སེམས་ཚུལ་བཞིན་དུ་བསྐྱེད་པས་དེ་ནི་ག་རེ་ཡོད་རེད་ཟེར་ན། ད་སྐྱབས་འགྲོ་རྣམ་པར་དག་པ་བྱས་པ་ཡིན་ཙང་ཨ་ནི་ནང་པ་སངས་རྒྱས་པའི་གྲལ་དུ་ཚུད་པ། ད་སྐྱབས་འགྲོའི་ཕན་ཡོན་རེད། ཨ་ནི་བླ་མ་དཀོན་མཆོག་གིས་བྱང་ཆུབ་སྙིང་པོའི་བར་དུ་རྗེས་སུ་བཟུང་ཞིང་། རང་གི་བློ་ཆོས་སུ་འགྲོ་བ། ལམ་གྱི་རྟོགས་པ་རྣམས་རྒྱུད་ལ་རིམ་གྱིས་སྐྱེ་བ་དང་། ལྷ་འདྲེ་མི་མིན་གྱི་གནོད་པས་མི་ཚུགས་པ་སོགས་ད་ཕན་ཡོན་མཐའ་ཡས་པ་ཡོད་དོ། ད་སྐྱབས་འགྲོ་རྣམ་པར་དག་པ་ཅིག་དེ་ནི་རང་རྒྱུད་ལ་ཡག་པོ་ཅིག་བྱུང་བ་ཡིན་ན། ཨ་ནི་གཞི་ནས་ནི་ང་རང་དུ་ནང་པ་སངས་རྒྱས་པའི་གྲས་སུ་ཚུད་པ་ཟེར་དེ་རེད། ནང་པ་སངས་རྒྱས་པའི་གྲས་སུ་ཚུད་པ། ད་ནང་བཞིན་གྱི་དེ་ནི་དཀོན་མཆོག་གི་དེ་ནི་བླ་མ་དཀོན་མཆོག་གིས་དེ་ནི་བྱང་ཆུབ་སྙིང་པོའི་བར་དུ་རྗེས་སུ་བཟུང་བ། ད་བླ་མ་དཀོན་མཆོག་གིས་བྱང་ཆུབ་སྙིང་པོའི་བར་དུ་རྗེས་སུ་བཟུང་བ་ཡིན་ན། ད་དེ་ལས་ལྷག་པ་ཅིག་ང་རང་ཚོ་དགོས་མི་འདུག་པ། དེ་ཡིན་ཙང་སྐྱབས་འགྲོ་རྣམ་པར་དག་པ་ཅིག་བྱས་ན་ཨ་ནི་ཕན་ཡོན་དེ་གི་དེ་འབྱུང་གི་ཡོད་རེད། དེ་ནི་བར་ཆད་ཅིག་མི་ཚུགས་པ་འདུག་པ། རང་གི་བློ་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་ལ་བར་ཆད་མེད་པ་ཟེར་ཏེ་སྐྱབས་འགྲོ་རྣམ་པར་དག་པ་ཅིག་གཞི་ཚུགས་པ་ཅིག་བྱུང་ན། འོ་ད་དེ་གི་དེ་ཡོང་གི་ཡོད་རེད། བྱས་ཙང་རང་གི་བློ་ཆོས་སུ་འགྲོ་བ་ཟེར་ཧ་ཅང་ཁག་པོ་འདུག་པ། རང་གི་བློ་ཆོས་སུ་འགྲོ་བ་ཟེར། རེད་པ་དང་། བློ་དེ་བས་ཆོས་སུ་འགྲོ་བ་ཅིག་དང་ཆོས་ལམ་དུ་འགྲོ་བ་ཅིག་དང་ལམ་ལ་བར་ཆད་མེད་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གཞི་བས་ནི་སྐྱབས་འགྲོ་རྣམ་པར་དག་པ་ཅིག་རང་རྒྱུད་ལ་ཐོབ་པ་ཅིག་ད་འོ་དེ་གལ་ཆེན་པོ་ཞེ་དྲག་ཡིན་པ་དེ་ད་ངོ་འཕྲོད་དགོས་རེད། རེད་པ། ད་གཞི་འདྲ་པོ་དེ་ང་རང་ཚོ་ཡག་པོ་ཅིག་མ་བྱུང་བ་ཡིན་ན། དེའི་མེད་ཐབས་ཀྱི་དེ་ནི་ཉམས་ལེན་གང་ཡིན་པ་དེ་གི་དེ་ནི་ཉམས་ལེན་ལ་བོགས་འདོན་མེད་པ། ས་ཆོད་མེད་པ། འོ་ད་དེ་ནི་ནས་བྱིན་རླབས་འཇུག་ཡ་མེད་པ། རྟོགས་པ་སྐྱེ་ཡ་མེད་པ། དེ་འདྲ་ཡིན་ཙང་དང་པོ་ཉིད་ནས་ང་རང་ཚོ་མགོ་སྐྱབས་འགྲོ་ནས་བཟུང་བྱས་ནས། དེ་འདྲའི་ཅིག་གི་ཐོག་ནས་ནི་རྣམ་པར་དག་པ་ཅིག་ཡོང་ཐུབ་པ་ལ་ད་འབད་བརྩོན་གནང་དགོས་ཡ་དེ་ཤིན་ཏུ་ནས་ནི་གལ་ཆེན་པོ་ཡིན་པ། འོ་ད་དེ་འདྲ་ཡིན་ཙང་རང་གི་བློ་ཆོས་སུ་འགྲོ་བ། རང་གི་བློ་ཆོས་སུ་མི་འགྲོ་བ་ཡིན་ཙང་ད་ང་རང་ཚོ་ད་ལྟ་བར་དུ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་དེ་ནས་སྐོར་ར་བརྒྱབ་ནས་བསྡད་བསྡད་ཡ། ད་ལྟ་ཡིན་ན་ཡང་ད་རུང་ཞུ་གི་ཞུས་པ་ནང་ལྟར་བྱས་ནས་གི་ང་རང་ཚོ་ཐོབ་རྒྱུ་མི་ལུས་རྣམ་པ་ཅིག་དག་པར་ཅིག་ཐོབ་ཡོད་རེད་དེ། ཡིན་ན་ཡང་དལ་འབྱོར་བའི་སྙིང་པོ་ལེན་པ་དེ་བྱེད་མ་ཐུབ་པ་བྱས་ནས་ཡོད་བསྡད་པ་དེ་བློ་ཆོས་སུ་མ་འགྲོ་བ་དེ་རེད། བློ་ཆོས་སུ་མི་འགྲོ་བ་ཅིག་བློ་ཆོས་སུ་མ་འགྲོ་བ་ཡིན་ཙང་ཆོས་ལ་ཏོག་ཙམ་ཞིག་གི་ང་རང་ཚོ་ད་ཉམས་ལེན་རིན་པོ་བྱས་ནས་བརྩོན་འགྲུས་རིན་པོ་ཆེ་ཤུགས་རིན་པོ་ཏོག་ཙམ་རྒྱབ་ཡོང་དུས་གང་ནི་ཨ་ནི་བར་ཆད་སླེབས་བསྡད་ཡ་འདྲ་པོ། ད་ནང་བཞིན་གྱི་ཨ་ནི་སེམས་དེ་མར་རྨུགས་རེད་པ་དང་རྨུགས་པ་ཐིམ་བསྡད་པ་འདྲ་པོ་དང་གཉིད་ཁུག་ཡོང་འདྲ་པོ་དང་ཉོབ་བསྡད་པ་འདྲ་པོ་དང་ལམ་སང་དེ་ནི་བས་ག་སོང་རེད། དཀའ་ལས་ཁག་ཆོག་ཆོག་འདྲ་ཡོད་བསྡད་པ་དེ་གི་ཚང་མ་ལོ་ཡང་ང་རང་ཚོ་བློ་ཆོས་སུ་མ་འགྲོ་བའི་སྐྱོན་ཡིན་པ། བློ་ཆོས་སུ་མ་འགྲོ་བ། འོ་ད་ག་ནང་བཞིན་གྱི་བློ་ཆོས་སུ་མ་འགྲོ་བ་ཡིན་ཙང་ཆོས་ཉམས་ལེན་གང་བཟོས་པ་དེ་ལམ་དུ་འགྲོ་དགོས་མ་རེད་པ། དེ་ནི་བར་ཆད་ཀྱི་དེ་ནི་རེད་པ་དང་བར་ཆད་ཡོང་ཆོག་ཆོག་འདྲ་པོ་ཅིག་འདུག་པ། དེ་འདྲ་ཡིན་ཙང་རང་གི་བློ་ཆོས་སུ་འགྲོ་བ་དེ་ལ་སྐྱབས་འགྲོ་རྣམ་པར་དག་པ་ཡག་པོ་ཅིག་བྱུང་ན་བློ་ཆོས་སུ་འགྲོ་གི་རེད། ཡོང་ཡ་ག་རེ་རེད་ཟེར་ན་སྐྱབས་འགྲོ་རྣམ་པར་དག་པ་ཅིག་ཡོང་བ་བྱེད་པ་ལ་སྐྱབས་འགྲོའི་རྒྱུ་གཉིས་པོ་དེ་ངེས་པར་དུ་ཚང་དགོས་དུས་སྐྱབས་འགྲོའི་རྒྱུ་གཉིས་པོ་དེ་ལ་ཡང་དེ་ནི་སོ་སོ་ཡག་པོ་ཅིག་ངོ་འཕྲོད་སོང་ན་ཨ་ནི་དངོས་གནས་དྲང་གནས་ཀྱི་པའི་སྐྱབས་འགྲོ་བྱེད་རྒྱུ་དེ་དྲན་ཡོང་དུས་ད་བསམ་བློ་གཞན་དང་ཡང་འགལ་མི་འདུག་ཨ། ཕྱི་མ་ཕན་ཆད་ཀྱི་དེ་འདྲ་བའི་དོན་དག་སྒྲུབ་ཡ་ལས་ད་པའི་བློ་ཤུགས་ཆེན་པོ་ཞིག་དེ་སླེབས་ཡོང་གི་འདུག་ཨ། དེ་འདྲ་ཡིན་པ་ཚེ་འདི་ཡི་ནི་བའི་ཞོར་དུ་ཙམ་གྱིས་མ་གཏོགས་ཚེ་འདི་ལ་ཞེ་པོ་ཅིག་གི་བའི་ད་ང་རང་ཚོ་ཐང་ནས་བའི་རོ་ད་ཤེ་ཐང་རོ་ཐང་ཤེ་ནས་བའི་ཚེ་འདི་ལ་ཞེ་པོ་ཅིག་ཞེན་བསྡད་ཡ་དེ་བློ་ཆོས་སུ་མི་འགྲོ་བ་དང་། ཚེ་ཕྱི་མ་ཕན་ཆད་ཀྱི་དོན་དག་ལ་ཡང་བསམ་བློ་ཡག་པོ་མ་འཁོར་བ་དང་འོ་ད་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་ཙང་ཚེ་ཕྱི་མ་ཕན་ཆད་ལ་ཡང་ང་རང་ཚོ་ལ་དགོས་ཡ་དང་ཨ་ནི་བདེ་བའི་མི་ལེབ་ད་མཐར་ཐུག་གི་དེ་ནི་བདེ་བ་ཆེན་པོ་སྒྲུབ་ཡ་དེ་ལ་ཚེ་ཕྱི་མ་ཕན་ཆད་ལ་ང་རང་ཚོ་ག་རེ་དགོས་རེད་ཟེར་ན་དམ་པའི་ཆོས་རྣམ་པར་དག་པ་ཅིག་བསྒྲུབས་ཡོད་ན་དེའི་འབྲས་བུ་ལ་བརྟེན་ནས་ཨ་ནི་བདེ་བ་ཁྱད་པར་ཅན་དང་མཐར་ཐུག་སངས་རྒྱས་ཀྱི་གོ་འཕང་དེ་ཐོབ་དགོས་པ་དེ་ངོ་འཕྲོད་ཡོང་དུས་ད་དེ་ལ་འགག་རྡོ་འདྲ་པོ་དེ་ག་རེ་འདུག་ཟེར་ན་འཁོར་བ་དང་ངན་སོང་གི་སྡུག་བསྔལ། དེ་མྱོང་ཡ་དེ་སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད་ཟེར་ན་ང་རང་ཚོ་ད་ལྟ་ནས་བསྒྲུབས་ནས་ཡོད་རེད་ད། དེ་ནས་སྡུག་བསྔལ་མི་འདོད་ཀྱང་ཡང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་བ་ནང་ལྟར་གྱི་བྱས་ནས་ཉན་རེད་པ་ད། སྡུག་བསྔལ་གྱི་དཔེར་ན་རྒྱུ། སྡུག་བསྔལ་འབྲས་བུ་སྡུག་བསྔལ་མི་འདོད་རེད་དེ་སྡུག་བསྔལ་དེ་ནི་ཡོང་ཡ་གི་རྒྱུ་དེ་ང་རང་ཚོ་གིས་བསྒྲུབས་ནས་ཡོང་རེད་པ། དེ་འདྲ་ཡིན་པ་དེ་འདྲ་ངོ་འཕྲོད་པ་ཡིན་ན་སྐྱབས་འགྲོ་རྣམ་པར་དག་པ་ཞིག་བྱེད་རྒྱུ་དྲན་ཡོང་གི་རེད་པ་ད། དེ་ལ་བརྟེན་ནས་དེ་གཞི་ནས་ད་བློ་དེ་ཆོས་སུ་འགྲོ་དགོས་ཀྱི་ཡོད་རེད། བློ་དེ་ཆོས་སུ་འགྲོ། དེ་བྱུང་ན་ཨ་ནི་ཆོས་ལམ་དུ་འགྲོ། ལམ་ལ་བར་ཆད་མེད་པ་བྱས་ནས་ཡོང་གི་ཡོད་ཙང་སྐྱབས་འགྲོ་རྣམ་པར་དག་པ་དེ་དེ་ནི་བའི་གཞི་ཚུགས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ། དེ་ཡང་དེ་ནི་ང་རང་ཚོ་ལས་སླ་པོ་ཅིག་དང་དེ་སྔོན་འགྲོ་འདྲ་པོ་རེད་བསམ་པ་དེ་འདྲ་རྩ་ནས་མ་བྱེད། སྐྱབས་འགྲོ་དེ་ལས་སླ་པོ་རེད། སྐྱབས་འགྲོ་དེ་གང་ནས་ཞོགས་ཀས་ཡར་ལངས་ནས་སྐྱབས་འགྲོ་བྱེད་ཀྱི་ཡོད་བསམ་པ་བྱས་ནས་དེ་ལས་སླ་པོ་རེད་བསམ་པ་རྩ་ནས་མེད་པ། སྐྱབས་འགྲོ་ཟེར་ཡ་དེ་ལས་སླ་པོ་མེད་པ། སྐྱབས་འགྲོ་རྣམ་དག་རྒྱུད་ལ་མ་སྐྱེས་ན་འོ་ད་ ཕན་ཡོན་འདི་ཚོ་དེ་འབྱུང་ཡ་གི་དེ་ནི་གཞི་ཁོ་རང་མེད་པ་ཅིག་ཡིན་ཙང་དེ་ཚོ་ངོ་ཡག་པོ་ཅིག་འཕྲོད་དགོས་ཡ་དང་། ཉམས་ལེན་ཟེར་མཁན་དེ་བས་རེ་རེ་ནས་དེ་བས་ལམ་གྱི་རྐང་གྲངས་དེ་ཚོ་རེ་རེ་ནས་བསམ་བློ་ཡག་པོ་ཞིག་བཏང་ནས་བས་གཞི་ཚུགས་པ་ཅིག་དགོས་ཀྱི་འདུག་བ། འདི་ཡིན་ཙང་ཡང་ཡང་གཅིག་གི་འགྲོ་ནས་འགྲོ་གི་ཡོད་རེད། ང་རང་ཚོ་ཉམས་ལེན་ཟེར་དུས་སྒང་ལ་ཨ་ནི་ཡང་ཡང་གཅིག་བྱེད་སོང་ཟེར་ཡ་ཅིག་དངོས་གནས་ཀྱི་བས་ཀྱི་ད་གཞི་འདྲ་པོ་ཚུགས་ཡ་དང་རེད་བ། ད་སེམས་ལ་བབས་པ་འདྲ་པོ་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། དེ་ལྟར་འདི་འདྲ་ཡིན་ཙང་རང་གི་བློ་ཆོས་སུ་འགྲོ་བ་དང་ལམ་གྱི་རྟོགས་པ་རྒྱུད་ལ་སྐྱེ་རིམ་གྱིས་སྐྱེ་བ་དང་ལྷ་འདྲེ་མི་མིན་གྱི་གནོད་པས་མི་ཚུགས་པ་སོགས་ཕན་ཡོན་མཐའ་ཡས་པ་ཡོད་རེད། འོ་ད་དེ་ནི་ལྷ་དང་ལྷ་མིན་ལ་སོགས་སུ་དེ་ཡིན་ན་ཡིན་ན་སྐྱབས་འགྲོ་རྣམ་དག་རྒྱུད་ལ་ཡོད་ན་དེ་ནི་གནོད་པ་ཟེར་མཁན་དེ་བྱེད་ཐུབ་ཡས་ཡོད་མ་རེད། གནོད་པ། ང་རང་ཚོའི་གནོད་པ་ཟེར་ཡ་དེ་ཕར་ཕ་རོལ་པོ་གཅིག་གིས་རང་ལ་གནོད་སོང་བསམ་པ་རེད་ཅིག་མ་གཏོགས་རང་གིས་རང་ལ་གནོད་སོང་བསམ་པ་ཅིག་ད་དྲན་གྱི་མ་རེད་བ། རང་ཕ་གིར་རོགས་སུ་རྒྱ་ཚང་མ་ལོག་གི་ཡ། རང་གིས་རང་ལ་གནོད་སོང་བསམ་པ་ཅིག་དྲན་གྱི་མ་རེད་བ། མཐར་གཏུགས་པ་ཡིན་ན་གནོད་བྱེད་མཁན་ཚང་མ་ལ་རང་ཉིད་རང་རང་གིས་རང་ལ་གནོད་སྐྱེལ་བ་དང་རང་གིས་རང་ལ་བསླུས་པ་དང་རང་གིས་རང་ལ་དེ་ནས་མགོ་སྐོར་བཏང་བསྡད་པ་ཅིག་རེད་མ་གཏོགས་གཞན་སུ་གཅིག་གིས་རང་ལ་གནོད་པ་དེ་འདྲ་ཅིག་མེད་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ནི་རེད་བ་དང་། དེ་ནས་ནི། ལྷ་འདྲེ་མི་མིན་གནོད་པས་མི་ཚུགས་པ་ལ་སོགས་པ་ཕན་ཡོན་མཐའ་ཡས་པ་ཡོད་དོ། ད་སྐྱབས་འགྲོའི་ཕན་ཡོན་དེ་འོག་ནས་ཡོང་གི་རེད་པ། ད་ས་བཅད་ཁ་ཐུག་ནས། དེ་ནས་ནི་སྔར་སེམས་བསྐྱེད་པ་དེ་ཡི་དགེ་སེམས་བོགས་འདོན་ལ་ཚད་མེད་བཞི་སྒོམ་དགོས་པ། ཚད་མེད་བཞི་སྒོམ་དགོས་པ་དེ་ང་རང་ཚོ་སེམས་བསྐྱེད་པ་ཡིན་ཙང་སེམས་བསྐྱེད་ཀྱི་དེ་ནས་ད་དགེ་སེམས་དེ་ནི་བོགས་འདོན་པའི་ཆེད་དུ་བོགས་འདོན་ཡག་པོ་ཡོང་ཡག་གི་ཆེད་དུ་ཡིན་པ་རེད། དེ་ལ་ཚད་མེད་བཞི་ནི་བཏང་སྙོམས་ཚད་མེད། ཐོག་མར་བའི་ད་བཏང་སྙོམས་ཚད་མེད། དེ་ནས་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད་དང་བཞི་དེ་ལ་དེ་ནི་ཚད་མེད་བཞི་ཟེར་གྱི་ཡོད། དེ་ཡང་དང་པོ་བཏང་སྙོམས་ཚད་མེད་བསྒོམ་པ་རྒྱལ་བ་དབེན་ས་པའི་མན་ངག་ཡིན་གསུངས་རེད། དང་པོ་བཏང་སྙོམས་ཚད་མེད་བསྒོམ་ཡ་དེ་རྒྱལ་བ་དབེན་ས་པའི་མན་ངག་ཡིན། ཚད་མེད་རེ་རེ་ཡང་ཚད་མེད་བཞི་ལྡན་དུ་བྱ་བར་གསུངས་པས། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་ན་ཅི་མ་རུང་། འོ་ས་དེ་འདི་ནི་འདི་རེད་པ། ད་མ་རུང་སྙམ་པ་དེ་འདུན་པ་ཚད་མེད། ད་འདུན་པ་བཏང་ནས་སེམས་ཅན་ཐམས་ཅད་དེ་འདི་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་ན་ཅི་མ་རུང་སྙམ་པ་ཅིག་ད་དང་པོ་ནས་དྲན་དགོས་ཀྱི་ཡོད། དབེན་ས་སྙན་བརྒྱུད་ཀྱི་མན་ངག་བྱས་པ་ཡིན་ན་ཨ་ནི་ཐོག་མར་དེ་ནི་བཏང་སྙོམས་ཚད་མེད་དེ་སྔོན་དུ་ཡོང་གི་ཡོད། དེ་འདྲ་ཡིན་པ་ཡིན་ཙང་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་ཟེར། ཉེ་རིང་ཆགས་སྡང་ཟེར་ག་རེ་ཟེར་ན་སེམས་ཅན་ཁ་ཅིག་ལ་ཉེ་བ་དང་ཁ་ཅིག་ལ་རིང་བ་བྱས་ནས་ཨ་ནི་ཉེ་བ་དེ་ལ་དེ་ནི་ཆགས་པ་དང་རིང་བ་དེ་ལ་སྡང་བ་བྱས་ནས་ང་རང་ཚོ་ད་དེ་འགྲོ་གི་ཡོད་རེད། ད་ཉེ་རིང་ཆགས་སྡང་རེད། ད་རང་དེ་ནས་རང་ཕྱོགས་ལ་དེ་ནི་ཆགས་པ་དང་གཞན་ཕྱོགས་ལ་སྡང་བ་ཟེར་མཁན་དེ་རེད། ང་རང་ཚོ་གི་སྙིང་རྗེ་ཟེར་སྐྱེ་ཡ་དེ་སྙིང་རྗེ་དེ་ཡག་པོ་ཅིག་རེད་ཡོད་མ་རེད། དེ་ནས་ཆགས་པ་དང་བྲལ་བའི་སྙིང་རྗེ་ཅིག་ཆགས་དགོས་ཡོད་རེད། ཆགས་པ། རང་གི་ཕྱོགས་ལ་དེ་ནི་ཆགས་པ་དེ་རེད་པ། ད་རང་གི་ཕྱོགས་ལ་ཆགས་པ་དེའི་དབང་གིས་དེ་ནི་ལས་མང་པོ་ཅིག་བསགས། ལས་ངན་པ་མང་པོ་ཅིག་བསགས། གཞན་གྱི་ཕྱོགས་ལ་སྡང་བ་སྐྱེས་ནས་དེ་ཡི་ཐོག་ལ་ནི་ལས་མང་པོ་ཅིག་བསགས་ནས་ལས་ངན་དེ་གཉིས་པོ་དེ་གིས་ད་ང་རང་ཚོ་ལ་བཅིངས་བྱས་ནས་ཡོད་རེད། ད་ཐར་པ་ལ་ཡང་འགྲོ་མ་སོང་བས་ཐར་པའི་གོ་འཕང་ལ་འགྲོ་མི་བཅུག་པའི་གི་དེ་ནི་བཅིངས་ནས་འོ་ད་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་ཙང་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པ་ཅིག་དགོས་ཀྱི་ཡོད་རེད། ཁ་སང་ཡིན་ནའི་ཐོན་སོང་བ་དེ་རེད་པ། ད་དེ་ནི་འོ་དེ་ཉེ་རིང་ཟེར་སེམས་ཅན་ཐམས་ཅད་ལ་བའི་བློ་དེ་རང་གི་སེམས་དེ་བའི་བཏང་སྙོམས་ཅིག་གི་བཏང་སྙོམས་ལ་གནས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་ན་ཅི་མ་རུང་སྙམ་པ་ཅིག་དང་པོ་ཨ་ལས་འདུན་པ་ཅིག་བཏང་ནས་འདུན་པའི་སེམས་ཅིག་སྐྱེ། གནས་ན་ཅི་མ་རུང་གནས་པར་གྱུར་ཅིག་ཟེར་བ་བྱས་ནས་སྨོན་པ་ཚད་མེད་ཅིག་སྨོན་ལམ་གྱི་ཡུལ་དུ་བྱས་ནས་སེམས་ཅན་ཐམས་ཅད་དེ་ནས་སེམས་ཅན་ཐམས་ཅད་ལ་དེ་ནས་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་ན་ཅི་མ་རུང་སྙམ་པའི་འདུན་པ་ཅིག་བཏང་ནས་ཨ་ནི་གནས་པར་གྱུར་ཅིག་སྙམ་པའི་སྨོན་པ་ཅིག་གནས་པ་བདག་གིས་བྱའོ་ཟེར་བྱས་ནས་དམ་བཅའ་བྱེད་དགོས་རེད། ད་བདག་གིས་གནས་པ་བདག་གིས་བྱའོ་ཟེར་བྱས་ནས་འོ་ད་ནི་ལྷག་པར་བསམ་པ་ཟེར་ནི་མ་རེད། བདག་གིས་བྱའོ་ཟེར་དུས་གང་ལ་ཁས་ལེན་བྱས་ནས་འགན་འཁུར་བ་རེད་པ། ད་སོ་སོའི་འོས་པའི་འགན་འཁྱེར་ནས་དམ་བཅའ་བྱས་པ་ཡིན་ཙང་འོ་ད་ལྷག་བསམ་ཚད་མེད་ལྷག་པའི་བསམ་པ་ཟེར་མཁན་དེ་དེ་ལ་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དང་པོ་འདུན་པ་ཚད་མེད་བྱས། དེ་ནས་སྨོན་པའི་ཡུལ་དུ་བྱས། དེ་ནས་བས་རང་གི་དམ་བཅས་ནས་མཐར་ཐུག་དེ་ནས་དེ་ནི་དངོས་གནས་ཐམས་ཅད་དངོས་གནས་དྲང་གནས་ཀྱི་བའི་སེམས་ཅན་ཐམས་ཅད་ཀྱི་ལུས་ལ་བདག་གིས་བྱེད་ཀྱི་ཡིན་སྙམ་པའི་འོ་ད་དེ་ནི་ཁུར་དུ་ཡོད་པའི་སེམས་ཟེར་བ་དེ་ནི་ལྷག་པའི་བསམ་པའི་ཟེར་ཡ་ད་ལྷག་བསམ། དེ་ལྟར་བྱེད་ནུས་པ་དེ་ག་རེ་རེད་ཟེར་ན་བླ་མ་དཀོན་མཆོག་ལ་བྱིན་རླབས་ཞུས་ནས་སྐྱབས་སུ་འགྲོ་ནས་དེ་ལྟར་བྱེད་ནུས་པ་བླ་མ་ལྷ་ཡིས་བྱིན་གྱིས་བརླབ་ཏུ་གསོལ་སྙམ་པ་དེ་ལ་དེ་ནི་གསོལ་འདེབས་ཚད་མེད། གསོལ་འདེབས་ཚད་མེད་ཟེར་བྱས་ནས་ད་ཚད་མེད་བཞི་ཡོད་ཀྱི་ཚད་མེད་རེ་རེའི་ནང་ལ་ཡང་དེ་ནི་བཞི་བཞི་ཚང་བསྡད་པ་ཅིག་ཡོད་རེད། འོ་ད་ཚད་མེད་བཞི་ལྡན་དེ་བྱས་ནས་སྒོམ་དགོས་ཡ། ཚད་མེད་བཞི་སྒོམ་དགོས་ཡའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། གོང་དུ་ང་རང་ཚོས་པའི་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་བྱས་ནས་བྱང་ཆུབ་ཀྱི་སེམས། སྨོན་འཇུག་བྱང་ཆུབ་ཀྱི་སེམས་དེ་སྐྱེ་བ་ཡིན་ཙང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྒོམ་འདོད་པའི་གི་དེ་ནས་པའི་ཐབས་དེ་ལ་ཡ་ཨ་ནི་ཚད་མེད་བཞི་སྒོམ་དགོས་ཡ་དེ་རྒྱུ་མཚན་དེ་རེད་གསུངས། ཚད་མེད་བཞི་དེ་ངོ་འཕྲོད་པ་བྱེད། ཚད་མེད་རེ་རེ་ནང་ནས་ཡང་ཚད་མེད་བཞི་བཞི་བྱས་ནས་ཚད་མེད་བཞི་ལྡན་དུ་སྒོམ་དགོས་ཡ། འོ་ད་དེ་འདྲ་ཡིན་ཙང་། གསོལ་འདེབས་ཚད་མེད་ཡོན་ཏན་བྱས་ནས་ཚད་མེད་བཞི་བྱས། དེའི་ཕྱི་མ་གསུམ་ལའང་དེ་ནས་རིགས་འགྲེ་ཤེས་དགོས་ཟེར་ན། འོ་ད་དེ་བྱས་ནས་རིགས་འགྲེ་བ་བྱས། དེ་ནས་ཡང་ནི་ལམ་ལ་དམིགས་པའི་སེམས་བསྐྱེད་དང་ཁྱད་པར་གྱི་སེམས་བསྐྱེད་པ་ནི། སྔར་སེམས་བསྐྱེད་པ་དེ་ལས་ཀྱང་ཤུགས་ཆེ་བར་ཁྱད་པར་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་བར་ཉེ་བ་ནི་ཡང་དག་པར་རྫོགས་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པའི་འོ་ད་དེ་འདྲ་ཡི་བསམ་བློ་བཏང་དགོས་རེད་ཟེར། ད་ང་ཡི་བས་ནས་བྱང་ཆུབ་ཀྱི་སེམས་བསྐྱེད་ཡོད་རེད་དེ། དེ་ལས་ཀྱང་ཧ་ཅང་པའི་ཤུགས་ཆེ་རུ་བཏང་ནས་འོ་ད་ཁྱད་པར་གྱི་སེམས་ཅན་ཟེར་ཡ་དེ་མྱུར་བར་མྱུར་བར་ཡང་དག་པར་རྫོགས་པ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། ཐོབ་པར་ཤོག་ཐོབ་པར་བྱེད་ཀྱི་ཡིན་བསམ་པའི་འོ་ད་ཤུགས་ཆེ་རུ་བཏང་ནས་སེམས་བསྐྱེད། ཁྱད་པར་གྱི་སེམས་བསྐྱེད་ཟེར་ཡ་དེ། སངས་རྒྱས་པ་ལ་དེ་ནི་མདོ་སྔགས་གཉིས་ཀྱི་ནང་ནས་ཨ་ནི་རྒྱུ་ཕ་རོལ་ཏུ་ཕྱིན་པ་ལམ་རྐྱང་པ་ལ་བརྟེན་ནས་ཨ་ནི་བསྐལ་ཆེན་གྲངས་མེད་གསུམ་ལ་ཨ་ནི་རེད་བ་དང་། བསྐལ་ཆེན་གྲངས་མེད་གསུམ་ལ་མ་ལྟོས་པར་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་བརྟེན་ནས་ཚེ་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་ཞེས་བཤད་པ་མྱུར་བ་དང་པོ་བྱས། ང་རང་ཚོ་ཡི་གེ་ཡོད་རེད་བ། བླ་མ་མཆོད་པའི་དོན་མྱུར་བར་མྱུར་བར་ཡང་དག་པར་རྫོགས་པར་སངས་རྒྱས་ཟེར་མྱུར་བ་དང་པོ་དེ་ལ་ག་རེ་མྱུར་དགོས་ཡོད་རེད་ཟེར་ན། ཨ་ནི་རྒྱུ་ཕ་རོལ་ཏུ་ཕྱིན་པའི་ལམ་ལ་ཨ་ནི་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་ཏེ་དགོས་ཀྱི་ཡོད་རེད། དེ་ལས་ཀྱང་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་བརྟེན་གྱི་ཡིན་ན་ཚེ་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཨ་ནི་འཇུག་ཐུབ་ཀྱི་ཡོད་ཙང་ཨ་ནི་མྱུར་བ་དང་པོ། སྔགས་ལའང་དེ་ནི་ང་རང་ཚོ་རྒྱུད་སྡེ་བཞི་ཡོད་རེད་བ། ད་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་པ་ཟེར་ཡོད་ཡིན་ཙང་སྤྱོད་རྒྱུད་དང་རྣལ་འབྱོར་རྒྱུད་དང་རྣལ་འབྱོར་བླ་ན་མེད་པའི་རྒྱུད་དང་བཞི་ཡོད་པས། འོ་ད་ད་ག་ནང་བཞིན་གྱི་དེ་དག་ལས་ཀྱང་ཆེས་མྱུར་བ་ནི་གསང་སྔགས་བླ་མེད་ཀྱི་ལམ་ལ་བརྟེན་ནས་སྙིགས་དུས་ཚེ་ཐུང་གཅིག་པུ་འདི་ཉིད་ལ་བརྟེན་ནས་འཚང་རྒྱ་ནུས་པ་མྱུར་བ་གཉིས་པའི་དོན་ཡིན། མྱུར་བར་མྱུར་བར། ཡང་མྱུར་བ་དང་པོའི་དོན་ནི་སྔགས་བླ་མེད་ལ་བརྟེན་ནས་དེ་ནི་སྙིགས་དུས་ཚེ་ཐུང་གཅིག་ལ་འཚང་རྒྱ་བ་སྟེ་བླ་མེད་ཀྱི་ཁྱད་ཆོས་སྤྱི་དང་། མྱུར་བ་ཕྱི་མ་ནི་དེ་ལས་ཀྱང་ཆེས་མྱུར་བར་དགེ་ལྡན་སྙན་བརྒྱུད་ཀྱི་མན་ངག་ལྟར། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ནས་ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་བར་ཉམས་སུ་བླངས་ནས་མི་ལོ་12་ཙམ་ལ་ཡང་ནི་འཚང་རྒྱ་བ་ལ་དེ་ནི་མྱུར་བ་བྱེད་པ། གསུངས་སོ། འོ་ད་དེ་མྱུར་བ་དང་པོ་དང་མྱུར་བ་གཉིས་པའི་གི་དོན་དག་དེ་བྱ་སྟངས་འདྲ་པོ་དེ་འདྲ་ཡིན་པ་རེད། མྱུར་བ་ཕྱི་མ་དེ་དེ་ལས་ཀྱང་དེ་ནི་མྱུར་བ་ག་རེ་ཡོད་རེད་ཟེར་ན་དགེ་ལྡན་སྙན་བརྒྱུད་ཀྱི་མན་ངག་ལ་བརྟེན་ནས། ད་དགེ་ལྡན་སྙན་བརྒྱུད་ཀྱི་མན་ངག་ལ་བརྟེན་ཡོང་དུས་བླ་མའི་རྣལ་འབྱོར་སྲོག་ཏུ་བྱས་པ་དེ་ད་ག་བྱས་ན་ག་པར་ཡིན་ནའི་ཡོད་རེད་བ། བླ་མའི་རྣལ་འབྱོར་སྲོག་ཏུ་བྱས་ནས་ཉམས་ལེན་བྱེད་ཡ་དེ་ཁྱད་པར་དུ་དེ་གི་ད་དམིགས་བསལ་གྱི་ཉམས་ལེན་བྱེད་སྟངས་ཀྱི་ད་ཡིན་པ་རེད། བླ་མའི་རྣལ་འབྱོར་སྲོག་ཏུ་བྱས་ནས་ཟེར་ཡ་དེ་བླ་མའི་རྣལ་འབྱོར་ཟེར་ཡ་དེ་ག་རེ་རེད་ཟེར་ན། བླ་མའི་རྣལ་འབྱོར་ཟེར་ན་ག་རེ་འཇོག་དགོས་རེད་ཟེར་ན་རང་གི་སེམས་ལ་འཇོག་དགོས་ཀྱི་ཡོད་རེད། འཇོག་ཡ་ཟེར་བླ་མའི་རྣལ་འབྱོར་ཉམས་ལེན་ཟེར་ཡ་ད་བླ་མ་དང་ཡི་དམ་འོ་ན་ག་འདྲ་ཅིག་ཡིན་པས་ན་ངོ་བོ་གཅིག་ལ་བསམ་བློ་བཏང་ནས་ངོ་བོ་གཅིག་ལ་བསམ་བློ་བཏང་ནས་རེད་བ། ངོ་བོ་གཅིག་ལ་འོ་ད་ལྡོག་པ་ཐ་དད་པ་ཡིན་པ་ཅིག་བསམ་བློ་བཏང་ནས་ཨ་ནི་ཁ་ཁ་དེ་འདྲ་བའི་ཐ་དད་པ་དེ་འདྲ་མ་ཡིན་པ་འོ་གཅིག་ཏུ་བླ་མ་དང་འབྲེལ་བསྡད་པ་འདྲ་བོ་ཅིག་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ག་འདྲ་ཅིག་གིས་པའི་དེ་ནི་སྐུ་མཇལ་བའི་དང་ག་འདྲ་ཅིག་གིས་དེ་ནི་དགོངས་པའི་ཡིད་ལ་བྱེད་པ་ག་འདུག་བ་དེ་དེ་བླ་མ་དང་མ་བྲལ་བ་ཅིག་བླ་མ་དང་ཐ་དད་མ་ཡིན་པ་ངོ་བོ་གཅིག་ལ་བསམ་བློ་བཏང་ཐུབ་པ་ཅིག་བྱུང་ན་ཨ་ནི་བླ་མའི་རྣལ་འབྱོར་ཟེར་བ་དེ་ཨ་ནི་དྲན་ཐུབ་པ་ཅིག་དགོས་རེད། རེད་བ། ད་གསལ་པོ་བྱས་ན་དཔེར་ན་ང་རང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཅིག་མཇལ་ཡོང་དུས་གང་ལྷག་པའི་སྒང་ལ་འདི་ནི་བས་དེ་ཡང་ནི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཐམས་ཅད་ཀྱི་དེ་ནི་ངོ་བོ་གཅིག་ཡིན་པ། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཟེར་ཁ་ནས་འདོན་དགོས་རེད་བ། དེ་ངའི་བླ་མ་ཡིན་པ་དེ་ཡི་དམ་ཡིན་པ་དེ་སྲུང་མ་ཡིན་པ་ཚང་མ་ལ་དེ་ཡིན་པ་ཅིག་ལམ་སང་ནི་བས་ཉམས་ལེན་བྱེད་ཐུབ་ཡ་ཅིག་དེ་དང་དེ་ལ་སོགས་པའི་དེ་བས་ཡི་དམ་གསང་བདེ་འཇིགས་གསུམ་ལ་སོགས་པ་དེ་ནི་ཡི་དམ་ག་འདྲ་ཅིག་གི་སྐུ་མཇལ་ཡོང་དུས་ག་ལ་ཡང་དེ་རང་གི་དྲིན་ཅན་རྩ་བའི་བླ་མ་དང་ངོ་བོ་དབྱེར་མེད་པ་ཅིག་ཡིན་བསམ་པས་འོ་ད་དེ་འདྲ་གི་ཟེར་ད་ངང་ངམ་ཤུགས་ཤུགས་དགོས་པའི་གི་ད་བློ་ལ་སྐྱེ་ཐུབ་ཡ་དང་དེ་ཡང་དེ་བས་འདྲ་ཆགས་པོ་འདྲ་པོ་དང་བཟོ་ལྟ་བཟོ་ཤེས་པ་དེ་འདྲ་མ་ཡིན་པ། བློ་བརྟན་པོ་གཅིག་གི་ཐོག་ནས་བས་དད་པ་ལྡོག་ཏུ་མེད་པ་ཅིག་བྱུང་ན་བླ་མའི་རྣལ་འབྱོར་ཉམས་ལེན་ཟེར་ཡ་དེ་ད་དངོས་གནས་ཚད་མཐོ་པོ་ཅིག་གི་ཡོང་གི་ཡོད། དེ་མིན་གཅིག་གིས་ང་རང་ཚོ་འདི་ཡས་ནི་འདི་སྲུང་མ་རེད། འདི་ཡི་དམ་རེད། འདི་བླ་མ་རེད་ཟེར་ཁ་ཁ་ཅིག་བྱས་ན་འདི་བས་འཕྲིན་ལས་མྱུར་བ་རེད། འདི་བྱིན་རླབས་ཆེ་བ་རེད། འདི་དོན་ལ་རེ་བ་དང་རྩ་ཆེ་བ་རེད་ཟེར་བ་ཅིག་ཁ་ཁ་འདྲ་པོ་ཅིག་ཟེར་སྒོམ་བསྡད་ན་འོ་ད་བླ་མའི་རྣལ་འབྱོར་ཟེར་དུས་ཁ་ཕྱོགས་ཡུལ་ཕྱོགས་ལ་མེད་པ་ཅིག་རེད་སོང་བ། འོ་དེ་འདྲ་ཡིན་པ་ཡིན་ཙང་རྟོགས་པ་སྐྱེ་མེད་པ་ཅིག་ དེ་འདྲ་ཡིན་པ་ཡིན་ཙང་བླ་མའི་རྣལ་འབྱོར་ཟེར་ཡ་དེ་རང་གི་སེམས་དེ་སྟེང་དུ་འོ་ད་དེ་ཐམས་ཅད་ལ་ཕར་ངོ་བོ་གཅིག་གི་ཐོག་ནས་འཇོག་དགོས་ཡ་ཞིག་རེད། འོ་དེ་སྲོག་ཏུ་བྱས་ནས་སྲོག་དང་བསྡོས་ཏེ་སྲུང་བར་བྱིན་གྱིས་རློབས་གསུངས་པ་ནང་ལྟར་གྱི། ཡི་དམ་ས་ནི་རྗེས་སུ་ཡ་མ་བྲལ་བར་ཉམས་སུ་བླངས་ནས་གསུངས་འདུག་པ་དང་། འོ་ད་དེ་གས་དེ་ད་ཉམས་སུ་བླངས་ནས་རིམ་པས་རིམ་པས་བསྒོམས་ནས་དེ་ནི་སྒོམ་མཐའ་དེ་ལ་དེ་ནི་བས་རང་གི་རྒྱུད་ལ་དེ་ནི་རྟོགས་པ་སྐྱེ་རྒྱུ་ཡོད་པ་ཅིག་ཡིན་ཙང་རིམ་པས་བྱས་ནས་སྒོམ་དགོས་ཡ་ཅིག་ཡིན་པ་རེད། ཧོབ་དེ་ག་ལ་ཚང་མ་ལོག་ཅིག་བྱུང་རང་གི་རྒྱུད་ལ་སྐྱེ་བ་ཟེར་ན་སྐྱེ་ཐུབ་ཡ་ཁག་པོ་ཞིག་རེད། བྱས་ཙང་ད་ངོ་འཕྲོད་པ་ཡིན་ན་ཡག་པོ་ཡོད་རེད། ངོ་ཅིག་འཕྲོད་སོང་ན་ད་རང་གིས་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་བསམ་བློ་བཏང་ཡ་དང་སྒོམ་ཡ་དང་དེ་འདྲ་ཡོང་གི་རེད་པ། ད་དེ་འདྲ་ཡིན་པ་ཡིན་ཙང་བླ་མའི་རྣལ་འབྱོར་ཟེར་ཏེ་ང་རང་ཚོ་རྟག་པར་ཞིག་ཁ་ལ་ཐོན་བསྡད་ཡ་ཅིག་ཡོད་དང་། བླ་མའི་རྣལ་འབྱོར་ཟེར། ཨོ་ཐུན་དྲུག་བླ་མའི་རྣལ་འབྱོར་ཟེར་འདུག་ཨོ་ད་བླ་མའི་རྣལ་འབྱོར་མང་པོ་ཡོད་རེད་པ། དེའི་དེ་དཔེ་ཆ་གང་ལ་བསམ་བློ་བཏང་རྒྱུ་ཡོད་མ་རེད། བླ་མའི་རྣལ་འབྱོར་ཟེར། ཐུན་དྲུག་བླ་མའི་རྣལ་འབྱོར་ཟེར་ཡ་རེད་པ། ད་བླ་མ་མཆོད་པའི་བླ་མའི་རྣལ་འབྱོར་ཟེར་ཡ། རྡོ་རྗེ་འཇིགས་བྱེད་བླ་མའི་རྣལ་འབྱོར་ཟེར་ཡ་དེ་མང་པོ་ཅིག་ཡོད་བསྡད་པ་དེ་ང་རང་ཚོ་ཡིད་ལས་བཤད་བསྡད་པ་དེ་ཨ་ནི་ར་ན་ཏ་ན་ར་ན་ན་ལ་ན་ལ་ཟེར་ཡ་དེ་བཤད་ཡོང་གི་ལམ་སང་གི་ཨ་བ་ཡ་དེ་ཅ་ན་འབྱོར་འབྱོར་ཟེར་དེ་བླ་མའི་རྣལ་འབྱོར་ཟེར་དེ་གཅིག་པོ་གཅིག་པོ་དེ་བཤད་ཡ་མེད་དེ་བྱུང་ན་ཉམས་ལེན་ཁོ་རང་མི་ཡོང་བ་རེད་པ། ད་འོ་དེ་བླ་མའི་རྣལ་འབྱོར་སྒོམ་སྟངས་དེ་དེ་འདྲ་ཡིན་པ་རེད། ད་དེ་ནས་ཨ་ནི་འོ་དེ་ལ་དེ་ནས་ཨ་ནི་མི་ལོ་12་ཙམ་ལ་དེ་ནས་འཚང་རྒྱ་བ་ལ་བྱས་པ་དང་མྱུར་བ་ཕྱི་མ་དེ་དགོངས་པ་བཞེས་ཀྱི་ཡིན་ན་འགྲེལ་བཤད་དེ་འདྲ་ཅིག་གི་ཐོག་ལ་ཡང་གསུངས་ཡོད་རེད། མདོར་ན་ཁྱད་པར་མ་སེམས་ཅན་ཐམས་ཅད་མྱུར་བར་མྱུར་བར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དུས་འདི་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ་ལམ་ཟབ་མོ་བླ་མའི་རྣལ་འབྱོར་སྲོག་ཏུ་བྱས་ཏེ་ཟེར། ད་བཤེས་གཉེན་བསྟེན་ཚུལ་ནས་བཟུང་། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ནས་བཟུང་། མི་སློབ་པའི་ཟུང་འཇུག་རེད་པ། ད་མི་སློབ་པའི་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ལ་དེ་ནས་ཐུག་གི་བར་དུ་ལམ་གྱི་རིམ་པ་ཉམས་སུ་ལེན་པར་བྱའོ་ཟེར་ད་དམ་བཅས་ཀྱི་ཡོད། འོ་ད་དེ་ནི་མགོ་བཤེས་གཉེན་བསྟེན་ཚུལ་ནས་དེ་ནི་མི་སློབ་ཟུང་འཇུག་གི་བར་དུ་ལམ་གྱི་རིམ་པ་ནི་དེ་ནི་པའི་ཆ་ཚང་བ་ཞིག་ཉམས་སུ་ལེན་གྱི་ཡིན་སྙམ་པ་ཅིག་ནི་འོ་ད་དེ་འདྲ་གི་ད་དགོངས་པ་བཞེས་ཡ། དེ་ག་དེ་ཚང་མ་ལ་ང་རང་ཚོ་ད་ཉམས་ལེན་བྱེད་ཡ་དང་སྒོམ་རྒྱབ་ཡ་ཟེར་དེ་ག་རེད་ད། སྒོམ་རྒྱབ་ཡ་ཟེར་དེ་ག་རེད། འོ་ད་དེ་དམིགས་རྣམ་དེ་ཚོ་བྱེད་དགོས་ཡོད་རེད། དེ་ལྟར་ཉམས་ལེན་དང་མི་འབྲལ་བར་ཤོག་ཅིག་སྙམ་པའི་རང་གི་ཤེས་རྒྱུད་དེ་འདྲིས་ངེས་སུ་བྱས་ཏེ། ད་དེ་ཤེས་རྒྱུད་དེ་འདྲིས་ངེས་སུ་བྱས་ཏེ་ཟེར་དགོས་ཡ་དེ་ག་པ་ཡིན་ན་སྦྱར་ཆོག་གི་རེད། ཉམས་ལེན་གང་པ་ཅིག་ཡིན་ན། སོ་སོའི་སྒོམ་པ་དང་ཉམས་ལེན་ཞིག་དངོས་གནས་སྐྱོང་བ་ཚང་མ་རང་གི་ཤེས་རྒྱུད་དང་འབྲེལ་བ་ཅིག་དགོས་ཀྱི་ཡོད་པ་དང་། སེམས་དང་འབྲེལ་བ་ཅིག་མ་བྱས་ཁ་རྐྱང་པ་ཅིག་བྱས་བསྡད་ཡ་ཅིག་བྱུང་སོང་ན་ཡོང་གི་ཡོད་མ་རེད། དེ་འདྲ་ཡིན་ཙང་ཉམས་ལེན་དང་མི་འབྲལ་བར་ཤོག་ཅིག་སྙམ་པའི་རང་གི་ཤེས་རྒྱུད་དེ་འདྲིས་ངེས་སུ་བྱས་ནས་ཁྱད་པར་གྱི་སེམས་བསྐྱེད་དོ། ཁྱད་པར་གྱི་སེམས་བསྐྱེད་དོ། ད་སེམས་ཁྱད་པར་གྱི་སེམས་བསྐྱེད་སྟངས་དེ་འདུག་ཟེར། དེ་ནས་སྐྱབས་ཡུལ་འདོན་ཚུལ་ཡང་ཟེར། ད་སྐྱབས་འགྲོ་བྱས་ནས་གང་ག་བའི་ལས་ཀ་འགྲོ་གང་ག་ཚར་ཡོང་དུས་གང་ལ་ཨ་ནི་སྐྱབས་ཡུལ་དུ་ཕར་བཏོན་ནས་འདུ་ཚོགས་རྒྱག་དགོས་རེད་བ། སྐྱབས་ཡུལ་འདོན་ཚུལ་དེ་ཡང་དེ་ནས་མི་འདྲ་བ་གསུམ་ཡོད་རེད། སྐྱབས་ཡུལ་རྣམས་དམིགས་པར་མི་དམིགས་པར་སྟོང་པ་སྦྱང་བ་དེ་ད། སྟོང་སྦྱང་བྱས་ནས་ཕར་མི་དམིགས་པའི་སྟོང་པ་སྦྱང་ཡ་དེ་གཅིག་ཡང་ན་ཡར་མཐོ་སར་ཡར་བཏེགས་ནས། སྐྱབས་འགྲོ་ཁ་ཐུག་གི་སྐྱབས་ཡུལ་དུ་ཡར་མཐོ་སར་ཡར་བཏེགས་ནས་དེ་ཚོ་བླ་མ་མཆོད་པའི་ཚོགས་ཞིང་སྐབས་ལ་ཨ་ནི་མར་སྤྱན་འདྲེན་ནས་ངོ་བོ་དབྱེར་མེད་ཚོགས་ཞིང་དུ་ངོ་བོ་དབྱེར་མེད་བྱས་ནས་འོ་ན་འགྲོ་སྟངས་གཅིག་བྱས། འོ་དེ་ནས་ཡར་མཐོ་སར་བཏེགས་ཏེ་རྗེས་སུ་ཚོགས་ཞིང་སྤྱན་འདྲེན་སྐབས་ཚོགས་ཞིང་ལ་ཐིམ་པ་དམིགས་པ་དང་གཅིག་བྱས། ཡང་ན་སྐྱབས་ཡུལ་དེ་དག་འོད་སེར་པོའི་རྣམ་པའམ་སྟོན་པ་ཐུབ་པའི་དབང་པོར་ཚུར་བསྡུ་ཟེར། འོད་སེར་པོའི་རྣམ་པ་བྱས་ནས་ད་དཀྱིལ་དེ་ལ་སྟོན་པ་ཐུབ་པའི་དབང་པོ་བཞུགས་ཡོད་ཙང་དེ་ལ་ཚུར་བསྡུ་བཞག་རེད། གང་ལ་དེ་ལ་ཚུར་བསྡུས་པ་བྱས། ཐུབ་པའི་དབང་པོ་དེ་ཉིད་རང་གི་སྨིན་མཚམས་སུ་ཐིམ་ནས། ད་སྟོན་པ་ཐུབ་པའི་དབང་པོ་དེ་རང་གི་སྨིན་མཚམས་སུ་ཚུར་ཐིམ་ནས་རྒྱུད་བྱིན་གྱིས་བརླབས་སོང་སྙམ་དུ་མོས་པ་དེ་གསུམ་གང་བྱས་ཀྱང་ཁྱད་པར་མེད་པར་གསུངས་སོ། འོ་ད་གསུམ་པོ་དེ་གང་བྱས་ཀྱང་ཁྱད་པར་མེད་པ་བྱས། མདོར་ན་བོད་ཀྱི་སྟོན་པ་ཐུབ་པའི་དབང་པོ་ལ་ཚུར་བསྡུས་ནས་སྟོན་པ་ཐུབ་པའི་དབང་པོ་རང་གི་སྨིན་མཚམས་ལ་ཐིམ་ནས་རང་གི་རྒྱུད་བྱིན་གྱིས་བརླབས་སོང་བསམ་པས། འོ་ད་དེ་འདྲ་བྱས། ད་འདི་གའི་ཉམས་ལེན་བྱེད་པའི་སྐབས་དུ་ལ་དེ་དང་དེ་ཐོབ་སོང་། དེ་དང་དེ་བྱུང་སོང་། བྱིན་རླབས་ཞུགས་སོང་། རྟོགས་པ་སྐྱེས་སོང་བསམ་པ་བྱས་ནས་འོ་ད་ཐག་བཅད་དགོས་ཀྱི་ཡོད་རེད། དེ་ལ་ཡང་དེ་ནི་འོ་ད་བྱིན་རླབས་འཇུག་ཡག་གི་ཁྱད་པར་ཡོད་རེད་གསུངས། དེའི་རྗེས་སུ་ཨ་ནི་སྦྱོར་ཆོས་བཞི་པ་རེད། ད་སྦྱོར་ཆོས་གསུམ་པ་ཡན་ཆད་དེ་སོང་ནས་སྦྱོར་ཆོས་བཞི་པ་ཚོགས་ཞིང་གསལ་འདེབས་པ། ཚོགས་ཞིང་གསལ་འདེབས་པ་ནི་འདི་བླ་མ་མཆོད་པའི་བླ་མཆོད་ཚོགས་ཞིང་ལྟར་བྱ་བར་གསུངས་པ་འདི་གནད་ཆེ་སྟེ། རྒྱལ་བ་དབེན་ས་པ་དང་གྲུབ་ཆེན་ཆོས་ཀྱི་རྡོ་རྗེ་རྣམས་བླ་མའི་རྣལ་འབྱོར་སེམས་དཔའ་སུམ་བརྩེགས་འདི་ལ་བརྟེན་ནས་ཚེ་གཅིག་ལ་ཟུང་འཇུག་གི་གོ་འཕང་བརྙེས་པའི་དགའ་ལྡན་སྙན་བརྒྱུད་སྤྲུལ་པའི་གླེགས་བམ་ལས་བྱུང་བའི་གི་མན་ངག་ཁྱད་པར་ཅན་ཡིན། འོ་ད་དེ་རེད། འདི་དེ་བས་བྱེ་བྲག་གི་འདི་ནི་བྱིན་རླབས་ཀྱི་ཚན་པ་ཤིན་ཏུ་ཆེན་པོ་ཡོད་བསྡད་པ་ཅིག་རེད། བླ་མའི་རྣལ་འབྱོར་སེམས་དཔའ་སུམ་བརྩེགས་ཟེར་འདི་ལ་བརྟེན་ནས་ཨ་ནི་གྲུབ་ཆེན་ཆོས་ཀྱི་རྡོ་རྗེ་རྒྱལ་བ་དབེན་ས་པ་ལ་སོགས་པ་ཚེ་གཅིག་ལ་དེ་ནི་ཟུང་འཇུག་གི་གོ་འཕང་བརྙེས་ནས་འོ་ད་དེ་འདྲས་ཀྱི་ད། འོ་ད་བྱས་པ་ཡིན་ཙང་འདི་ནི་དགའ་ལྡན་གླེགས་བམ་དགའ་ལྡན་སྤྲུལ་པའི་གླེགས་བམ་གྱི་དེ་ནི་མན་ངག་ཁྱད་པར་ཅན་ཅིག་ཡིན་པ་ཡིན་ཙང་དེ་དེ་ནི་བས་ ཉམས་ལེན་བྱེད་ཡ་དེ་དཔེ་ཤིན་ཏུ་ནས་དེ་གལ་ཆེན་པོ་ཡིན་པ་རེད། དེ་ལྟར་གསལ་འདེབས་ཚུལ་ལ་ག་འདྲ་རེད་ཟེར་ན། གཉིས་བྱས། ཐོག་མ་དེ་ནི་དཔེ་བླ་མ་ལྷ་ཚོགས་གསལ་འདེབས་ཚུལ་དངོས་དང་ཡེ་ཤེས་པ་སྤྱན་དྲངས་ནས་དབྱེར་མེད་དུ་གྱུར་ཚུལ་ལོ། ད་དང་པོ་དེ་ནི། བདེ་སྟོང་དབྱེར་མེད་ལྷ་ལམ་ཡངས་པར་ཀུན་བཟང་མཆོད་སྤྲིན་འཁྲིགས་པའི་དབུས། ང་རང་ཚོའི་བླ་མ་མཆོད་པ་སྟོན་གྱི་རེད་བ། བདེ་སྟོང་དབྱེར་མེད་ལྷ་ལམ་ཡངས་པར་ཀུན་བཟང་མཆོད་སྤྲིན་འཁྲིགས་པའི་དབུས་ཟེར་གྱི་ནས་སྟོན་ཡོང་དུས་གང་ལ་ཨ་ནི་དགོངས་པ་བཞེས་སྟངས་དེ་ལ་ཞེས་སོགས་ཏེ། རང་སེམས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་གཟུང་རྣམ། དེ་ནས་ལྷ་ལམ་སྟེ་ནམ་མཁའི་གཟུགས་སུ་བཀོད་ནས་བྱས་པ་རེད། རང་སེམས་བདེ་སྟོང་གཉིས་སུ་མེད་པའི་རང་གི་སེམས་ཉིད་དེ། རང་གི་སེམས་དེ་ཨ་ནི་བདེ་བ་དང་སྟོང་པ་ངོ་བོ་དབྱེར་མེད་ཀྱི་དེ་དེ་འདྲ་གི་ཡེ་ཤེས་དེ་གཟུང་རྣམ་གྱི་བི་གི་དེ་ལྷ་ཡི་བར་བ་ནམ་མཁའི་བི་གི་ད་རོ་ད་ལྷ་ལམ་ལ་བར་གཟུགས་སུ་བཀོད་ནས། འོ་ད་སྙན་ངག་གི་གཟུགས་སུ་བཀོད་ནས། དེའི་ངོགས་སུ་དེའི་སྟེང་དུ་དེ་ནི་ཚོགས་ཞིང་རྣམས་གསལ་འདེབས་པ་དེ་འདྲ་ཡིན་པ་རེད། བདེ་སྟོང་དབྱེར་མེད་ལྷ་ལམ་ཡངས་པ་ཟེར། རེད་བ། ད་རང་སེམས་བདེ་བ་ཆེན་པོའི་ངོ་བོ་གསུངས་པ་ཟེར། བདེ་བ་ཆེན་པོ་ཟེར། དེ་ཡང་ནི་སྟོང་པ་ཉིད་མངོན་སུམ་དུ་རྟོགས་ནས་བདེ་སྟོང་ངོ་བོ་གཅིག་ཏུ་འདྲེས་པའི་འོ་དེ་འདྲ་གི་རང་གི་སེམས་དེ་ཕར་ཨ་ནི་ནམ་མཁའི་གཟུགས་ལ་ཕར་བཀོད་ནས་དེའི་ངོགས་ལ་ཨ་ནི་ཚོགས་ཞིང་གསལ་འདེབས་ཡང་དེ་འདྲ་ཡིན་པ་རེད། དེ་བྱས་ནས། དམིགས་རིམ་ནི་རང་གི་སེམས་བདེ་བ་ཆེན་པོའི་ངོ་བོ་གསུངས་པའི་མོས་པ་བྱས་ནས། ད་རང་གི་སེམས་འདི་བདེ་བ་ཆེན་པོ་ལ་ངོ་བོ་གསུངས། བདེ་བ་ཧ་ཅང་གི་དེ་ནི་བདེ་བ་ཆེན་པོ་ཅིག་འདི་ངོ་བོ་རེད་སོང་བསམ་པ་བྱས་ནས་ད་ཕར་ཐག་བཅད་ནས་སྒོམ་དགོས་ཀྱི་ཡོད། ཨ་ལེ་འདུག་ཟེར། དེའི་དེ་ནི་ག་རེ་ཡོད་རེད་ཟེར་ན། བདེ་བ་དེ་གི་སེམས་དེ་རེད་བ། རང་སེམས་དེ་རེད་བ། རང་སེམས་བདེ་བ་ཆེན་པོའི་ངོ་བོ་གསུངས་པ་དེ་གིས་ཨ་ནི་སྟོང་པ་ཉིད་རྟོགས་ཀྱི་ཡོད་རེད། སྟོང་ཉིད་མངོན་སུམ་དུ་རྟོགས་ནས་སྟོང་པ་ཉིད་ལ་ཆུ་ལ་ཆུ་བཞག་པའི་ཨ་ནི་ཆུ་ལ་ཆུ་བཞག་པ་བཞིན་སོང་བར་མོས་ཤིང་། ཆུ་ལ་ཆུ་བཞག་ནས་ཁོ་ཆུ་ཀུན་ལ་ཆུ་བཞག་ནས་ཁོ་དབྱེ་བ་མེད་པ་བྱས་ནས་གཡོ་བ་མེད་པ་ཅིག་ཡོང་དགོས་པ། བྱས་ཙང་གཡོ་བ་མེད་པ་འོ་དེ་འདྲ་ཡིན། གང་ལྟར་ཡིན་ནའི་རང་གི་སེམས་བདེ་བ་ཆེན་པོའི་ངོ་བོ་སོང་བ་དེ་གིས་སྟོང་ཉིད་མངོན་སུམ་དུ་རྟོགས་པའི་འོ་ད་དེ་བདེ་སྟོང་གི་ངོ་བོ་དེ་འདྲ་ཅིག་ཏུ་སོང་བསམ་པ་བྱས་ནས་འོ་བསམ་བློ་བཏང་། བདེ་སྟོང་དབྱེར་མེད་ལྷ་ལམ་ཡངས་པ་ཟེར་དུས་ཁ་ཐུག་ལ་དེ། དེ་ལྟར་བདེ་སྟོང་དབྱེར་མེད་དུ་དམིགས་པ་དེའི་ངང་ནས་ཟེར། ཨ་ནི་རང་གི་མདུན་གྱི་ནམ་མཁར་ཟེར་དེ་ལ་དེ། མདུན་གྱི་ནམ་མཁའ་དེ་ནི་ཀུན་བཟང་མཆོད་པའི་སྤྲིན་ཕུང་བསམ་གྱིས་མི་ཁྱབ་པ་འོ་ན་མཚམས་མེད་པར་འཁྲིགས་པའི་ངོགས་སུ། ཡང་སོང་བ། ད་དེ་རང་གི་དེ་ནས་པའི་སྨིན་མཚམས་ཀྱི་ཐིག་གི་སྟེང་གི་ནམ་མཁའ་དེ་ལ་ཀུན་བཟང་མཆོད་སྤྲིན་གྱི་བླ་ན་མེད་པའི་ད་བར་མཚམས་མེད་པ་བར་ད་པའི་འཁྲིགས་བསྡད་པ་འོ་དེ་འཁྲིགས་ཀྱི་པ། རེད་པ། ནམ་མཁའ་ལ་བས་ནས་སྤྲིན་དཀར་པོ་དེ་ནས་བར་མཚམས་མེད་པ་ཅིག་འཁྲིགས་བསྡད་པ་ནང་ད་བྱས་ནས། རེད་པ། ད་ང་རང་ཚོའི་འོན་ཏེ་གནམ་གྲུ་ནང་ལ་ཡར་འགྲོ་བསྡད་དུས་གང་ལ་ཨ་ནི་འོག་ལ་མར་བསྡད་དུས་སྤྲིན་དཀར་པོ་སྙིང་རྗེ་པོ་དེ་འདྲ་བར་མཚམས་མེད་པ་ཅིག་བར་འཁྲིགས་བསྡད་པ་ཅིག་ཡོང་གི་འདུག་དེ་བཟོ་འདྲ་པོ་ཅིག་རང་གི་སྨིན་མཚམས་ཐིག་གི་ནམ་མཁའ་དེ་ལ་ཡར་བར་འཁྲིགས་བསྡད་པ་ཅིག་དེ་གའི་ཐམས་ཅད་བདེ་སྟོང་གི་ངོ་བོ་ལ་བསམ་བློ་བཏང་ནས་བདེ་སྟོང་གི་ངོ་བོ་ཤར་བསྡད་པ་ཅིག་རྣམ་པ་འོ་ད་དེ་འདྲའི་གི་ད་ཀུན་བཟང་མཆོད་སྤྲིན་གྱི་དེ་ནས་བླ་ན་མེད་པའི་ད་འཁྲིགས་བསྡད་པ་ཅིག་འོ་ད་དེ་འདྲའི་དེའི་སྟེང་ནས་ལ་དེ་ནས་ཡོད་རེད་བ། ད་བར་མཚམས་མེད་པའི་འཁྲིགས་པའི་ངོགས་སུ་ཟེར། ད་རིན་པོ་ཆེའི་ས་གཞི། རིན་པོ་ཆེའི་ས་གཞི། དེའི་དབུས་དེ་ལ་དེ་ནས་འོ་མའི་རྒྱ་མཚོ་ཞེས་བསམ་བློ་བཏང་། རིན་པོ་ཆེའི་ས་གཞི་ཅིག་དེའི་དབུས་དེ་ལ་དེ་ནས་འོ་མའི་རྒྱ་མཚོ། དེའི་ནང་ལ་དཔག་བསམ་གྱི་ཤིང་གི་རྩ་བ། དཔག་བསམ་གྱི་ཤིང་གི་སྡོང་པོ་ཅིག་བསམ་བློ་བཏང་། འོ་མའི་རྒྱ་མཚོ་ནང་ལ་དཔག་བསམ་གྱི་ཤིང་གི་སྡོང་པོ་ཅིག་གི། དཔག་བསམ་ཤིང་གི་སྡོང་པོ་དེ་གི་རྩ་བ་གསེར་རེད། སྡོང་པོ་དངུལ་ཡིན་པ་བྱས། ཡལ་ག་བཻ་ཌཱུརྱ་བྱས། ལོ་མ་ཤེལ་བྱས། ཤེལ། འདབ་མ་པོག་ཟེར་ད་རིན་པོ་ཆེ་རྡོ་ཡི་རིགས་ཀྱི་ད་རིན་པོ་ཆེ་ཅིག་ཡིན་པ་རེད། པོག་ཟེར་ཡ་དེ་མེ་ཏོག་མུ་ཏིག་དམར་པོ་ཡིན་བསྡད་པ། འབྲས་བུ་རྡོ་ཡི་སྙིང་པོ་དེ་ད་རིན་པོ་ཆེ་བདུན་ལྡན་ལས་གྲུབ་པ། འོ་དེ་འདྲའི་ཅིག་གི་དེ་ནི་དཔག་བསམ་གྱི་ཤིང་གི་སྡོང་པོ་ཅིག་ཡིན་སོང་བ། རྩ་བ་སོགས་ཚང་མ་བདུན་ཚན་བདུན་ཚན་དུ་ཡོད་པ་ཟེར། ད་ཡིད་བཞིན་གྱི་ནོར་བུ་ལྟར་དགོས་འདོད་ཐམས་ཅད་དཔག་པ་དང་དེ་ནི་བསམ་པ་ཙམ་གྱིས་འབྱུང་བ། འོ་དེ་འདྲའི་གི་དཔག་བསམ་གྱི་ཤིང་གི་སྡོང་པོ། འོ་དེ་ལས་དེ་ནི་ཡལ་ག་རླུང་གིས་བསྐྱོད་པའི་སྒྲ་ལས་ཀྱང་ནི་མི་རྟག་པ་དང་བདག་མེད་པ་ལ་སོགས་པའི་ཆོས་ཀྱི་སྡོམ་བཞི། ཆོས་ཐམས་ཅད་དེ་ནི། འོ་དེ་ནི་ད་མི་རྟག་པ་དང་དེ་ནི་བདག་མེད་པ་ལ་སོགས་པ་ཆོས་ཀྱི་སྡོམ་བཞི་བསྟན་པའི་དེ་ནི་སྒྲ་འབྱིན་པ། ཐོས་པ་ཙམ་གྱིས་དེ་ནི་ལུས་སེམས་དེ་ནི་ལུས་དང་སེམས་ཀྱི་གདུང་བ་རབ་ཏུ་ཞི་འགྲོ་བ། འོ་དེ་འདྲའི་གི་ད་དཔག་བསམ་ཤིང་གི་སྡོང་པོ། ཡིད་ལ་གང་བསམ་པ་ཐམས་ཅད་འབད་མེད་དུ་འགྲུབ་པ། དཔག་བསམ་གྱི་ཤིང་སྡོང་པོ་དེ་ལ་བརྟེན་ནས་པའི་རང་གི་ཡིད་ལ་གང་བསམ་པ་ཐམས་ཅད་དེ་ནི་པའི་འབད་མེད་དུ་འགྲུབ་ཐུབ་པ། འབྱུང་ཐུབ་པ། འོ་དེ་འདྲའི་གི་སྡོང་པོ་ཅིག་ད་གང་ལྟར་པའི་གནས་དེ་པའི་བདེ་བ་ཅན་གྱི་ཞིང་ཁམས་དང་མཚུངས་པ། ད་དེའི་མཐའ་འཁོར་ལ་དེ་ནི་འོ་མའི་རྒྱ་མཚོ་དང་ནེའུ་གསིང་གི་མེ་ཏོག་སྣ་ཚོགས་པ། བྱ་སྣ་ཚོགས་ཀྱི་སྐད་སྙན་པ་སྒྲོག་པ། དཔག་བསམ་གྱི་ཤིང་ལ་རིན་པོ་ཆེའི་དྲ་བ་དང་དྲ་བ་ཕྱེད་པ་བརྒྱན་པ་མང་པོ་དང་བར་བར་དུ་གྲུབ་ཐོབ་རྣམས་ལ་མཉམ་པར་བཞག་པ། དེ་འདྲ་གི་གནས་བཟང་པོ་དེ་ལ་དེ་ནི་དཔག་བསམ་གྱི་ཤིང་གི་སྡོང་པོ་གི་གཡས་གཡོན་ལ་ཡང་མེ་ཏོག་དང་མཚོ་དང་རྫིང་བུ་ལ་སོགས་པ་ཐམས་ཅད་པའི་ད་ བདེ་སྟོང་གི་ངོ་བོ་ལ་ཤར་བསྡད་པ་དེ་འདྲའི་གི་ད་རིན་པོ་ཆེ་གི་འོ་ད་དེ་ནི་གཟུགས་སུ་ཡོད་བསྡད་པའི་རྣམ་པ། དེ་གའི་གི་དེ་ནི་བར་བར་དུ་དེ་ནི་དེ་ལ་དེ་ནི་གྲུབ་ཐོབ་རྣམས་ཀྱིས་དེ་ནི་མཉམ་པར་བཞག་ནས་བཞུགས་བསྡད་པ། རིགས་པ་སྨྲ་བ་རྣམས་ཀྱིས་དེ་ནི་དམ་པའི་ཆོས་ཀྱི་བགྲོ་གླེང་བྱས་ནས་ཡོད་བསྡད་པ། ཤིང་རྣམས་ཀྱིས་དེ་ནི་ཤིང་དེ་དག་གི་སྒྲ་ལས་ཡང་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་མྱ་ངན་ལས་འདས་པའི་ཞི་བ་ཟེར་བྱས་ནས་ཆོས་ཀྱི་སྡོམ་བཞི་སྟོན་པའི་སྒྲ་ལྷང་ལྷང་དུ་སྒྲོག་པ་སོགས་ད་མདོར་ན་དག་ཞིང་གི་བཀོད་པ་དང་མཚུངས་པ་ཞིག་གསལ་བཏབ་པ་སོགས་དེ་འདྲའི་ཅིག་གི་ཐོག་ནས་གསལ་བཏབ། གསལ་བཏབ་སྟངས་དེ། བཏབ་ས་གི་གཞི་དེ་རང་གི་སྨིན་མཚམས་ཀྱི་ཐིག་གི་ད་ནམ་མཁའ་དེ་བ་ལང་དེ་རེད་བ། བ་ལང་གི་དེ་རེད་བསམ་བློ་བཏང་། འོ་ད་གསལ་བཏབ། འོ་མའི་རྒྱ་མཚོའི་དབུས་སུ། དཔག་བསམ་གྱི་ཤིང་གི་སྡོང་པོ་དེའི་དཀྱིལ་དེ་ལ་ཡང་ཨ་ནི་མེ་ཏོག་འདབ་མ། ད་དཔག་བསམ་གྱི་ཤིང་གི་སྡོང་པོ་འདུག་ཟེར་ཡོད་རེད། སྡོང་པོ་གི་དཀྱིལ་མ་དེ་ལ་ཡང་ཨ་ནི་འདུག་ཟེར་བྱས་ནས་སྡོང་པོ་འདུག་ཟེར་ཡ་ཡོད་ཙང་ཨ་ནི་སྡོང་པོ་གི་དཀྱིལ་མ་དེ་ལ་ཡང་འོ་ད་དེ་ནས་རེད་དེ་ནི་ཁྲིད་རྒྱག་དགོས་ཀྱི་ཡོད་རེད་བ། བྱས་ཙང་ད་སྡོང་པོ་གི་དཀྱིལ་དེ་ལ་ཡང་ག་རེ་ཡོད་རེད་ཟེར་ན། དེའི་དཀྱིལ་ལས་མེ་ཏོག་འདབ་མ་ཡངས་ཤིང་རྒྱ་ཆེ་བ། ད་དཔག་བསམ་གྱི་སྡོང་པོ་གི་ཤིང་གི་དཀྱིལ་དེ་ལ་ཡང་མེ་ཏོག་གི་འདབ་མ་ཡངས་ཤིང་རྒྱ་ཆེ་བ། ད་གིན་ང་ཚོ་བཞུགས་ཁྲི་ཆེན་པོ་ཅིག་བསམ་བློ་བཏང་ཡིན་པ་དེ་ནང་ལྟར་བྱས་ནས་དེ་ནི་དཔག་བསམ་ཤིང་གི་སྡོང་པོ་སྒང་ལ་མེ་ཏོག་འདབ་མ་ཧ་ཅང་གི་བས་ནི་རྒྱ་ཆེན་པོ་ཞིག་བསམ་བློ་བཏང་། རྒྱ་ཆེན་པོ་ཞིག་ད་མེ་ཏོག་འདབ་མ་ཧ་ཅང་གི་རྒྱ་ཆེན་པོ་ཡོད་བསྡད་པ་ལས་དེའི་སྟེང་དེ་ལ། དེའི་སྟེང་དུ་ཨ་ནི་མི་འཇིགས་པ་བཞི་ཡིས་མཚོན་པའི་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི། ཟེར་ད་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི། ཨོ་ད་དེ་ནི་བཞུགས་ཁྲི། ཁྲི་དེ་ནི་རིན་པོ་ཆེ། ཧ་ཅང་མཐོ་ཞིང་ཡངས་པ་རྒྱ་ཆེ་བ་དེ་འདྲའི་ཅིག་བསམ་བློ་བཏང་། དེ་ཡང་སེང་གེ་ནི་བྱང་ཆུབ་སེམས་དཔའ། སེང་གེ་ཆེན་པོ་བརྒྱད་ཀྱིས་ཡར་བཏེགས་ཡག་གི་ནམ་རྒྱུན་ང་རང་ཚོ་ཁྲི་འོག་ཏུ་ལ་ཡར་སེང་གེ་བརྒྱབ་ནས་མི་ཐོག་སེང་གེ་གིས་ཡར་བཏེགས་ཡོད་ཅིང་། སེང་གེ་ཆེན་པོ་བརྒྱད་དེ་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་སྐུ་སྟེགས་སོགས་ཀྱི་དེ་ནས་ཆེད་དུ་སེང་གེའི་ཚུལ་དུ་བྱས་ནས་ཨ་ནི་ཁྲི་བཏེགས་པ། འོ་ད་མཚོན་དོན་འདྲ་པོ་དེ་དེ་འདྲ་ཡིན་པ་གསུང་གི་ཡོད། སེང་གེ་རི་དྭགས་ཀྱི་ཚོགས་ཐམས་ཅད་ཟིལ་གྱིས་གནོན་པ་ལྟར། བདུད་དང་འཇིག་རྟེན་པའི་ལྷ་ཆེན་པོ་དང་མུ་སྟེགས་པའི་ཚོགས་ཟིལ་གྱིས་གནོན་པ་དེ་མཚོན་གྱི་ཡོད་རེད། རི་དྭགས་སེང་གེ་ཟེར་མཁན་དེ་ད་རི་དྭགས་ཀྱི་རྒྱལ་པོ་ཅིག་དེ་ནི་རི་དྭགས་ད་ཐམས་ཅད་ལ་བའི་ཟིལ་གྱིས་གནོན་པ་ཅིག་ཡིན་སོང་ཙང་དེའི་མཚོན་དོན་དེ་བྱས་ནས། གྲངས་བརྒྱད་དུ་བྱེད་དགོས་པ་དེ་གྲངས་བརྒྱད་དུ་བྱས་པ་དབང་ཕྱུག་བརྒྱད། བཞིར་བྱས་ན་མི་ད་གྲངས་བརྒྱད་བྱས་ན་དབང་ཕྱུག་བརྒྱད་མཚོན་པ་དང་བཞི་བྱས་པ་ཡིན་ན་མི་འཇིགས་པ་བཞི་མཚོན་པ། ཁ་ཤས་ལ་སེང་གེ་ཆེན་པོ་བཞི་གི་ཡོད་ན་ཁ་ཤས་སེང་གེ་ཆེན་པོ་བརྒྱད་ཀྱི་ཡར་བཏེགས་བསྡད་པ་དེ་འདྲ་ཡོང་གི་རེད་པ། མི་འཇིགས་པ་བཞི་དེ་ག་རེ་རེད་ཟེར་ན། མི་འཇིགས་པ་བཞི་དེ་རང་དོན་རྟོགས་པ་ཕུན་ཚོགས་སུ་དམ་བཅས་པ་ལ་མི་འཇིགས་པ་དང་གཅིག་རང་དོན་སྤངས་པ་ཕུན་ཚོགས་སུ་དམ་བཅས་པ་ལ་མི་འཇིགས་པ། གཞན་དོན་བར་ཆད་ཀྱི་ཆོས་དམ་བཅས་པ་ལ་མི་འཇིགས་པ། གཞན་དོན་ངེས་འབྱུང་གི་ལམ་དམ་བཅས་པ་ལ་མི་འཇིགས་པ་དང་བཞི་ཟེར། ད་མི་འཇིགས་པ་བཞི་མཚོན་ཡ་ཟེར་ཡ་དེ། སེང་གེ་ཆེན་པོ་བརྒྱད་ཀྱི་དེ་མི་འཇིགས་པ་བཞི་མཚོན་ཡ་དེ་མི་འཇིགས་པ་བཞི་དེ་དེ་རེད། དེ་མཚོན་དོན་དུ་ཨ་ནི་སེང་གེ་ཆེན་པོ་གི་ཡ་ཁྲི་བཏེགས་ཏེ་ཡ། དེའི་སྟེང་དུ་ཨ་ནི་ད་ཁྲི་དེའི་སྟེང་དུ་སྣ་ཚོགས་པདྨ་ཟེར་བ་ད། སྣ་ཚོགས་པདྨ་འདི་ནས་འདབ་མ་བསམ་གྱིས་མི་ཁྱབ་པ་དང་ལྡན་པ་ཞིག་བསམ་བློ་བཏང་། དང་པོ་དེ་ནི་པདྨའི་གདན་རེད་ད། བཞུགས་ཁྲི་དེའི་སྒང་ལ་པདྨའི་གདན། སྣ་ཚོགས་པདྨ་འདབ་མ་བསམ་གྱིས་མི་ཁྱབ་པ་ཞིག་བསམ་བློ་བཏང་། བང་རིམ་11་ཡོད་རེད། དེ་ནས་ཡར་བརྩིས་ནས་ཡི་གེ་དེ་ནས་རྩེ་བར་དུ་ཨ་ནི་བཞུགས་ཁྲི་དེ་བང་རིམ་11་ཡོད་རེད་ད། འདབ་མ་11་གི་སྟེང་ནས་ད་བཞུགས་དགོས་རེད་པ། བང་རིམ་11་ཡོད་པས། འདབ་མ་འོག་མའི་སེང་ཁྲི་ཅུང་ཟད་ཁེབས་པ་ཟེར། འདབ་མ་འོག་མ་ནས་བྱས་ནས་ཡར་11་བར་དུ་འགྲོ་ཡོད་ཙང་འོག་མའི་འོག་མ་མར་སེང་ཁྲི་འདབ་མ་གི་མར་ཏོག་ཙམ་མར་ཁེབས་བསྡད་པ་འདྲ་པོ་དེ་འདྲ་བྱས་ནས་མར་བཀབ་བསྡད་པ་འདྲ་པོ་བྱས། ཁ་ཐུག་མ་ཡིན་པ་བྱས་མར་བཀབ་བསྡད་པ་ཡང་ཆུང་ཆུང་དེ་འདྲ་མ་ཡིན་པ་བྱས། སྟེང་མ་རྣམས་རྒྱ་ཇེ་ཆུང་བྱས་ནས་ད་ཡ་མེ་ཏོག་གི་དེ་ནི་པའི་གདན་དེ་ཡར་རྒྱ་འོག་དེ་པའི་ཆེན་པོ་ཞེ་པོ་ཅིག་བྱས། དེ་ནི་ཡར་རྒྱ་ཆུང་ཆུང་ཅིག་མཆོད་རྟེན་སོགས་ལ་འདུག་སེ་ཡར་འགྲོ་གི་ཡོད། རྒྱ་ཇེ་ཆུང་ཇེ་ཆུང་དཔངས་ཇེ་མཐོ་བྱས་ཏེ་ཡར་འོ་བྱས་ནས་ད་དེ་ནི་དབུས་ཀྱི་འདབ་མ་རྩེ་ཡི་གེ་རེད། ད་11་གི་སྒང་དེ་ལ་དེ་ཡོད་རེད་པ། ད་11་པོ་དེ་ལ་དེ་ནས་པདྨ་འདབ་མ་བཞི་རེད། ད་པདྨ་འདབ་མ་བཞི། ལྟེ་བ་ཟེའུ་འབྲུའི་སྟེང་དུ། ད་པདྨ་འདབ་མ་བཞི་གི་ལྟེ་བ་དེ་ལ་ཡང་མེ་ཏོག་གི་ཟེའུ་འབྲུ་ཡོད་རེད་པ། མེ་ཏོག་གི་ཟེའུ་འབྲུ་དེའི་སྟེང་ལ་ཨ་ནི་ཤེས་རབ་མཚོན་པའི་དེ་ནི་ཉི་མའི་དཀྱིལ་འཁོར་རེད། ད་ཉི་མའི་གདན་གཅིག་ཡོད་རེད། ཉི་མའི་གདན་ཟེར་སྒོར་སྒོར་རེད་པ། ད་ཉི་མ་སྒོར་སྒོར་ཡིན་ཙང་ཉི་མའི་གདན་གཅིག་དེ་ག་རེ་རེད་ཟེར་ན་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་མཚོན་བྱེད་ཡིན་པ་རེད། ཉི་མའི་གདན་གཅིག་བྱས། དེའི་སྟེང་དུ་ཟླ་བའི་གདན་གཅིག་ཡང་གཅིག་ལྔ་སྒོར་སྒོར་གཉིས་ཡང་རྩ་ཤེས་པ་སོགས་ཅིག་ཡོད་རེད། ད་ནི་ཟླ་བའི་ཟླ་བ་ཟླ་གྲངས་སྒོར་སྒོར་རེད་པ། ཟླ་བ་དེ་སྒོར་སྒོར་བྱས་དེས་ག་རེ་མཚོན་གྱི་ཡོད་རེད་ཟེར་ན་ཟླ་བ་གི་ཐབས་མཚོན་པ་རེད། ཉི་མ་གི་ཤེས་རབ་མཚོན་པ་རེད། ཐབས་ཤེས་ཡ་མ་བྲལ་བའི་མཚོན་དོན་དེ་ཡིན་པ་རེད། འོ་དེ་ཅི་བྱས་འདི་ནི་དཀྱིལ་འཁོར་ཉི་མའི་ཟླ་བའི་དཀྱིལ་འཁོར་གྱི་གདན་ཟེར། གདན་གསུམ་བརྩེགས་སོང་བ། དང་པོ་པདྨའི་གདན། དེ་ནི་ཉི་མའི་གདན། དེ་ནི་ཟླ་བའི་གདན་བྱས། གདན་ནི་དབྱིབས་ག་འདྲ་ཡོད་རེད་ཟེར་ན་རྔ་ཡུ་བ་མེད་པ་བརྩེགས་པ་ལྟ་བུ་བསམ་དགོས་རེད། རྔ་ཡུ་བ་ཕར་སྤོས་བཞག་ན་ནི་སྒོར་སྒོར་དང་ལྷག་གི་རེད་པ། འོ་དེ་གཉིས་ཡར་བརྩེགས་བཞག་ན་བརྩེགས་བཞག་ན་འོ་ད་ཟླ་བ་དེ་ནི་ཉི་མ་གཉིས་པོ་གདན་དེ་འོ་དེ་བཟོ་ལྟ་རེད་པ། དེ་འདྲ་ཡོད་པ། དེ་ཡང་པདྨ་ནི་ག་རེ་ཡོད་རེད་ཟེར་ན་པདྨའི་མཚོན་དོན་དེ་པདྨ་འདམ་ལས་སྐྱེས་ཀྱང་འདམ་གྱི་སྐྱོན་གྱིས་མ་གོས་པ་ལྟར་དུ་འཁོར་བའི་སྐྱོན་གྱིས་མ་གོས་པའི་ངེས་འབྱུང་མཚོན་པ་དེ་རེད་ད། པདྨ་གིས་ངེས་འབྱུང་མཚོན་རེད། ངེས་འབྱུང་བྱེད། ཉི་མ་ནི་མ་སྨིན་ལ་སྨིན་པར་བྱེད་པ་ལྟར་དོན་དམ་བྱང་ཆུབ་ཀྱི་སེམས་ཀྱིས་རྒྱུད་སྨིན་པར་བྱེད་པ་དེ་མཚོན། པདྨའི་གདན་གྱིས་ངེས་འབྱུང་མཚོན། ཉི་མའི་གདན་གྱིས་འོ་ད་དོན་དམ་བྱང་ཆུབ་ཀྱི་སེམས་དེ་མཚོན། ཟླ་བ་ནི་ཚ་གདུང་སེལ་ཞིང་རེད་པ་དང་ཚ་གདུང་སེལ་ཞིང་འོད་དཀར་བ་ལྟར་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཞེ་སྡང་གི་ཚ་གདུང་སེལ་ཞིང་ངོ་བོ་དཀར་བ་དེ་མཚོན་པ་རེད་ཟེར། འོ་ད་དེ་འདྲ་ཡིན་པ་ཡིན་ཙང་ཟླ་བའི་ཉི་མའི་དེ་ནི་བའི་དོན་དམ་བྱང་ཆུབ་ཀྱི་སེམས་དེ་མཚོན། ཟླ་བའི་དེ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་མཚོན་གྱི་ཡོད། ད་དེ་མཁྱེན་སོང་བ། དེ་ནས་པདྨའི་དེ་ནི་ངེས་འབྱུང་མཚོན་པ་བྱས། དེ་རྣམས་དེ་ནས་གདན་དུ་བྱས་པ་དེ་ག་རེ་ཡོད་རེད་ཟེར་ན། དེ་ནི་གདན་དུ་བྱས་པ་དེ་དེ་ལྟ་བུའི་ལམ་གྱི་གཙོ་བོ་རྣམ་པ་གསུམ་ལ་དབང་བསྒྱུར་བར་མཛད་པའི་མཚོན་བྱེད་ཡིན། ད་ལམ་གྱི་གཙོ་བོ་རྣམ་པ་གསུམ་ཟེར་ལམ་གཙོ་རྣམ་པ་གསུམ་ཡོད་རེད་པ། ད་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཡོད་རེད་པ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ལ་དབང་དུ་བསྒྱུར་མཁན་དེ་ལ་སངས་རྒྱས་མ་གཏོགས་ཡོད་མ་རེད་པ། བྱས་ཙང་དེའི་སྟེང་ནས་བཞུགས་དགོས་པའི་ནི་བླ་མ་དེ་ད་སངས་རྒྱས་ཡིན་པ་དེ་དེ་སྒྲུབ་ཀྱི་ཡོད་རེད། སངས་རྒྱས་དངོས་ཡིན་པ་དེ། ལམ་གཙོ་རྣམ་པ་གསུམ་ལ་དབང་བསྒྱུར་མཁན་དེ་ནི་སངས་རྒྱས་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ལམ་གཙོ་རྣམ་པ་གསུམ་ལ་དབང་བསྒྱུར་བ་དེ་མཚོན་པ་ཡིན། དབང་བསྒྱུར་བ་མཛད་པའི་མཚོན་བྱེད་ཡིན། དེས་ན་པདྨའི་སྐྱེས་བུ་ཆུང་འབྲིང་དང་ཉི་ཟླའི་ཆེན་པོའི་ལམ་ཡང་མཚོན་པར་གསུངས། ཁ་ཤས་ནས་དེ་འདྲ་གསུངས་ཡོད། དེ་འདྲ་བའི་གདན་གྱི་སྟེང་དུ་བཀའ་དྲིན་གསུམ་ལྡན་གྱི་དེ་ནི་དྲིན་ཅན་རྩ་བའི་བླ་མ་དེ་ཉིད་འཇམ་མགོན་ཆོས་ཀྱི་རྩ་བ་ཙོང་ཁ་པ་ཆེན་པོའི་རྣམ་པ། ད་དེ་འདྲ་གི་དེ་ནི་གདན་གསུམ་བརྩེགས་ཀྱི་སྟེང་དེ་ལ་ཡ། རང་གི་དེ་ནི་དྲིན་ཅན་རྩ་བའི་བླ་མ་དང་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། བཀའ་དྲིན་གསུམ་ལྡན་ཟེར་དུས་ད་གིན་ངས་ཞུས་བྱུང་བ། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཟེར་མཁན་དེ། འོ་དེ་ནི་རང་གི་ནས་དེ་ནི་རྩ་བའི་བླ་མ་དེ་ཉིད། དེ་ནི་ག་རེ་ཡོད་རེད་ཟེར་ན། བླ་མ་དེ་ཉིད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་པ། ངོ་བོ་དེ་ནི་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་པ་གཅིག་ནས་ཡོད་བསྡད་པ་གཅིག་དང་ཞལ་གཅིག་ཕྱག་གཉིས། གཞན་འཛུམ་མདངས་ནས་བསྡད་པ་ཞིག་དང་བཞུགས་ཁྲི་དེའི་སྟེང་དུ་བཞུགས་པ་ཞིག་བཞུགས་དགོས་པ། འོ་དེ་བྱས་ནས་ཞལ་གཅིག་ཕྱག་གཉིས་བྱས། སྐུ་མདོག་དཀར་ལ་དམར་བའི་མདངས་ཆགས་པ། སྐུ་མདོག་དཀར་ལ་དམར་བའི་མདངས་ཆགས་པ་དེ་འདྲ་ཞིག་གོ། ཞལ་འཛུམ་དགྱེས་པའི་ཉམས་དང་ལྡན་པ། བླ་མ་དེ་པའི་ཐུགས་དེ་འདྲ་བའི་ཞེ་དྲག་གི་དེ་ནས་ཐུགས་དགྱེས་པ་དང་ཞལ་འཛུམ་མདངས་དང་དགྱེས་པ་དེ་འདྲ་གི་ཉམས་དང་ལྡན་པ་ཅིག་བསམ་བློ་བཏང་དགོས། ཨ་ནི་བཀའ་དྲིན་གསུམ་ལྡན་ཞེས་པ་ནི་ད་ངས་དེ་འདྲ་འདུག་བ། བཀའ་དྲིན་གསུམ་ལྡན་ཞེས་པ་དེ་ག་རེ་ཡོད་ཟེར་ན་མདོ་ལུགས་ལ་བསླབ་སྡོམ་ལུང་ཁྲིད་གསུམ་སྩལ་བ་དང་། བསླབ་པ་སྩལ་བ་དང་། རེད་པ་དང་། སྡོམ་པ་བརྩམས་པ་དང་ལུང་དང་ཁྲིད་ལ་སོགས་པ་གནང་མཁན་གྱི་དྲིན་ཅན་རྩ་བའི་བླ་མ་དེ་མདོ་ལུགས་ལ་བྱས་ན་རང་གི་དྲིན་ཅན་རྩ་བའི་བླ་མ་ཟེར། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ། སྔགས་ལུགས་ལ་དབང་བསྐུར་རྒྱུད་བཤད་མན་ངག་གནང་སྟེ་དེ་གསུམ་བླ་མ་གཅིག་ལས་ཐོས་པ་ལ་བཀའ་དྲིན་གསུམ་ལྡན་ཞེས་ཞུ་བ་རེད། ད་བཀའ་དྲིན་གསུམ་ལྡན་ཟེར་ངོ་སྤྲོད་སོང་བ་ཞུ་བ་རེད། དེ་ཡང་ཕྱག་གཡས་ཐུགས་ཀར་ཆོས་འཆད་ཀྱི་ཕྱག་རྒྱ་ཟེར། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་ནས་སྐུ་བཞུགས་སྟངས་ཀྱི་རྣམ་པ་དེ་ཡང་བསམ་བློ་བཏང་གི་ཡིན་ན། དེ་ནས་ངོ་བོ་དྲིན་ཅན་རྩ་བའི་བླ་མ་ཡིན་པ་རྣམ་པ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ད་སྐུའི་རྣམ་པ་ཅིག་བྱས་ནས་ད་ཆོས་འཆད་ཀྱི་ཕྱག་རྒྱ་བྱས་ནས་འདུག་སེ་ཡོད་བསྡད་པ་ཅིག་འོ་དེ། འོ་ད་དེ་ནས་ཐུགས་ཀ་དེ་ནས་དེ་ནས་ཆོས་འཆད་དང་གཡོན་མཉམ་བཞག་གི་སྟེང་ན་བདུད་རྩིས་གང་བའི་ལྷུང་བཟེད་བསྣམས་པ། ད་ལྷུང་བཟེད་བསྣམས་པ། མཐེབ་མཛུབ་ཀྱིས་དེ་ནས་ཨུཏྤ་ལའི་ཡུ་བ་འཛིན་པའི་འདབ་མ་གཉིས་ཀྱི་སྙན་གྱི་ཐད་དུ་ཁ་ཕྱེ་བའི་གཡས་ཀྱི་སྟེང་དུ་ཤེས་རབ་ཀྱི་རལ་གྲི་རྩེ་མོ་ཧ་ཅང་རྣོ་བ། དེ་ནས་མེ་ཅུང་ཟད་འབར་བསྡད་པ་འདྲ་པོ་དེ་འདྲ་གི་རྣམ་པ་ཡོད་བསྡད་པ་ཅིག་བྱས། མཐེབ་མཛུབ་ཟེར་དུས་ད་འདུག་སེ་ཆོས་འཆད་ཀྱི་ཕྱག་རྒྱ་ཡོད་ཙང་མཐེ་བོ་དང་དེ་ནས་མཛུབ་མོ་གཉིས་ཀྱི་བར་དུ་ལ་མེ་ཏོག་ཨུཏྤ་ལ་གི་དེ་ནས་ཡུ་བ་བྱས་ནས་འདུག་སེ་བྱས་ནས་ཡང་གཡས་ལ་དེ་ནས་རལ་གྲི་དེ་གཡོན་ལ་གླེགས་བམ་བྱས་ནས་ཡོད་བསྡད་པ་ཅིག་འོ་དེ། དེ་ནས་གཡོན་གྱི་སྟེང་དུ་ཤེས་རབ་ཀྱི་དེ་ནས་ཤེར་ཕྱིན་8000་གི་གླེགས་བམ་རང་སྒྲ་སྒྲོག་བཞིན་པ། ད་སྤྱིར་བཏང་བྱས་ན་ཤེར་ཕྱིན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དེ་ནས་གླེགས་བམ་8000་པ་ལ་སོགས་པ་དེ་འདྲ། ཡང་ན་རང་གིས་དེ་ནས་བའི་ཉམས་ལེན་གང་བྱེད་པའི་དེའི་གཙོ་བོ་ཉམས་ལེན་ག་འདྲ་ཅིག་བྱེད་ཀྱི་ཡོད་ན་དེའི་གླེགས་བམ་དགོངས་པ་བཞེས་ན་འགྲིག་གི་ཡོད་རེད་གསུངས། དམིགས་བསལ་རང་གང་ལ་ཐོས་བསམ་སྒོམ་གསུམ་གྱིས་འཇུག་པའི་གསུང་རབ་དེའི་གླེགས་བམ་མི་ཆོག་པ་གསུངས་སོ། བླ་མ་གོང་མ་ཚོས་དེ་འདྲ་གསུང་གི་འདུག་བ། ད་དེ་ནི་འཇམ་མགོན་བླ་མ་ཙོང་ཁ་པའི་སྐུ་ཡི་རྣམ་པ། དབུ་ལ་དེ་ནི་པཎ་ཞྭ་གསེར་གྱི་མདོག་ཅན་རྩེ་མོ་རྣོ་ཞིང་མཐོ་བ། ད་དབུ་ལ་ཡང་པཎ་ཞྭ་སྣ་རིང་ནས་རྩེ་མོ་ཧ་ཅང་མཐོ་བ་བྱས་ནས། ད་དེ་གསོལ་འདེབས་པ་བྱེད་ཅིག་སྐུ་ལ་ག་རེ་ཡོད་རེད་ཟེར་ན་ཆོས་གོས། གུར་གུམ་གྱི་མདངས་དང་ལྡན་པའི་དེ་ནས་ཆོས་གོས་རྣམ་གསུམ་མཛེས་པར་གསོལ་བ། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། དེ་ཡང་དེ་ནས་གུར་གུམ་ལ་ཚོན་སེར་པོ་དང་དམར་སེར་དང་དམར་པོ་གསུམ་ཡོད་པས། དེ་ནས་མདངས་ཅན་གྱི་དེ་ནས་རིམ་བཞིན་དུ་སྣམ་སྦྱར་དང་བླ་གོས་དང་མཐང་གོས་བཅས་གསོལ་བ། ད་སྐུ་ལ་ཆོས་གོས་རྣམ་གསུམ་ཟེར་ཡག་གི་ཚོན་དེ་མི་འདྲ་བ་ཡོད་པ་དེ་འོ་ད་དེ་འདྲ་ཡིན་པ་རེད། རབ་ཏུ་བྱུང་བ་དགེ་སློང་རྣམ་པ་ཚོ་ལ་ཡོད་རེད་པ། ད་ཆོས་གོས་བླ་གོས་མཐང་གོས་ཟེར་ནས་དེ་འདྲ་ཡོད་རེད་པ། དེ་ནས་ཁྱིམ་པ་ཚོ་ལ་ཡང་དེ་འདྲ་ཡོད་མ་རེད་དེ། ཡིན་ན་ཡང་དེ་ནས་དེ་ལྟ་བུའི་དེ་ནས་པའི་སྐུ་ལ་ཆོས་གོས་རྣམ་པ་གསུམ་གསོལ་བསྡད་པ་ཡང་དེ་འདྲ་གཅིག་གི་དགོངས་པ་བཞེས་དགོས་རེད། དེ་ཡང་ནི་རྗེ་བླ་མ་སྐུ་མདོག་དཀར་ལ་དམར་བའི་མདངས་ཆགས་པས། དེ་ག་རེ་རེད་ཟེར་ན་སྐུ་མདོག་དཀར་ལ་དམར་བའི་མདངས་ཆགས་པ་དེ། དེ་ནས་དགོངས་དགོས་ཡ་དེ་ག་རེ་རེད་ཟེར་ན་ཐབས་ཤེས་ཟུང་དུ་འཇུག་པ་དེ་མཚོན་གྱི་ཡོད་རེད། དཀར་ལ་དམར་བའི་མདངས་ཆགས་པ་ཟེར་ཡ་དེ་ཐབས་ཤེས་ཟུང་འབྲེལ་ཡིན་པ་དེ་རེད་པ། དང་སོ་སོའི་བླ་མ་དེ་ནས་སྐུ་མདོག་དེ་དཀར་ལ་དམར་བའི་མདངས་ཆགས་པ་གཞན་ཚོ་འདི་འདི་བསྡད་པ་དེ་དགོངས་དགོས་པའི་དེ་ཚོ་ལ་ཡང་ནི་ཁྱད་པར་ཞེ་དྲག་ཡོད་དགོས་པ་ཆེན་པོ་ཡོད་རེད། ཐབས་ཤེས་ཟུང་དུ་འཇུག་པ་དེ་མཚོན་པ་དང་། ཆོས་ཀྱི་འཁོར་ལོའི་ཕྱག་རྒྱའི་རྒྱུ་དང་འབྲས་བུ་ཐེག་པ་དང་སྟོང་པ་དང་རྟེན་འབྱུང་གི་ཆོས་ཚུལ་ཕྱོགས་རེ་བ་ཙམ་མ་ཡིན་པར་ཡོངས་སུ་རྫོགས་པ་ལུ་གུ་རྒྱུད་དུ་འབྲེལ་བར་ཆོས་འཁོར་བསྐོར་བ་དེ་མཚོན་གྱི་ཡོད་རེད། ད་མཚོན་དོན་དེ་ཚོ་རེད། ཆོས་འཆད་ཀྱི་ཕྱག་རྒྱ། དེ་ནས་ཨུཏྤ་ལ་ཡི་འདི་ནི་ག་རེ་མཚོན་གྱི་ཡོད་རེད་ཟེར་ན་ཕྱག་ལ་ཨུཏྤ་ལ་ཡོད་པ་ཡིན། འདི་ནི་མེ་ཏོག་བསྣམས་བསྡད་པ་འདི་གིས་འགྲོ་བ་རྣམས་ལ་འདི་ནི་སྙིང་ཞེན་པའི་བྱམས་པ་དང་སྙིང་རྗེ་དེ་མཚོན་གྱི་ཡོད་རེད། འགྲོ་བ་རྣམས་ལ་བས་ནི་ཐུགས་ཧ་ཅང་གི་དེ་ནི་བས་སྙིང་རྗེ་ཆེན་པོས་འོ་ད་སེམས་པ་དེ་སྙིང་རེད་པ་དང་། ཐུགས་སྙིང་ཞེན་བྱམས་པ་དང་སྙིང་རྗེ་དེ་མཚོན། ཨུཏྤ་ལ་ལ་བརྟེན་པའི་ཡེ་ཤེས་ཀྱི་རལ་གྲིས་མི་ཤེས་པའི་འཆིང་བ་གཅོད་པ་དེ་མཚོན། དེ་བཞིན་ད་གླེགས་བམ་གྱིས་ཡང་དག་པའི་ལམ་བགྲོད་ཚུལ་ཚང་ལའང་མ་ནོར་བར་སྟོན་པ་དེ་མཚོན་གྱི་ཡོད། སྐུ་ལ་ཆོས་གོས་རྣམ་གསུམ་གསོལ་བ་ནི་ཡོངས་རྫོགས་བསྟན་པའི་རྩ་བ་ཟེར་ཏེ། ད་སྐུ་ལ་ཆོས་གོས་རྣམ་གསུམ་དུ་དེ་ནི་གསོལ་དགོས་པ་དང་སྒོམ་དགོས་པ་ག་རེ་རེད་ཟེར་ན། དེ་ནས་ཡོངས་རྫོགས་བསྟན་པའི་རྩ་བ་ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་རྫོགས་པ། ཡོངས་སུ་རྫོགས་པའི་རྒྱལ་བསྟན་སྤྱི་དང་ཡང་སྒོས་དགེ་ལྡན་སྙན་བརྒྱུད་ཀྱི་བསྟན་པའི་བདག་པོར་གྱུར་པར་མཚོན་ཟེར། སྐུ་ལ་ཆོས་གོས་རྣམ་གསུམ་ཟེར་བ་དེ་ཆོས་གོས་བླ་གོས་མཐང་གོས་འོ་ད་དེ་ནས་དེ་དགོངས་པ་བཞེས་དགོས་ཡ་དང་མནབ་དགོས་ཡ་དང་སྒོམ་དགོས་ཡ་དེ་གས་དེ་ནས་ཡོངས་རྫོགས་བསྟན་པའི་རྩ་བ་དེ་ཚུལ་ཁྲིམས་ལ་རག་ལས་པ་ཡིན་ཙང་ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་རྫོགས་པ་དེ་མཚོན་གྱི་ཡོད། དེ་ཡིན་ཙང་རྒྱལ་བསྟན་ཡོངས་སུ་རྫོགས་པ་ཟེར་དེ་རེད། རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཟེར་དུས་དེ་ཚོ་ཡིད་ལ་མ་ཉམས་པ་བྱས་ན་དངོས་གནས་དྲང་གནས་ཡིན་པའི་རང་རྒྱུད་དུ་ཡོད་པའི་གི་དེ་ནི་བའི་ཚུལ་ཁྲིམས་རྣམ་པར་དག་པ། དགེ་སློང་དེ་ནི་ཚུལ་ཁྲིམས་ལྡན་པ་དགེ་སློང་འོད་དང་ལྡན་ཟེར་དེ་འདྲའི་གི་དེ་ནི་བའི་ཉམས་ལེན་རྣམ་པར་དག་པ་ཡོད་ན་ཡོངས་རྫོགས་བསྟན་པའི་མངའ་བདག་ཟེར་དེ་རེད། ཡོངས་རྫོགས་ཡོངས་སུ་རྫོགས་པ་དེ་སྤྱི་དང་ཡང་སྒོས་དགེ་ལྡན་སྙན་བརྒྱུད་ཀྱི་བསྟན་པའི་བདག་པོ་ཟེར་ཡིན་ནོ་དེ་འདྲ་ཅིག་ལ་ཟེར་གྱི་ཡོད། མཚོན། གསེར་མདོག་ཅན་གྱི་པཎ་ཆེན་ག་རེ་མཚོན་གྱི་ཡོད་རེད་ཟེར་ན་པཎ་ཆེན་ཟེར་པཎ་ཆེན་ན་རེད་འདུག་ག་དེ་གསེར་མདོག་ཅོད་པན་འཆང་བ་ཟེར་གྱི་ཡོད་ད། གསེར་མདོག་ཅོད་པན་འཆང་བ་ཟེར་དེ་གི་པཎ་ཆེན་གོང་ན་མེད་པའི་ལྟ་བའི་དབྱིངས་སུ་སྙེགས་པ་ད། དབུ་མ་ཐལ་འགྱུར་བའི་ལྟ་བ་ཟེར་བྱས་ནས་ད་སངས་རྒྱས་ཀྱི་དགོངས་པ་མཐར་ཐུག་པ། ཨ་ནི་ཐལ་འགྱུར་བའི་ལྟ་བ་དེ་དེ་ལ་ཡོངས་སུ་རྫོགས་པ། འོ་ད་དེ་དེ་ནས་ལྟ་བའི་དབྱིངས་སུ་སྙེགས་པ་དེ་ད་ལྟ་བ་དེའི་གོང་ན་མེད་པའི་ལྟ་བ་དེ་འོ་ད་རྟོགས་པ་དེ་ཚིག་ཡོད། ད་དབུ་ཞྭ་གི་དེ་ནས་རྩེ་མོ་རྣོན་པོ་ཅིག་ཡོད་པ་དེ་རྩེ་མོ་ཡང་ཞེ་པོ་ཅིག་རྣོན་པོ་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན། རྩེ་མོ་རྣོ་ཞིང་བརྡོལ་བའི་རྒྱལ་བའི་དགོངས་པ་མཐའ་དག་དེ་ནི་བསྲེག་བཅད་བརྡར་བའི་གསེར་ཞེས་དཔྱད་པ་གསུམ་གྱིས་གཏན་ལ་འབེབས་པ་དེ་མཚོན་གྱི་ཡོད་རེད་ཟེར། རྒྱལ་བའི་དགོངས་པ་མཐར་ཐུག་པ་དེ་ཡིན་དེ་ནི་བས་བསྲེག་བཅད་བརྡར་བའི་གསེར་བཞིན་དུ་བས། དཔྱད་པ་གསུམ་གྱིས་རེད་པ་དང་། དཔྱད་པ་གསུམ་གྱིས་གཏན་ལ་འབེབས་པ་དེ་མཚོན་གྱི་ཡོད་རེད། དེ་ནས་ནི་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་ག་རེ་མཚོན་གྱི་ཡོད་རེད་ཟེར། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་ཡིན་ཙང་སྐྱིལ་ཀྲུང་རྣམ་པ་བཞི་ཡི་ཚུལ་གྱིས་ཟུང་འཇུག་མངོན་དུ་མཛད་པ་དེ་མཚོན། ད་ཟུང་འཇུག་རྡོ་རྗེ་འཆང་གི་སྐུ་མངོན་དུ་མཛད་པ་དེ་མཚོན་པ་བྱེད། འོ་ད་སྐྱིལ་ཀྲུང་རྣམ་པ་བཞི་ཟེར་བ་དེ་ད་དེ་ནི་སྔགས་ཀྱི་སྐབས་སུ་དེ་འདྲའི་མང་པོ་ཡོད་རེད་པ། ད་སྐབས་སུ་མ་བབ་ཡིན་ཙང་འོ་ད་དེའི་ཚུལ་གྱིས། ཞལ་འཛུམ་པའི་ཉམས་དང་ལྡན་པ་ཟེར་དོ། ད་ཞལ་འཛུམ་མདངས་དང་ལྡན་པ་ཅིག་སྒོམ་དགོས་ཡ་ག་རེ་རེད་ཟེར་ན། དམིགས་པ་མེད་པའི་སྙིང་རྗེ་ཆེན་པོ་དེ་མཚོན་གྱི་ཡོད། བླ་མ་དེ་ག་དུས་མཇལ་ཡོང་དུས་སྒང་ལ་སོ་སོས་སྒོམ་ཡོང་དུས་སྒང་ལ་ཞལ་འཛུམ་མདངས་དང་ལྡན་པ་སྐུ་ལ་དེ་ནི་བས་ག་རེ་ད་དཀར་ལ་དམར་བའི་མདངས་ཆགས་པ་དེ་ཚོ་བསམ་བློ་བཏང་ནས་སྒོམ་དགོས་ཡ་དེ་གལ་ཆེན་པོ་རེད་ད། འོ་དེ་བླ་མ་བྱས་པའི་ཁྲོས་བསྡད་པ་བཟོ་འདྲ་བ་དང་དགོངས་པ་ཚོམས་བསྡད་པ་བཟོ་འདྲ་སྒོམ་བསྡད་ན་དེ་ནི་རེད་གི་ཡོད་མ་རེད། བླ་མ་བསྡད་པ་ཞལ་འཛུམ་མདངས་དང་ལྡན་པ་དེ་ཞེས་རེད་པ་དང་། འོ་དེ་ཐུགས་མཉེས་པོ་ཇི་ལྟར་ཡོད་བསྡད་པ་འདྲ་བ་དེ་འདྲའི་གི་ཕར་སྒོམ་ནས་དགོས་ཀྱི་ཡོད་རེད་མ་གཏོགས་བླ་མ་དེ་ནི་དགོངས་པ་ཚོམས་བསྡད་པ་བཟོ་འདྲ་བ་དང་བཀའ་བཀྱོན་གནང་བསྡད་པ་བཟོ་འདྲ་དེ་འདྲའི་བསམ་བློ་བཏང་བསྡད་ཀྱི་ཡོད་མ་རེད། བཀའ་བཀྱོན་འདྲ་གལ་སྲིད་གནང་སོང་ན་དེ་བསམ་བློ་བཏང་དགོངས་བསྡད་ན་ཕན་གྱི་མ་རེད། དེ་རྐྱང་རྐྱང་ཡང་བསམ་བློ་བཏང་ནས་ཁོང་ཁྲོ་ལངས་ནས། དེ་བསམ་བློ་བཏང་མ་དགོས་པ་བྱས། བཀའ་བཀྱོན་གནང་ནས་དགོངས་པ་ཚོམ་འདུག་ན་དེ་བསམ་བློ་བཏང་མ་དགོས་པ་བྱས། ད་ཡང་བླ་མ་དེ་ཐུགས་མཉེས་པོ་ཡོང་ཡ་དེ་བཞད་མོ་ཤོར་བསྡད་ཡ་གི་སྐབས་ཡོད་རེད་པ། ད་དེ་འདྲའི་སོ་སོ་གིས་མཇལ་མྱོང་བ་དང་ད་སོ་སོའི་བླ་མ་དེ་མཐོང་མྱོང་གི་རེད་པ། མཇལ་མྱོང་གི་རེད་པ། འོ་དེ་ཚོ་དངོས་སུ་བཀའ་ནས་ཚུར་ཉམས་ལེན་བྱས་ནས་དགོངས་བསྡད་ན་ཨ་ནི་ཕན་ཡོན་ཕན་ཐོགས་བྱིན་རླབས་འཇུག་ཡ་གི་གཞི། དེ་ནས་ཞལ་འཛུམ་པའི་ཉམས་དང་ལྡན་པའི་དམིགས་པ་མེད་པའི་སྙིང་རྗེ་ཆེན་པོས་མཚོན་པ་སོགས་ཀྱང་ད་དུང་མཐའ་ཡས་པ་ཡོད་པས། དེ་འདྲ་ཡང་གནས་པའི་དེའི་ཚིག་གི་མ་རེད། མཚོན་དོན་བསམ་གྱིས་མི་ཁྱབ་པ་མཐའ་ཡས་པ་དང་བརྗོད་ཀྱིས་མི་ལང་པ་ཡོད་རེད་པ། ད་འོ་དེ་འདྲ་ཡིན་ཙང་སོ་སོའི་རིག་པ་བཏང་ནས་འོ་ད་སོ་སོའི་དེ་དགོས་ཡ་དེ་རང་ཉིད་ལ་རྟོགས་པ་དང་བྱིན་རླབས་འཇུག་པའི་ཆེད་དུ་ད་མཐའ་འཁོར་རིག་པ་གི་དེ་ནི་རིག་པ་དང་རིག་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་བསམ་བློ་དང་ལུང་ལ་འདི་ནས་ཁུངས་གཏུགས་དེ་འདྲའི་བྱས་ནས་བསམ་བློ་བཏང་ནས་ནི་སྒོམ་དགོས་ཀྱི་ཡོད། རིན་པོ་ཆེ། དེ་འདྲ་ཡིན་ཙང་མཐའ་ཡས་པ་ཡོད་དོ། དེ་ཡང་མཐར་མངོན་པར་རྫོགས་པའི་སངས་རྒྱས་པའི་སྐབས་སུ། ཐམས་ཅད་རོ་གཅིག་ཏུ་འདྲེས་ནས་སངས་རྒྱས་ཐམས་ཅད་ཐུགས་རྒྱུད་གཅིག་ཡིན་པར་གསུངས་ཤིང་། རང་གི་བླ་མ་དེ་སངས་རྒྱས་ཡིན་པར་རྒྱལ་བ་རྡོ་རྗེ་འཆང་གིས་མ་འོངས་པ་ན་ང་བླ་མའི་གཟུགས་སུ་ཕེབས་པ་དང་སློབ་དཔོན་གྱི་གཟུགས་སུ་ཕེབས་པ། གཟུགས་སུ་ཕེབས་པ་ལུང་བསྟན་པ་ལྟར་རང་གི་བླ་མ་དེ་སངས་རྒྱས་ཐམས་ཅད་འདུས་པའི་བདག་ཉིད། རྗེ་ཙོང་ཁ་པ་ཆེན་པོ་དང་ངོ་བོ་དབྱེར་མེད་དུ་བསྟེན་ནས་སེང་གེ་ཁྲི་ཡི་སྟེང་དུ་སྒོམ་དགོས་པ་ཡིན། འོ་ད་དེ་རེད། སེང་གེ་ཆེན་པོ་ཁྲི་བརྒྱབ་ཚར་བ་དེའི་སྟེང་དུ་བླ་མ་དེ་ཉིད་ཨ་ནི་སངས་རྒྱས་དངོས་ཀྱི་ངོ་བོ་ལ་ཕར་སྒོམ་དགོས་རེད། སྒོམ་ཡ་དེ་ནི་དེ་འདྲའི་སྒོམ་ཐུབ་ཀྱི་མི་འདུག་ན་ཡང་ཨ་ནི་ཕར་ད་ལྟ་དེ་བསམ་བློ་བཏང་ནས་སངས་རྒྱས་ཀྱི་སྔས་མ་ང་རྒྱལ་བ་རྡོ་རྗེ་འཆང་གིས་ང་རྗེས་མ་དེ་ནི་ཁྱེད་རང་གི་བླ་མའི་ངོ་བོ་ལ་ཡོང་གི་ཡིན་ད། ཁྱེད་རང་གི་སློབ་དཔོན་གྱི་ངོ་བོ་ལ་ཡོང་གི་ཡིན་ད། དེའི་ཚེ་ང་ཡིན་པ་ངོ་ཤེས་པ་བྱེད་ཨ་ཟེར་གསུངས་འདུག་ཨ་བསམ་པའི་ཚུལ་དེ་ལུང་གིས་སོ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 ་ལ་སྒྲུབ། ད་སངས་རྒྱས་རྒྱལ་བ་རྡོ་རྗེ་འཆང་གིས་ད་ཞལ་རྫུན་གནང་གི་མ་རེད་བ་བསམ་པ་བྱེད། རྒྱལ་བ་རྡོ་རྗེ་འཆང་གིས་ང་འདུལ་བའི་ཆེད་དུ་ངའི་སློབ་དཔོན་ཅིག་ཡོང་གི་ཡིན་གསུངས་རེད། ངའི་བླ་མའི་དེ་ནས་ངོ་བོ་ལ་ཕེབས་ཀྱི་ཡིན་གསུངས་བཞག་ད་དེ་སུ་རེད་བསམ་བློ་ཕར་བཏང་། བསམ་བློ་ཕར་བཏང་ཡོང་དུས་རང་ལ་འོ་ད་དེ་ནས་པའི་ལམ་དེ་ནས་ཕྱིན་ཅི་མ་ལོག་པ་སྟོན་མཁན། ད་དེ་ལས་ལྷག་པ་ཅིག་ད་དགེ་བའི་བཤེས་གཉེན་ཡིན་ན་འདྲ། སོ་སོའི་དགེ་རྒན་ཡིན་ན་འདྲ། བླ་མ་ཡིན་ན་འདྲ། དེ་ལས་ལྷག་པ་ཅིག་ད་ང་ལ་བའི་དགེ་བའི་བཤེས་གཉེན་མི་འདུག་དེ་ཡིན་ད་སངས་རྒྱས་ཀྱིས་གསུངས་པ་དེ་དངོས་གནས་འདི་ཡིན་ས་རེད་བསམ་པ་བྱས་ནས་འོ་དེ་བྱས་ན། ཨ་ནི་འདི་རང་ལ་ཁེ་འདོད་གྱོང་འདོད་པ་ཡིན་ཟེར་ད་དེ་འདྲ་བསམ་བློ་བཏང་དགོས་རེད། དེ་ལ་ཁེ་བཟང་ཡོད་རེད་ཞེས་པ་རེད། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་བསྒྲུབས་ནས། འོ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་ནི་ངོ་བོ་དབྱེར་མེད་པར་བྱས་ནས་བཞུགས་ཁྲིའི་སྟེང་དུ་བསྒོམ་པ་དགོས་པ་ཡིན། དེ་ནས་བླ་མའི་ཐུགས་ཀར་སྟོན་པ་ཐུབ་པའི་དབང་པོ། ད་བླ་མའི་ཐུགས་ཀ་དེ་ལ་ཡ། ད་གིན་ཟེར་སོང་བ། བླ་མ་སེམས་དཔའ་སུམ་ཅུ་ཅན་དུ་ཉམས་ལེན་དེ་ལ་བརྟེན་ནས་ནི་རྒྱལ་བ་དབེན་ས་པ་དང་དེ་ནི་འོ་ད་དེ་ནི་བའི་གྲུབ་ཆེན་ཆོས་ཀྱི་རྡོ་རྗེ་ལ་སོགས་པའི་སྔོན་གྱི་སྐྱེས་ཆེན་དམ་པ་དེ་དེ་ལ་བརྟེན་ནས་ལམ་དེ་ལ་བརྟེན་ནས་ཨ་ནི་ཟུང་འཇུག་གི་གོ་འཕང་ཐོབ་པའི་ཤ་སྟག་འགྲོ་བ། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་གིས་དེ་ལྟ་བུ་བྱས་ཨ་ཐུབ་མ་ཐུབ་བལྟས་ནས་ད་རྗེས་འཇུག་རྣམས་ཀྱིས་ད་ཉམས་ལེན་དེ་དགོས་ཀྱི་ཡོད་རེད་བ། ད་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གི་དེ་འདྲའི་སློབ་མའི་ཉམས་ལེན་བྱེད་དགོས་ཡ་དེ་ད་ཤིན་ཏུ་དེ་གལ་ཆེན་པོ་ཡིན་ཙང་། ད་དེའི་ཐུགས་ཀ་དེ་ལ་ཡང་སྟོན་པ་ཐུབ་པའི་དབང་པོ་ཅིག་དགོངས་པ་བཞེས་དགོས་རེད། སྟོན་པ་ཐུབ་པའི་དབང་པོ། འོ་ད་ཐུབ་དབང་གི་ཐུགས་ཀ་དེ་ལ་རྒྱལ་བ་རྡོ་རྗེ་འཆང་ཟེར་བ་དང་། རྒྱལ་བ་རྡོ་རྗེ་འཆང་། དེའི་ཐུགས་ཀ་ལ་ཡང་ཏིང་ངེ་འཛིན་སེམས་དཔའ་ཟེར་བ་དེ་ཡང་རྒྱབ་བྱས་ནས་སེམས་དཔའ་སུམ་བརྩེགས་ཟེར་དེ་རེད། སྐུ་ཡི་སྔོན་པོ་རྣམ་པ་གསལ་བཏབ། དེ་དག་ཀྱང་འདི་ནི་རང་རིག་གནོད་བྱེད་ལྟར་གཅིག་གི་ནང་དུ་གཅིག་བཅུག་པ་ལྟ་བུ་དེ་འདྲས་མ་ཡིན་པ། འདི་ནི་བླ་མ་ཕྱི་ཚུལ་ལ་དེ་ནི་དགེ་སློང་གི་རྣམ་པ་ཅན། འདི་ལྟར་སྣང་ཡང་ནང་ལྟར་ན་རྒྱལ་བ་ཤཱཀྱ་ཐུབ་པ་ཡིན་ཞེས་སྟོན་པའི་ཕྱིར་ཐུགས་ཀར་ཐུབ་དབང་བཀོད་པ་ཡིན་ཟེར་བ་རེད། ཐུབ་དབང་རྡོ་རྗེ་འཆང་བཀོད་དགོས་པ་དེ། ཐུགས་ཀར་ཁྱབ་བདག་རྡོ་རྗེ་འཆང་ཟེར། ཐུགས་ཀར་ཐུབ་དབང་རྡོ་རྗེ་འཆང་ཟེར་དེ་ང་ཚོས་འདོན་ཚུལ་གཉིས་འདོན་སྟངས་གཉིས་བྱས་ནས་འདོན་གྱི་ཡོད་རེད་པ། གསང་བ་ལྟར་ན་རྒྱལ་བ་རྡོ་རྗེ་འཆང་ཉིད་ཡིན་ཞེས་སྟོན་པའི་ཆེད་དུ་དེའི་ཐུགས་ཀར་རྒྱལ་བ་རྡོ་རྗེ་འཆང་བཀོད་པ་ཡིན་ཟེར་དགོས་པ་རྒྱུ་མཚན་དེ་རེད། རང་གི་བླ་མ་དེ་ག་འདྲ་ཅིག་རེད་ཟེར་ན་འོ་ད་དེ་འདྲས་རེད། རེད་པ། ད་གསང་བ་ལྟར་ན་རྒྱལ་བ་རྡོ་རྗེ་འཆང་རེད། རེད་པ། ད་ཕྱི་ལྟར་ན་ཨ་ནི་དགེ་སློང་གི་རྣམ་པ་ཅིག་རྣམ་པ་རེད། ནང་ལྟར་ན་རྒྱལ་བ་ཤཱཀྱ་ཐུབ་པ་རེད། ཡང་གསང་བ་ལྟར་ན་ཨ་ནི་རྒྱལ་བ་རྡོ་རྗེ་འཆང་རེད། དེ་འདྲ་ཡིན་པ་ཡིན་ཙང་གང་ལྟར་ཀྱང་ཕྱི་ནང་གསང་གསུམ་གང་ལ་བལྟས་པ་ཡིན་ན་བླ་མ་དེ་དེ་ནི་སངས་རྒྱས་དངོས་རེད་བསམ་པ་ཅིག་ནས་སྒོམ་དགོས་ཡག་གི་དེ་འདྲ་གི་དགོས་པ་རྒྱུ་མཚན་ལ་བརྟེན་ནས་ཨ་ནི་འོ་ད་ཐུགས་ཀ་ལ་སྒོམ་དགོས་ཡ། དེ་ཡང་དང་པོ་ཉིད་དམ་ཚིག་སེམས་དཔའ། དང་པོ་ཉིད་དམ་ཚིག་སེམས་དཔའ། རྒྱལ་བ་རྡོ་རྗེ་འཆང་དེ་ཡེ་ཤེས་སེམས་དཔའ། ཐུགས་ཀ་ཧཱུྃ་ཡིག་དེ་ཏིང་ངེ་འཛིན་སེམས་དཔའ་ཟེར་གྱི་དེ་ལ་སེམས་དཔའ་སུམ་བརྩེགས་རེད། ད་དེ་ངོས་བཟུང་བ་དེ་ཨ་ནི་མ་བརྗེད་པ་གནང་དགོས། དང་པོ་ཉིད་ཟེར་གཅིག་ཏུ་འདྲེས་སོང་བ། དང་པོ་ཉིད་ཞེས་དང་པོ་ཉིད་དེ་དམ་ཚིག་སེམས་དཔའ་ལ་བྱ། དེ་ནས་འོ་ཡ་དམ་ཚིག་སེམས་དཔའ་དང་རྒྱལ་བ་རྡོ་རྗེ་འཆང་དེ་ཡེ་ཤེས་སེམས་དཔའ། ཐུགས་ཀར་རྒྱལ་བ་རྡོ་རྗེ། ཐུགས་ཀར་ཐུབ་དབང་རྡོ་རྗེ་འཆང་བ་ཟེར་གྱི་རེད་པ། ཡེ་ཤེས་སེམས་དཔའ་བྱས། དེའི་སྟེང་ན་ཧཱུྃ་ཡིག་འོད་ཟེར་ལྕགས་ཀྱུ་ཟེར་ཏེ་ང་རང་ཚོ་ཧཱུྃ་ཡིག་ཅིག་བསམ་བློ་བཏང་དགོས་རེད། ཧཱུྃ་ཡིག་སྔོན་པོ་ཅིག་བསམ་བློ་བཏང་། དེ་ནི་ཡེ་ཤེས་སེམས་དཔའ་ལ་བསམ་བློ། ག་ས་ཏིང་ངེ་འཛིན་སེམས་དཔའ་ལ་བསམ་བློ་བཏང་ནས། ཐུགས་ཀའི་ཧཱུྃ་ཡིག་ལ་དེ་ནི་ཏིང་ངེ་འཛིན་སེམས་དཔའ་འཆར་དགོས་ཤིང་བླ་མ་དམ་པ་རྣམས་ཀྱིས། བླ་མ་དམ་པ་རྣམས་ཀྱི་མན་ངག་བླ་ན་མེད་པ་ཡིན་ཟེར། ད་འདི་ང་རང་ཚོས་འོ་དེ་ནས་བླ་མ་རྡོ་རྗེ་འཆང་གི་དེ་ནི་སྐྱབས་རྗེ་གྲགས་དབང་རྡོ་རྗེ་འཆང་གིས་ཡང་ནས་ཡང་དུ་དེ་ཞིབ་དེ་འདྲ་གསུང་གི་ཡོད་རེད། དེ་འདྲ་རེད། ད་སེམས་དཔའ་སུམ་བརྩེགས་དེ་ངོ་འཕྲོད་ཡ་དེ་གལ་ཆེན་པོ་རེད་ཅང་། ཁ་ཅིག་ངོ་མ་ཤེས་པའི་ཆེད་ག་རེ་ཟེར་ན་དང་པོ་གཉིས་ཡོད་ཙང་ཨ་ནི་དེ་རེ་རེ་གྲངས་ཀ་བརྩི་ཡོང་དུས་བཞི་ཆགས་འགྲོ་གི་འདུག་ཨ། སེམས་དཔའ་གསུམ་བཞི་ཆགས་འགྲོ་ཉེན་ཁ་འདུག་དེ་འདྲ་དེ་འདྲ་མ་རེད་འདུག་ཟེར་རེད་ཟེར་ནས་ངོ་སྤྲོད་ཞིབ་ཅིག་དེ་གནང་སོང་ང་། དཔེ་མི་སྲིད་པའི་དེ་ནས་རྩ་ཆེན་པོ་ཡིན་གསུངས། ད་དེ་ནས་མན་ངག་བླ་ན་མེད་པའོ་ཟེར་ཏེ་ད་སེམས་དཔའ་སུམ་བརྩེགས་སྒོམ་སྟངས་དེ་དེ་བྱས། ད་དེ་ལ་བརྟེན་ནས་དེ་ནི་དམ་པ་རྣམས་དེ་ནི་གྲུབ་པའི་གོ་འཕང་མཐོན་པོ་ཞིག་པ་དང་ད་ཟུང་འཇུག་གི་གོ་འཕང་ཐོབ་པ་རེད་བསམ་པའི་ཅིག་ནས་སོ་སོ་ཡང་ནས་ཡང་དུ་སྒོམ་གྱི་ཡིན་ན་དད་པ་སྐྱེ་ཡ་རེད། ཕན་གྱི་རེད། རང་ཉིད་དེ་ལ་ཞུགས་ཡ་ལ་དེ་ནི་རེད། སྐུལ་མ་བཏང་ཡ་དང་ཞུགས་འདོད་པ་དང་དེ་ལ་དེ་ནི་འཇུག་པ་དང་དེ་འདྲའི་གང་ཟག་ག་དེ་ཕན་གྱི་ཡོད་རེད། དེ་འདྲའི་ཏོག་ཙམ་ཏོག་ཙམ་ཨ་ནི་སློབ་མ་ཚོ་གི་རྣམ་ཐར་དེ་ཚོ་དྲན་དགོས་རེད། ང་རང་ཚོ་དེ་ནི་གོ་མྱོང་གི་རེད་བ། ཨ་མཆོག་ལ་ཐོས་ནས་རྒྱལ་བ་དབེན་ས་པ་བློ་བཟང་དོན་གྲུབ་ཟེར་རེད་བ། དེ་ནི་གྲུབ་ཆེན་ཆོས་ཀྱི་རྡོ་རྗེ་ཟེར་རེད་བ། དེ་གོ་མྱོང་གི་རེད། དེ་ཚོ་རྣམ་ཐར་ཞེ་དྲག་ཤེས་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་ཙང་དེ་གའི་ཐམས་ཅད་ལ་དེ་ནི་ཚེ་གཅིག་ལ་ཟུང་འཇུག་གོ་འཕང་ཐོབ་ཡ། ཚེ་གཅིག་ལ་ཟུང་འཇུག་གོ་འཕང་ཐོབ་པ་དེ་སུ་རེད་ཟེར་ན་རྗེ་བཙུན་མི་ལ་རས་པ་རེད། དེ་མི་འདུག་ཆོས་ཉིད་ཚུལ་བཞིན་ཚུལ་ཡ་མ་རེད་བ། དེ་ཚད་ཀྱི་མ་རེད། རྒྱལ་བ་བློ་བཟང་དོན་གྲུབ་ཟེར་གྱི་དབེན་ས་པ་བློ་བཟང་དོན་གྲུབ་ཚེ་གཅིག་ཟུང་འཇུག་གོ་འཕང་ཐོབ། དེ་ག་ནང་བཞིན་གྱི་དེ་གྲུབ་ཆེན་ཆོས་ཀྱི་རྡོ་རྗེ་ལ་སོགས་པ་ད་གྲུབ་པའི་གོ་འཕང་ཐོབ་ཅིག་བྱས་ནས་པའི་ཟུང་འཇུག་གི་ཐོབ་འགྲོ་ནས་ད་གང་དུ་ཡོད་པ་ད་ལམ་འདི་ལ་བརྟེན་ནས་དེ་འདྲ་ཡིན་ཙང་དེ་གའི་དེ་ལ་བའི་དད་པ་སྐྱེས་ནས་བྱེད་ཀྱི་ཡིན་ན་རང་ཉིད་ཡང་ལམ་དེ་ལ་འཇུག་ཡོང་དུས་ལ་ནི་འཇུག་སྙིང་བྲོ་བོ་ད་བྱིན་རླབས་འཇུག་ཡོང་ནས་ཁྱད་པར་ཞེ་དྲག་ཡོད། ཇི་ལྟར་འདི་རིགས་ཡིན་ཙང་། ལམ་དེ་ལ་བརྟེན་ནས་རྟོགས་པ་སྐྱེ་རྒྱུ་མེད་པ་མ་རེད། རྟོགས་པ་སྐྱེ་རྒྱུ་ཡོད་པ་དེ་ཆོས་ཅན་སྣང་ཡང་། འདི་འདྲ་ཡོད། དེ་འདྲ་ཡིན་པ་ཡིན་ཙང་། མན་ངག་བླ་ན་མེད་པའོ། ད་སྐུ་ལ་རིན་པོ་ཆེའི་རྒྱན་དང་དར་སྣ་ཚོགས་ཀྱི་ན་བཟའ་བཀླུབས་པ། མཚན་དཔེས་བརྒྱན་པའི་མདངས་གསལ་འོད་ཀྱི་རང་བཞིན་ཅན། དེ་གསུམ་གྱི་སྐུ་ལས་འོད་ཟེར་ཕྱོགས་བཅུར་འཕྲོས་པ། འཇའ་ཚོན་སྣ་ལྔས་བསྐོར་བའི་དབུས་ན་བཞུགས་པ། དེ་ལ་འདིར་ཚོགས་ཞིང་གི་གཙོ་བོ་ནི་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཞེས་པ་ཡིན། ད་བླ་མ་མཆོད་པ་ཚོགས་ཞིང་ཟེར་བ་རང་ཚོ་ཚོགས་ཞིང་ཞིང་གི་གཙོ་བོ་དེ་ག་རེ་ཡིན་པ་དེ་ཤེས་མཁྱེན་དགོས་ཀྱི་ཡོད་རེད། མཚན་དེ་ཚོ་ཡང་ཤེས་དགོས་ཀྱི་ཡོད། ཚོགས་ཞིང་ཟེར་བ་ཚོགས་ཞིང་ཟེར་བ་དེ་ཤེས་ཀྱི་རེད་བ། ཚོགས་བསགས་ས་དེ་ཞིང་ཟེར་དགོས་རེད། ཞིང་ང་རང་ཚོ་ཞིང་ཁ་ལ་འཇིག་རྟེན་པའི་ཞིང་ཁ་ལ་དཔེ་བཞག་འཇིག་རྟེན་པའི་ཞིང་ཁ་ང་རང་ཚོ་ས་བོན་ཕར་བཏབ་ནས་ལོ་ཏོག་ཚུར་སྐྱེ་ས་གི་ཞིང་ཁ་འདུག་པ། ཞིང་ཁ་དེ་མེད་ན་ས་བོན་བཏབ་ས་ཡོད་མ་རེད་བ། བྱས་ཙང་ཞིང་ཁ་ཕར་དེ་ས་བོན་ཕར་བཏབ་ནས་འབྲས་བུ་ཚུར་ལོངས་སུ་སྤྱོད་ཡག་གི་ཞིང་ཁ་དེ་ལ་བརྟེན་དགོས་ཡོད་ཙང་དཔེ་དེ་ནང་ད་བསོད་ནམས་ཀྱི་ས་བོན་དེ་ཕར་བཏབ་ས་དང་དགེ་བའི་ས་བོན་བཏབ་ས་གི་ཞིང་དེ་བླ་མ་དེ་ནི་བའི་ཚོགས་ཞིང་ཚོགས་ཀྱི་ཞིང་ལ་སྒོམ་ཡོད་ཡ་དེ་ལ་ཚོགས་ཞིང་ཟེར་གི་རེད། འོ་ད་ཞིང་དེ་ལ་ཚོགས་ཞིང་དེ་བླ་མ་མཆོད་པའི་ཚོགས་ཞིང་ད་ལྟ་ཞུས་བསྡད་ཡ་དེ་བྱས། ཚོགས་ཞིང་གི་གཙོ་བོ་དེ་ག་རེ་རེད་ཟེར་ན་ཚོགས་ཞིང་གི་གཙོ་བོ་དེ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཟེར་ཡ་དེ་ཡིན་པ་རེད། ཚོགས་ཞིང་གི་གཙོ་བོ་དེ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཟེར་སོང་བ། མཚན་འདི་བྱས། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་། འོ་ད་དེ་ལ་དེ་ནས་བླ་མ་ཞེས་པ་དེ་ག་རེ་རེད་ཟེར་ན། བླ་མ་ཞེས་ཟེར་ཡ་དེ་ད་གིན་ཞུས་པ་དེ་པ་ད་རང་གི་དེ་ནི་ཆོས་ཞུ་སའི་གི་རྩ་བའི་བླ་མ་ཟེར་དེ་ལ་བླ་མ་ཟེར་རེད། རང་གི་ཚོགས་བསགས་ས་གི་སྒོམ་རྒྱག་ཡ་གི་སྒོམ་བྱ་གི་ཡོད་རེད་བ། རང་གི་སྒོམ་བྱ་གི་བླ་མ་དེ་ཚོགས་ཞིང་གི་གཙོ་བོ་བླ་མ་དེ་རང་གི་ཆོས་ཞུ་ས་གི་བླ་མ་དེ་ཟེར་རེད་བ། དེ་མ་གཏོགས་བླ་མ་ཟེར་དུས་མང་པོ་རེད་བ། དེ་ནས་ད་མང་པོ་གཅིག་གིས་ཚང་མ་ལོ་ལ་བླ་མ་ཟེར་བསྡད་ཀྱི་འདུག་བ་ནི། རྒྱ་མི་དེ་ཚོ་ཡང་གྲྭ་པ་མཐོང་ཚད་བླ་མ་བླ་མ་བླ་མ་ཟེར་གྱི་རེད། ཨ་ནི་ནེ་པ་ལི་ལ་མི་གང་ག་མིང་ལ་གཅིག་གཅིག་བླ་མ་གཉིས་གཉིས་བླ་མ་ཟེར་འདུག་བ། དེ་གི་བླ་མ་ཟེར་གྱི་ཡོད་མ་རེད། རང་གི་ཆོས་ཞུ་ས་གི་བླ་མ་དེ་འོ་ད་ཚོགས་ཞིང་བསམ་བློ་བཏང་། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཟེར་ཡག་གི་དང་པོ་བླ་མ་ཟེར་ཡག་དེ་ངོས་ཟིན་ས་དེ། བླ་མ་ཟེར་ནས་རང་གི་ཆོས་ཞུ་སའི་རྩ་བའི་བླ་མ་དང་། བློ་བཟང་ཞེས་པ་ནི་རྒྱལ་བ་ཙོང་ཁ་པ་ཆེན་པོ་ཟེར། བློ་བཟང་གྲགས་པ་ཟེར་དེ་གཅིག་བྱས། ཐུབ་དབང་རྡོ་རྗེ་ཟེར་ན་ཐུབ་དབང་ཟེར་ཡག་དེ་སྟོན་པ་ཤཱཀྱ་ཐུབ་པ། སྤྲུལ་སྐུའི་རྣམ་པ་ལ་ཕེབས་བསྡད་པ་གི་སྟོན་པ་ཤཱཀྱ་ཐུབ་པ་དེ་འདུག་བ། དགེ་སློང་གི་རྣམ་པ་ལ་བྱས་ནས་ཕེབས་བསྡད་པ་དེ་སྟོན་པ་ཤཱཀྱ་ཐུབ་པ་དེ་ཐུབ་དབང་ཟེར། ཐུབ་དབང་རྡོ་རྗེ་ཐུབ་དབང་ཟེར། ཐུབ་པའི་དབང་པོ་ཟེར། རྡོ་རྗེ་འཆང་ཟེར་དུས་རྒྱལ་བ་ཤཱཀྱ་ཐུབ་པ་དེ་ནས་རྡོ་རྗེ་འཆང་གི་རྣམ་པ་ལ་ཕེབས་ནས་དེ་ནས་གསང་སྔགས་ཀྱི་རྒྱུད་སྡེ་གི་དེ་ནས་ཆོས་དེ་ཚོ་དང་གསུང་ཡོང་དུས་སྒང་ལ་རྒྱལ་བ་རྡོ་རྗེ་འཆང་གི་དེ་རྡོ་རྗེ་འཆང་གི་སྐོར་ལ་ཕེབས་ནས་ཆོས་གསུང་གི་ཡོད་པ་དེ་ཡིན་རྒྱུ་དེ་སྟོན་པ་ཤཱཀྱ་ཐུབ་པ་རང་རེད། བྱས་ཙང་དེ་ལ་དེ་ནས་ཐུབ་དབང་རྡོ་རྗེ་འཆང་དེ་བཞི་བྱས། དེ་བཞིན་ངོ་བོ་དབྱེར་མེད་དུ་བྱེད་པ་ཟེར། ད་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཨ་ནི་བླ་མ་བཞི་པོ་དེ་ངོ་བོ་དབྱེར་མེད་དུ་བྱས་ཏེ་འདིར་ཚོགས་ཞིང་གི་གཙོ་བོ་གསལ་བཏབ་པ་ཡིན། ཚོགས་ཞིང་གི་གཙོ་བོ་དེ་འོ་ད་དེ་རེད། དེ་མཁྱེན་དགོས། རྒྱལ་བ་རྡོ་རྗེ་འཆང་གཅིག་ཉིད་ཟེར། ད་ཤཱཀྱ་ཐུབ་པ་དང་རྗེ་བཙུན་བློ་བཟང་གྲགས་པ་དང་རང་གི་རྩ་བའི་བླ་མའི་རྣམ་པ་བསྟན་པ་ཡིན་པས། རྒྱལ་བ་རྡོ་རྗེ་འཆང་གཅིག་འདི་རྣམ་པ་མི་འདྲ་བ་བསྟན་ནས་ཡོང་བ་རེད། ཡིན་པ་ཡིན་ཙང་རྣམ་པ་མི་འདྲ་བ་ཙམ་ལས་ངོ་བོ་གཅིག་ཡིན། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར། ད་ངོ་བོ་གཅིག་ལ་ལྡོག་པ་ཐ་དད། དེ་འདྲའི་ངེས་པའི་ངེས་པ་རྙེད་ནས། དེ་འདྲ་བ་དེ་ད་ངེས་པའི་ངེས་པ་རྙེད་ནས། དེ་རེད་བསམ་པའི་ངེས་པ་རྙེད་ནས། དེ་ཉིད་ཚོགས་ཞིང་གི་གཙོ་བོ་གསལ་བཏབ་པ་དེ་ལ་དེ་ནི་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཞེས་མཚན་ཆགས་པ་ཡིན། ད་ཚོགས་ཞིང་གི་གཙོ་བོ་ལ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཞེས་མཚན་ཆགས་པའི་རྒྱུ་མཚན་དེ་དེ་འདྲ་ཞིག་རེད། དྲིན་ཅན་རྩ་བའི་བླ་མ་དེ་ཉིད་ཀྱི་དེ་ནི་སྤྱི་བོ་བླ་མའི་གཟུགས་ཕུང་རྣམ་པར་དག་པའི་དག་བྱའི་ངོ་བོར་རྣམ་པར་སྣང་མཛད་དཀར་པོ་ཅིག་བསམ་བློ་བཏང་། དྲིན་ཅན་རྩ་བའི་བླ་མ་ཟེར་བ་དེ་ཉིད་ཀྱི་སྤྱི་བོ་ལ་ཡ་ད། ད་ང་རང་ཚོ་བླ་མ་མཆོད་པ་འདོན་ཡོང་དུས་ཚིག་ཟིན་ལ་ཡོད་རེད་པ། ད་ཚིག་ཟིན་ལ་མ་འདོན་ཐུབ་པ་རེད་པ། ད་དེ་ནང་ལྟར་བྱས་ནས་རྩ་བའི་བླ་མ་སྤྱི་བོ་དེ་ལ་དེ་ནི་བླ་མའི་གཟུགས་ཕུང་རྣམ་པར་དག་པའི་དག་བྱ་རེད་པ། གཟུགས་ཕུང་རྣམ་པར་དག་པའི་དག་བྱ་ངོ་བོ་རྣམ་པར་སྣང་མཛད་དཀར་པོ་ཅིག་ཟེར། མགྲིན་པ་ལ་ཡང་འདུ་ཤེས་ཀྱི་ཕུང་པོ་རྣམ་པར་དག་པའི་དག་བྱའི་ངོ་བོར་འོད་དཔག་མེད་བསམ་བློ་བཏང་། རྒྱལ་བ་འོད་དཔག་མེད། ཐུགས་ཀ་ལ་ཡང་རྣམ་ཤེས་ཀྱི་ཕུང་པོ་རྣམ་པར་དག་པའི་དག་བྱ་ངོ་བོ་འདི་ནས་རྒྱལ་བ་ག་ས་མི་བསྐྱོད་པ་སྔོན་པོ་ཅིག་བསམ་བློ་བཏང་། འདི་ནས་ལྟེ་བ་ལ་ཡང་ཚོར་བའི་ཕུང་པོ་རྣམ་པར་དག་པའི་དག་བྱའི་ངོ་བོ་འདི་ནས་རིན་འབྱུང་སེར་པོ། སངས་རྒྱས་རིན་ཆེན་འབྱུང་ལྡན། ཨོ་དེ་འདྲ་ཅིག་བསམ་བློ་བཏང་། གསང་གནས་སུ་འདུ་བྱེད་ཀྱི་ཕུང་པོ་རྣམ་པར་དག་པའི་དག་བྱའི་ངོ་བོ་དོན་གྲུབ། སངས་རྒྱས་དོན་ཡོད་གྲུབ་པ་ལྗང་གུ་རྣམས་བཞུགས་པ་ཅིག་ཨོ་དེ་དགོངས་པ་ཞིག་ད་བདེ་གཤེགས་རིགས་ལྔ་ཡབ་ཡུམ་སེམས་དཔའ་ཟེར་དེ་རེད། ད་ཁྲོ་བོ་བདེ་གཤེགས་བྱས་བདེ་གཤེགས་ལྔ། གོང་མ་གོང་མའི་པད་འདབ་ལ་འོག་མ་འོག་མའི་གཙུག་ཏོར་རེག་ཙམ་གྱི་ད་ཨོ་དེ་སྐུ་ལུས་གཞོང་ཞིང་གི་ཚུལ་དུ་ཟེར། ད་སྐུ་ལུས་གཞོང་ཞིང་ཟེར་དུས་སོ་སོའི་བླ་མའི་བའི་སྤྱི་བོ་ནས་བྱས་ནས་མགྲིན་པ། དེ་ནས་ཐུགས་ཀ་བྱས། དེ་ནས་མར་ལྟེ་བ་བྱས། གསང་གནས་བྱས། མར་གཞོང་ཞིང་གི་ཚུལ་དུ་ང་རང་ཚོ་རེད་པ། ད་མཆོད་རྟེན་གྱི་དེ་ནས་བའི་སྲོག་ཤིང་གི་བཟོ་འདྲ་པོ་ཅིག་ཡོད་པ་བྱས། ཨ་ནི་སངས་རྒྱས་དེ་གའི་ཚང་མ་ལ་བཞུགས་ས་གི་པདྨ་ཡོད་ར། པདྨ་གདན་དེ་གི་པདྨའི་འདབ་མ་གི་འོག་མ་དེ་འདབ་མ་ལ་མར་ཁེབས་ཚ་ཁེབས་ཚ་འདྲ་པོ་བྱས་ནས་གཞོང་ཞིང་གི་ཚུལ་དུ་བསམ་བློ་བཏང་བ་ད། བླ་མའི་སྐུ་ལུས་ལ་བསམ་བློ་བཏང་གི་ཡོད་རེད། དེ་ཚོ་སངས་རྒྱས་རྒྱལ་བ་རིགས་ལྔ་པོ་དེ། འདི་ནི་གཅིག་གིས་མ། འདི་ནི་གཙུག་ཏོར་ལ་ཡང་གཅིག་མ་རེག་པ་ཙམ་བྱེད་དགོས་ཡ། གཅིག་གིས་གཅིག་མནན་བཞག་པ་དེ་འདྲ་མ་ཡིན་པ། མ་རེག་པ་ཙམ་ཞིག་ལུས་གཞོང་ཞིང་གི་ཚུལ་དུ་བསྐྱེད་པ་བྱས། བླ་མའི་ལྟེ་བ། ད་ལས་ད་བླ་མའི་ལྟེ་བ་ཡོད་རེད་བ། ལྟེ་བ་དེ་ལ་ག་རེ་བསམ་བློ་བཏང་དགོས་ཡོད་རེད་ཟེར་ན། ས་ཧཱུྃ་རྣམ་པར་དག་པའི་ངོ་བོ་སྤྱན་མ་དཀར་མོ། ལྷ་མོ་དེ་ཚོ་བསམ་བློ་བཏང་དགོས་ཡོད་རེད་བ། ས་ཡི་ཁམས། ཆུ་ཡི་ཁམས། རླུང་གི་ཁམས་ཡོད་རེད་བ། ས་ཡི་ཁམས་རྣམ་པར་དག་པའི་དག་བྱ་ལྷ་ལ་ཤར་བསྡད་པ་དེ་ག་རེ་རེད་ཟེར་ན། འདི་ནས་སྤྱན་མ་དཀར་མོ། སྤྱན་མ་དཀར་མོ། སངས་རྒྱས་སྤྱན་མ་དཀར་མོ། ཐུགས་ཀ་དེ་ལ་ཆུ་ཁམས་རྣམ་པར་དག་པའི་ངོ་བོ་མཱ་མ་ཀཱི་སྔོན་པོ། དེ་ནས་མགྲིན་པ་དེ་ལ་མེ་ཁམས་རྣམ་པར་དག་པའི་ངོ་བོ་གོས་དཀར་མོ་དམར་མོ། གོས་དཀར་པོ་དམར་མོ། དེ་འདྲའི་ཅན། ད་དེ་ནས་ཨ་ནི་སྤྱི་བོ་དེ་ལ་དེ་ནས་རླུང་ཁམས་རྣམ་པར་དག་པའི་ངོ་བོ་སྒྲོལ་མ་ལྗང་གུ། སྤྱི་བོ་རེད་ད། བཀོད་པ་ནི་ཕུང་པོ་རྣམ་དག་བདེ་གཤེགས་ལྔ་ཟེར་དེ་ཡིན་པ་རེད། རེད་བ། བླ་མ་མཆོད་པ་འདོན་དུས་ང་ཚོ་ཡོད་པ། ཕུང་པོ་རྣམ་དག་བདེ་གཤེགས་ལྔ་ཟེར་དེ་འོ་དེ་རེད། ཕུང་པོ་རྣམ་དག་བདེ་གཤེགས་ལྔ་ཟེར། ཕུང་པོ་རྣམ་དག་ཟེར་ཕུང་པོ་ལྔ་རྣམ་པར་དག་པའི་དག་བྱ་ལྷ་ལ་ཤར་བསྡད་པའི་བདེ་བ་ཆེན་པོ་ལྔ་རེད། དེ་ནི་ཁམས་བཞི་ཡུམ་བཞི་ཟེར་བ་དང་། ཁམས་བཞི་ཡུམ་བཞི་སྐྱེ་མཆེད་རྩ་རྒྱུས་ཚིགས་རྣམས་བྱང་ཆུབ་སེམས་དཔའ་དངོས་ཟེར་བ་དེ། ཁམས་བཞི་ཞེས་གསུངས་པའི་ཁམས་བཞི་ཡུམ་བཞི་དེ་དག་ཞབས་ཁྲུས་ཀྱི་ཚུལ་དུ་བསམ་མོ། ད་ཞབས་ཁྲུས་ཀྱི་ཚུལ་དུ་བསམ་མོ། སྤྱན་གཉིས་ལ་མིག་གི་སྐྱེ་མཆེད་དག་པའི་ངོ་བོ་ས་ཡི་སྙིང་པོ། ད་ས་ཡི་སྙིང་པོ་དཀར་པོ་རེ་རེ་བྱས། གཟུགས་རྡོ་རྗེ་མ་དཀར་པོ་རེ་རེ་ལ་འཁྱུད་བསྡད་པ་ཞིག་ད། སོ་སོ་སོ་སོའི་ཡུམ་རེ་རེ་ལ་འཁྱུད་བསྡད་པ། ཨ་ནི་ཨ་མཆོག་གཉིས་ཡོད་རེད། ཨ་མཆོག་ཟེར་ད་སྙན་མཆོག་གཉིས་པོ་དེ་ལ། སྙན་གཉིས་ལ་རྣ་བའི་སྐྱེ་མཆེད་དག་པའི་ངོ་བོ་ཕྱག་རྡོར་རོ་ཟེར། ཕྱག་རྡོར་སྐུ་མདོག་སེར་པོ་རེ་རེ། སྒྲ་རྡོ་རྗེ་མ་རེ་རེ་ལ་འཁྱུད་བསྡད་པ་ཅིག་ད་ཤངས་ཡོད་རེད་བ་ད། ཤངས་ཀྱི་དེ་ནས་ཟེར་ན་ད། སྣའི་སྐྱེ་མཆེད་དག་པའི་དེ་ནི་ངོ་བོ་ནམ་སྙིང་ཟེར། སེར་པོ། དྲི་རྡོ་རྗེ་མ་དམར་མོ་ལ་འཁྱུད་བསྡད་པ། ལྗགས་དེ་ལྕེ་རེད་བ་ད། ལྗགས་ལ་དེ་ནི་ལྕེ་ཡི་སྐྱེ་མཆེད་དག་པའི་ངོ་བོ་འཇིག་རྟེན་དབང་ཕྱུག་དམར་པོ། རྡོ་རྗེ། རོ་རྡོ་རྗེ་མ་ལྗང་གུ་ལ་འཁྱུད་པ། ཨ་ནི་རྡོ་རྗེ་ལུས་ཀྱི་སྐྱེ་མཆེད་དག་པའི་ངོ་བོ་སྒྲིབ་སེལ་ལྗང་གུ་རེག་བྱ་རྡོ་རྗེ་མ་སྔོན་མོ་ལ་འཁྱུད་པ། འདུག་ཟེར་གྱི། ད་དེ་ནི་ཚིགས་ཆེན་12ཡོད་རེད། ཚིགས་ཆེན་12། ང་རང་ཚོ་སྐུ་གཟུགས་ལ་ཚིགས་ཡོད་རེད་བ། ཚིགས། འདི་ནས་ཚིགས་ཆེན་12ཟེར་གྱི་ནས་འདུག་ཟེར་མ་ཚིགས་ཡོད་འགྲོ་ག་12ཡོད་རེད། ཚིགས་ཆེན་12ནི་ད་གང་བྱས་ནས། ཚིགས་བཅད་12་ལ་ཚིག་རྣམ་པར་དག་པའི་ངོ་བོ་ཀུན་བཟང་ལྗང་གུ་རེ་རེ་ཅིག་ཚིག་གང་ཡོད་པ་ཡོད་ས་དེ་ལ་ཡ་ཨ་ནི་ཀུན་བཟང་ཀུན་ཏུ་བཟང་པོ་འོ་ད་དེ་རེད། ལྗང་གུ་རེ་རེ་ཅིག་སྤྱི་གཙུག་ཏུ་རྩ་རྒྱུད་རྣམ་པར་དག་པའི་ངོ་བོ་བྱམས་པ་དཀར་པོ་རྣམས་བཞུགས། ཨ་ནི་དེ་ཐུགས་ཀར་ཡིད་ཀྱི་སྐྱེ་མཆེད་དག་པའི་ངོ་བོ་འཇམ་དབྱངས་དམར་པོ། དེ་ཡང་ཐུགས་ཀར་ལྷ་བཞི་ཚོགས་པ། ད་ཐུགས་ཀར་ལྷ་བཞི་ཡོད་རེད་བ། ད་གི་ལྷ་བཞི་ཚོགས་པ་ཡོད། དེ་རྣམས་བཞུགས་ཚུལ་ནི། ཟངས་གྲི་ཆེ་བའི་ནང་དུ་ཆུང་བ་བཅུག་པ་ལྟར། ལྟེ་བ་ནས་མགྲིན་པའི་བར་མི་བསྐྱོད་པ། ལྟེ་བ་ནས་མགྲིན་པ་དེའི་བར་དུ་ནི་སངས་རྒྱས་མི་བསྐྱོད་པ་བྱས། དེའི་ཐུགས་ཀ་ལ་ཡང་ནི་ཐུབ་དབང་རྡོ་རྗེ་འཆང་བྱས། དེའི་ཐུགས་ཀ་ལ་ཐུབ་དབང་བྱས། དེའི་ཐུགས་ཀ་ལ་རྡོ་རྗེ་འཆང་བྱས། མི་བསྐྱོད་པའི་སྐུ་ཡི་རྒྱབ་དེ་ལ་ཡང་ནི་འཇམ་དབྱངས་བྱས། འཇམ་དབྱངས། རྗེ་བཙུན་འཇམ་དཔལ་དབྱངས། མི་བསྐྱོད་པའི་མདུན་དུ་ཞབས་བགྲོད་ཀྱི་ཚུལ་དེ་ལ་དེ་ནི་མཱ་མ་ཀཱི་གསལ་བཏབ་ནས་ཨ་ནི་ཐུགས་ཀར་ལྷ་ཚོགས་ལྔ། འོ་ད་དེ་འདྲས་གསུངས་པ་རེད། ལྔ་ཡང་གསུངས་སོ། གཟུགས་སོགས་ལྔ་རྡོ་རྗེ་མ་ལྔ་རེ་བསྐྱེད་པ་དེ་ནས་ཚིག་ཟིན་ལ་མ་གསུངས་ཀྱང་འགོད་ཚུལ་ལྔ་རེ་བཤད་པ་དེ་ལྟར་ཡིན་ཞིང་། དེ་ཡང་དེ་ནས་གསང་འདུས་ལུས་དཀྱིལ་ལྟར་ལྷ་རང་རང་གི་ཡབ་སེམས་དཔའ་སོ་སོ་དང་ཕན་ཚུན་འཁྱུད་པའི་ཚུལ་དུ་བསྐྱེད། སྐྱེ་མཆེད་རྩ་རྒྱུད་ཚིགས་རྣམས་བྱང་ཆུབ་སེམས་དཔའ་དངོས་ཟེར་བ་དེ་རེད། ཞེས་གསུངས་པ་ལྟར་རོ། ད་གསལ་པོ་ཡོད་ཙང་དཔེ་ཆ་མར་ཀློག་ཡོང་དུས་ག་ལ་ཨ་ནི་རེ་རེ་རེ་ནས་མར་ཀློག་ནས་ཨ་ནི་སོ་སོའི་གྲངས་ཀ་བརྒྱབ། ཨ་ནི་གཟུགས་པོ་ལ་སྐུ་གཟུགས་ལ་བླ་མའི་སྐུ་གཟུགས་ལ་མར་བཀོད་ནས་སྒོམ་ཡ། ཨ་འདི་རེད། དཔེ་ཆ་མར་ཀློག་ན་ཡོང་གི་མ་རེད། མར་བཤད་པ་ཙམ་ཞིག་གིས་འདི་ནི་ཉར་ཐུབ་ཀྱི་མ་རེད། ཇི་སྲིད་ནམ་རྒྱུན་དཔེ་ཆ་མར་ཀློག་གི་ཞིག་དང་དཔེ་ཆ་གསལ་པོ་ཡོད་རེད། རེ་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 ནས་མར་ངོ་སྤྲོད་བྱས་ཡིན་ཙང་། བླ་མའི་སྐུ་ཡི་བ་སྤུ་21000་། ཡོད་རེད། ཨ་ས། བ་སྤུའི་སྒྲ་བརྗོད་21000་ཡན་ལག་ཁྲོ་བོའི་དབང་པོ་ཉིད་ཟེར་ཏེ། 21000་ཟེར་བླ་མའི་སྐུ་ཡི་བ་སྤུ་21000་ཡོད་རེད། དེ་གང་ག་ཐེག་ཆེན་དགྲ་བཅོམ་པ་ངོ་བོ་བསམ་བློ་བཏང་དགོས་ཡོད་རེད། དེ་ཡང་21000་ཞེས་པ་མང་ཚིག་ལས་གྲངས་ངེས་ཅན་མ་རེད། མང་ཚིག་མང་ཡིན་ནམ་མང་ཡིན་ཚིག་གསུངས་པ་མེད། ངེས་ཅན་གསུངས་པ་མེད། ཕྱག་གཡས་ལ་ཁྲོ་བོ་གཤིན་རྗེ་གཤེད་ནག་པོ། གཡོན་ལ་གཞན་གྱིས་མི་ཐུབ་པ་དཀར་པོ། ད་སྐུ་དཔུང་གཡས་ལ་ད་སྐུ་དཔུང་སྐུ་ཡི་དཔུང་པ་གཡས་ལ་དེ་ནི་མི་གཡོ་བ་སྔོན་པོ་བྱས། གཡོན་ལ་འདོད་པའི་རྒྱལ་པོ་སྔོན་པོ་བྱས། པུས་མོ་གཡས་ལ་དེ་ནི་དབྱུག་སྔོན་ཅན་སྔོན་པོ། གཡོན་ལ་སྟོབས་པོ་ཆེ་ནག་པོ། ཞབས་མཐིལ་གཉིས་སུ་གནོད་མཛེས་རྒྱལ་པོ་སྔོན་པོ་རེ་རེ། རྡོ་རྗེ་སྒོ་རུ་སྒྲིབ་སེལ་དང་རེག་བྱ་རྡོ་རྗེ་མའི་གཉེན་གྱི་མདུན། ཁྲོ་བོ་བདུད་རྩི་འཁྱིལ་བ་སྔོན་པོ་ཞིག་བསམ་བློ་བཏང་། ཞལ་གྱི་སྒོ། ནི་ཞལ་གྱི་སྒོ་ཟེར་དུས་སྲོག་གི་ནང་དེ་རེད། སྲོག་སྲོག་རེད་བ། སྲོག་གི་ནང་ལོགས་དེ་རེད། སྲོག་གི་ནང་རྟ་མགྲིན་དམར་པོ་བྱས། སྤྱི་གཙུག་ཏུ་དེ་ནི་གཙུག་ཏོར་འཁོར་ལོས་སྒྱུར་བ་སྔོན་པོ་བྱས། དེ་ཡང་སྐྲ་མཚམས་ནས་སྤྱི་གཙུག་བར་དེ་ལ་ཡང་རྣམ་སྣང་བྱས། དེ་ནི་བྱམས་པ་བྱས། གཙུག་ཏོར་འཁོར་སྒྱུར་གསུམ་གཅིག་གི་སྟེང་དུ་གཅིག་བརྩེགས་པའི་ཚུལ་དུ་བཞུགས་པ་རེད། སྐུ་ཡི་ཡན་ལག་དེ་དག་དེ་དང་དེ་དང་ངོ་བོ་སོ་སོར་མོས་པ་བྱ་བར་གསུངས་སོ། སྐུ་ལས་སྐྱེས་པའི་འོད་ཟེར་རྣམས་ཕྱོགས་སྐྱོང་རྣམས་ཀྱི་ངོ་བོ་བྱས། ད་སྐུ་ལས་སྐྱེས་པའི་འོད་ཟེར་ཡོད་རེད་བ། ད་སྐུ་ལས་འོད་ཟེར་ཕར་འཕྲོས་པ་ཡིན་ཙང་འོད་ཟེར་དེ་ཚོ་གང་ག་དེ་ནི་ཕྱོགས་སྐྱོང་གི་ངོ་བོ་ལ་བསམ་བློ་བཏང་། ཕྱོགས་སྐྱོང་ཡང་དེ་ནི་སྲུང་མ་དེ་ཚོ། གནོད་སྦྱིན་ནི་ཨ་ནི་གནོད་སྦྱིན་གྱི་སྡེ་དཔོན་12་དང་། གསང་བ་ནི་དྲི་ཟ་ལ་བཤད་པ་རེད། གསང་བ་ག་ས་གནོད་སྦྱིན་འཇིག་རྟེན་པ་ལ་ག་ས་ནས་འདི་ར་འདི་ར་བ་དང་། འོད་ཟེར་གནོད་སྦྱིན་གསང་བ་དང་བྱིན་བ་ལ་འཇིག་རྟེན་པ་ན་ཞབས་ཀྱིས་ནི་ཟེར་ཏེ། དེ་ནི་འཇིག་རྟེན་པ་ན་ཞབས་ཀྱི་གདན་ཞེས་གསུངས་པ་འདི་ལ་དམ་པ་རྣམས་ཀྱིས་གསུང་ཚུལ་མི་འདྲ་བ་གསུངས་ཡོད་དེ། འཇིག་རྟེན་པ་ན་ཞབས་ཀྱི་གདན་ཟེར་ཡ་སྦྱོར་བ། དེ་ལ་གསུང་ཚུལ་དེ་ལ་འཇིག་རྟེན་པའི་ལྷ་དེ་དང་དེ་རྣམས་ཞབས་ཀྱི་གདན་དུ་མ་བཀོད་ཀྱང་ལྷ་ཆེན་པོར་རློམ་པ། ཚོགས་ཞིང་གི་རྣམས་ཀྱི་དེ་ནི་ཞབས་གདན་དུ་འོས་ཞེས་པའི་དོན་དང་དོན་དག་གཅིག་བྱས། ཡང་ན་ལྷ་དེ་རྣམས་ཚོགས་ཞིང་རྣམས་ལ་གུས་པའི་རྣམ་འགྱུར་གྱིས་ཕྱོགས་ཕྱོགས་སུ་སྡོད་པའི་མོས་པ་དང་མོས་པ་བྱེད་པ་དེ་ལ་གཉིས་བྱས། ཡང་ན་ཚོགས་ཞིང་རྣམས་ཀྱི་དེ་ནི་དཔལ་ལྡན་གྱི་ཁོག་སྟོང་ནང་དུ་ལྷ་དེ་རྣམས་བཀོད་དེ་གདན་བྱས་ཀྱང་རུང་བར་གསུངས་སོ། ད་དེ་འདྲའི་གི་གསུང་ཚུལ་མི་འདྲ་བ་གསུངས་འདུག་པ། གང་བྱས་ཀྱང་ནི་གང་བསྒོམ་པ་ཡིན་ན་འགྲིག་པ་ཡིན་པ་འདྲ། འདི་དག་དམིགས་པ་གསལ་ཐེབས་མིན་ཇི་ལྟར་ཡང་ཟེར་ད། ངེས་ངོར་བླ་མའི་ཕུང་ཁམས་སྐྱེ་མཆེད་སོགས་བདེ་གཤེགས་རིགས་ལྔ་ཡབ་ཡུམ་ཁྲོ་བོ་ལ་སོགས་པ་དངོས་ཡིན་སྙམ་པའི་བ་དང་ངེས་ཤེས་འདྲེན་པ་གཏན་ཆེ་བ་རེད། ད་རེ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 ་གཉིས་ང་རང་ཚོ་གསལ་འདེབས་ཐུབ་པ་ད་ཐུབ་མིན་ལ་མ་ལྟོས་པའི་ད་བླ་མའི་སྐུ་ལ་ཡ་བདེ་གཤེགས་རིགས་ལྔ་ཡབ་ཡུམ་སེམས་དཔའ་ལ་སོགས་པ་ཚང་མ་ད་ཡོད་བསྡད་པ། དེ་འདྲའི་གི་ངོ་བོ་དངོས་གནས་ཡིན་བསྡད་པ་ཅིག་ད་དགོངས་པ་བཞེས་དགོས་རེད་གསུངས་རེད། དེ་རྣམས་ཀྱི་གཙོ་བོ་གསལ་འདེབས་ཚུལ། དེ་རྣམས་ནི་གཙོ་བོ་གསལ་འདེབས་ཚུལ་ཡིན། འོ་ད་དེ་ནི་ཚོགས་ཞིང་གི་གཙོ་བོ་གསལ་འདེབས་ཚུལ་དེ་བྱས། ད་འཁོར་ཚོགས་ཞིང་གི་དེ་ནས་གཙོ་བོ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་ཐུགས་ཀ་ནས་ད་འོད་ཟེར་གཡས་ཕྱོགས་སུ་ཕར་འཕྲོས། དག་འགྲོ་གི་རེད་བ། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཟེར་ཚོགས་པ་དེ་གི་དེ་ནས། ཐུགས་ཀ་ནས་དེ་ནས་འོད་ཟེར་ཕར་གཡས་ཕྱོགས་སུ་འཕྲོས་ནས་འཕྲོས་པའི་སྣེ་མོ་དེ་ལ་ཡང་། དེ་ནས་འཕྲོས་པའི་སྣེ་མོ་དེ་ལ་ཡང་ནི་རེད་བ་དང་། རྗེ་བཙུན་བྱམས་པ་མགོན་པོ་ལ་དེ་ནས་རྒྱལ་སྲས་སྤྱོད་བརྒྱུད་ཀྱི་དེ་ནས་བཀའ་གདམས་རྒྱུད་གསུམ་ཡོད་རེད་བ། བཀའ་གདམས་གཞུང་པ་བ་དང་མན་ངག་པ་དང་དེ་ནས་ལམ་རིམ་པ་བྱས་ཏེ་བཀའ་གདམས་རྒྱུད་གསུམ། བཀའ་གདམས་གསར་མ་གསུམ་དགོས་ཚུལ་སྐྱབས་ཡུལ་ནས་དེ་ནས་སྐབས་དང་འདྲ་ལ། འོད་ཟེར་གཡོན་ཕྱོགས་སུ་འཕྲོས་པའི་སྣེ་མོ་དེ་ལ་ཡང་རྗེ་བཙུན་འཇམ་པའི་དབྱངས་ལ་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་རྣམས་ཀྱིས་བསྐོར་ཚུལ་དང་། ད་ནང་བཞིན་གྱི་འོད་ཟེར་རྒྱབ་ཕྱོགས་སུ་འཕྲོས་པའི་སྣེ་མོ་དེ་ལ་འཇམ་དབྱངས་ལ་རྒྱ་ཆེ་རླབས་ཆེན་སྤྱོད་བརྒྱུད་ཀྱི་དེ་ནས་བླ་མ་རྣམས་ཀྱིས་བསྐོར་ཚུལ། འོད་ཟེར་མདུན་ནས་ཚུར་འཕྲོས་པའི་ཡན་ཆད་འཕྲོས་པའི་སྣེ་མོ་དེ་ལ་རྩ་བའི་བླ་མ་ལ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མས་བསྐོར་ཚུལ་དང་། ད་འོད་ཟེར་ཡར་ཏོག་ཙམ་ཡར་མཐོ་ཙམ་བྱས་ནས་སྟེང་ཕྱོགས་སུ་ཡར་འཕྲོས་པའི་གི་སྣེ་ལ་ཡང་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་དགོས་ཚུལ་སོགས་ད་སྐྱབས་འགྲོའི་སྐབས་དང་གཅིག་པ་ཡིན། སྐྱབས་འགྲོའི་སྐབས་ལ་ང་རང་ཚོས་བསམ་བློ་བཏང་པ་རེད་བ། འོ་དེ་དང་གཅིག་པ་བྱེད། དེ་ཡང་དབུས་སུ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་དབུ་གཙུག་ཏོར་ཐིག་རྡོ་རྗེ་འཆང་མ་གཏོགས་པ། ཟླ་བ་རྡོ་རྗེ་འཆང་གི་སྐུ་རང་འཇགས་ཆགས། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་དབུ་གཙུག་ཏོར་ལ་ཡང་བླ་མ་བརྒྱུད་པའི་བསམ་བློ་བཏང་ཡོད་རེད་བ། ཐོག་ས་དེ་དང་པོ་དེ་རྒྱལ་བ་རྡོ་རྗེ་འཆང་གི་སྐུ་ཡིན་ན་མ་གཏོགས་ཟེར། དེ་མན་ཆད་དེ་ལ་ཡང་རྗེ་བཙུན་འཇམ་པའི་དབྱངས་ནི་རང་གི་རྩ་བའི་བླ་མ་ལ་མ་ཐུག་བར་དུ་ཚང་མ་ལ་རྗེ་བཙུན་འཇམ་དབྱངས་ཀྱི་རྣམ་པར་ཐོག་བརྩེགས་སུ་བསམ་བློ་བཏང་དགོས་རེད། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་སྐུའི་དཀྱིལ་གྱི་དེ་ནས་སྐུའི་དབུ་སྟོད་ཀྱི་དེ་ནས་བླ་མ་དེ་ཚོ་ཚང་མ་ལ་ཡང་རྒྱལ་བ་རྡོ་རྗེ་འཆང་མ་གཏོགས་པའི་བླ་མ་ཚང་མ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་ཡི་རྣམ་པ་ལ་བསམ་བློ་གཏོང་དགོས་མ་ཤེས་ཡ། དེའི་གཡས་སུ་དེ་ནས་གསང་འདུས་ཀྱི་དབུ་གཙུག་ཏོར་ཐིག་གསང་འདུས་ཀྱི་བླ་བརྒྱུད་ཡོད། ཨ་རེད་བ་ད། ད་གཡས་ལ་ཡང་གསང་བ་འདུས་པ་ཡིན་ན་གསང་བ་འདུས་པ་ཡི་དེ་ནས་དབུ་གཙུག་ཏོར་ཐིག་ལ་གསང་བ་འདུས་པ་གི་བླ་བརྒྱུད། བླ་མ་བརྒྱུད་པ་རང་གི་དྲིན་ཅན་རྩ་བའི་བླ་མ་མ་ཐུག་གི་བར་གྱི་བླ་མ་བརྒྱུད་པ་བྱས། གཡོན་དུ་བདེ་མཆོག་གི་དེ་ནས་དབུ་གཙུག་ཏོར་དུ་བདེ་མཆོག་གི་བླ་བརྒྱུད་བྱས། མདུན་དུ་རྡོ་རྗེ་འཇིགས་བྱེད་ཀྱི་དབུ་གཙུག་ཏོར་ལ་ཨ་ནི་འཇིགས་བྱེད་ཀྱི་བླ་བརྒྱུད། རྒྱབ་ཏུ་དེ་ནས་ཀྱེ་རྡོ་རྗེའི་དབུ་གཙུག་ཏོར་ཐིག་ལ་ཡང་ཨ་ནི་བཀའ་གདམས་ཐིག་ལེ་16་རེད་བ་དང་བླ་བརྒྱུད་ཅིག་དགོས་ན་ཤིན་ཏུ་ལེགས་པར་མཚོན་ཏེ་སྙན་བརྒྱུད་ཀྱི་མན་ངག་ཟབ་གནད་ཁྱད་པར་ཅན་ཡིན་པར་གསུངས་སོ། པདྨའི་ལྟེ་བ་འདབ་མ་བཞི་ལས་ཟེར་ད་ནི་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་གཡས་སུ་ཕ་རྒྱུད་གསང་བ་འདུས་པའི་བླ་བརྒྱུད་ཐོག་བརྩེགས་གཅིག། གཡོན་དུ་མ་རྒྱུད་འཁོར་ལོ་བདེ་མཆོག་གི་བླ་བརྒྱུད་ཐོག་བརྩེགས་དང་། མདུན་དུ་ཕ་རྒྱུད་མ་རྒྱུད་གཉིས་ཀའི་གནད་ཚང་བ་རྡོ་རྗེ་འཇིགས་བྱེད་ཀྱི་བླ་བརྒྱུད་ཐོག་བརྩེགས་བཅས། རྒྱབ་ཀྱི་འདབ་མ་ལ་ཨ་ནི་ཀྱེ་རྡོར་རམ་ཐིག་ལེ་16་གི་བླ་བརྒྱུད་ཐོག་བརྩེགས་བཅས་ཐོག་བརྩེགས་ལྔ་གསལ་འདེབས་པ་ཡིན། འོ་འདི་རེད་ད། དེའི་འོག་མིན་པད་རིམ་གཉིས་པ་ལ་ད། འོག་དེ་ལ་མར་དགོངས་པ་བཞེས་ཡོང་དུས་འོག་ལ་ད་པད་རིམ་གཉིས་པ་ཡོད་རེད། གང་གི་ཡི་གེ་པད་རིམ་11་ཡོད་རེད་བ། པད་རིམ་11། དེ་ནས་པད་རིམ་གཉིས་པ་དེ་ལ་ཨ་ནི་མདུན་དུ་དེ་ནས་དུས་འཁོར་གྱིས་མཚོན་པའི་ད་ཁོང་འདི་རེད་བ། ད་དཔེ་དུས་ཀྱི་འཁོར་ལོ་མཚོན་པའི་ད་བླ་མེད་ཀྱི་ཡི་དམ་གྱིས་བསྐོར་བསྡད་པ་ཅིག་འདུག་རེད་བ། ད་གྲལ་རིམ་པ་གཅིག་བྱས། དེའི་འོག་ཏུ་པད་རིམ་གསུམ་པ་དེ་ལ་ཀུན་རིག་རེད་ད། སྤྱོད་རྒྱུད་ཀྱི་དེ་ནི་ལྷ་ཚོགས་བསྐོར་བསྡད་པ། ཀུན་རིག་རྣམ་པར་སྣང་མཛད་གཙོ་བོར་བྱས་པའི་དེ་ནི་རྣལ་འབྱོར་རྒྱུད་ཀྱི་དེ་ནི་ལྷ་ཚོགས་ཀྱིས་བསྐོར་བསྡད་པ་གཅིག། བཞི་པ་དེ་ལ་དེ་ནི་ཡང་དེ་ནི་རྣམ་སྣང་མངོན་བྱང་རེད་བ། ད་རྣམ་སྣང་སྤྱོད་རྒྱུད་ཀྱི་གཙོ་བོ་རྣམ་སྣང་མངོན་བྱང་སོགས་སྤྱོད་རྒྱུད་ཀྱི་ལྷ་ཚོགས་རྣམས་ཀྱིས་བསྐོར་བསྡད་པ་གཅིག། པད་རིམ་ལྔ་པ་དེ་ལ་དེ་ནི་སྤྱན་རས་གཟིགས་ལ་དེ་ནི་བྱ་རྒྱུད་ཀྱི་ལྷ་ཚོགས་བསྐོར་བསྡད་པ། པད་རིམ་དྲུག་པ་དེ་ལ་བསྐལ་བཟང་སངས་རྒྱས་སྟོང་ལ་སོགས་པའི་མདོ་ཕྱོགས་ཀྱི་སངས་རྒྱས་རྣམས་ཀྱིས་བསྐོར་བསྡད་པ་གཅིག། པད་རིམ་བདུན་པ་དེ་ལ་བྱང་སེམས་ཉེ་བའི་སྲས་ཆེན་བརྒྱད་ལ་སོགས་པ་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསྐོར་བསྡད་པ་གཅིག། པད་རིམ་བརྒྱད་པ་དེ་ལ་ཨ་ནི་རྒྱལ་བ་རང་རྒྱལ་རྣམས་ཀྱིས་བསྐོར་བ། རང་རྒྱལ། རང་སངས་རྒྱས། དགུ་པ་ལ་ཡང་ཨ་ནི་གནས་བརྟན་16་ལ་སོགས་པ་ཉན་ཐོས་རྣམས་ཀྱིས་བསྐོར་བསྡད་པ། 10་པ་ལ་དེ་ནི་དཔའ་བོ་མཁའ་འགྲོ་འོ་གཅིག། 11་པ་ལ་མདུན་དུ་དེ་ནི་དཔལ་ཡེ་ཤེས་ཀྱི་མགོན་པོ་ཕྱག་དྲུག་པ་གཙོ་བོ་བྱས་ནས་དམ་ཅན་ཆོས་ཀྱི་རྒྱལ་པོ་ཕྱི་ནང་གསང་གསུམ་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་དྲུག་པ་ལ་སོགས་པ་དེ་ནི་སྐྱེས་བུ་གསུམ་གྱི་སྲུང་མས་མཚོན་འཇིག་རྟེན་ལས་འདས་པའི་ཆོས་སྲུང་རྣམས་ཀྱིས་བསྐོར་བསྡད་པ་གཅིག་བྱས། པད་རིམ་11་ལ་དེ་ནི། པད་རིམ་11་ལ་ཁོ་ཚོ། ག་རེ་ཡོད་ད། འཁོར། པད་རིམ་11་ལ། པད་རིམ་11་ལ་འཁོར་ཚོགས། འཁོར་11་བཞུགས་པ། དེ་ཡིན་པ་འདྲ། པད་རིམ་11་ལ་འཁོར་ཚོགས་འཁོར་11་བཞུགས་པ། ཟེར་ད་དེ་ཡང་མགྱོགས་དྲགས་ཀྱི་ལ་གསུངས་སོང་11་བཞུགས་པ་བཅས། ད་ནི་རིན་པོ་ཆེའི་ཁྲི་ཕྱོགས་བཞིར་ཤར་དུ་ཡུལ་འཁོར་སྲུང་། ལྷོ་འཕགས་སྐྱེས་པོ། ནུབ་ཏུ་སྤྱན་མི་བཟང་། བྱང་དུ་རྣམ་ཐོས་སྲས་བཞི་རྒྱལ་ཆེན་བཞི་དེ་རེད་པ་དང་། རྒྱལ་ཆེན་བཞི་ཡི་ངོ་བོ་འཇིག་རྟེན་ལས་འདས་པའི་དབང་དུ་བྱས་ནས་ཨ་ནི་ཁྲི་ཡི་སྟེང་དུ་བཀོད་པ་དང་། ཡང་ན་རྣམ་པ་འཇིག་རྟེན་པའི་ཚུལ་དུ་བཟུང་བའི་དབང་དུ་བྱས་ཏེ་ཁྲི་ཡི་ལོགས་སྤྲིན་ཕུང་གི་སྟེང་བཀོད་པའི་ ཀྱང་དེ་ནས་འཐད་པར་གསུངས། ད་ཨ་མ་ཀྱང་དེ་ནས་དགོངས་པ་བཞེས་སྟངས་མི་འདྲ་བ་གཉིས་བྱས། ཚོགས་ཞིང་དེ་དག་ཐམས་ཅད་ཀྱི་སྤྱི་བོ་རུ་སྐུ་རྡོ་རྗེའི་རང་བཞིན་གྱི་ཨོཾ་དཀར་པོ། མགྲིན་པ་གསུང་རྡོ་རྗེའི་ངོ་བོ་ཨཱཿདམར་པོ། ད་རང་བཞིན་ཟེར་ན་ངོ་བོ་ཟེར་ན་གཅིག་པ་རེད། ཐུགས་ཀར་ཐུགས་རྡོ་རྗེའི་རང་བཞིན་ཧཱུྃ་སྔོན་པོ་རེ་རེ་གསལ་བཏབ་པ། ཚོགས་ཞིང་ཡོངས་སུ་རྫོགས་པའི་ད་དེ་ནས་འོ་ད་གནས་གསུམ་ལ་དེ་ནས་ཡི་གེ་གསུམ་གསལ་བཏབ། ཨ་ནི་རྡོ་རྗེ་གསུམ་གྱི་སངས་རྒྱས་ཁོ་ནའི་ཁྱད་ཆོས་ཡིན་པས། དེ་ནས་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་ཟེར་རྡོ་རྗེ་གསུམ་དེ་སངས་རྒྱས་ཁོ་ནའི་ཁྱད་ཆོས་ཡིན་པས་ཡིན་ཙང་ཚོགས་ཞིང་གི་ཉན་རང་ལ་སོགས་པ་ལ་སོགས་ཀྱང་རྣམ་པ་དེར་བསྟན་པ་ཙམ་མ་གཏོགས་ངོ་བོ་སངས་རྒྱས་ཁོ་ན་ཞིག་ཚོགས་ཞིང་ནང་ལ་བཞུགས་བསྡད་པ་གི་ནོ་བ་ད་ཚང་མ་ལོག་པའི་ཐེག་ཆེན་ནི་ནོ་ར་ཐེག་དམན་ཟེར་ན་དགྲ་བཅོམ་པ་ཉན་ཐོས་རང་སངས་རྒྱས་ཡོངས་སུ་རྫོགས་པ་དེ་ཡང་རྣམ་པ་དེ་དང་དེ་རེད་མ་གཏོགས་ཚང་མ་སངས་རྒྱས་ཡིན་དེ་ནི་བས་དངོས་ཡིན་སྙམ་པ་ཅིག་ནས་བསམ་བློ་བཏང་འདུག་དེ་ཡང་དེ་ནས་བླ་མ་ཁོ་ནའི་རྣམ་སྤྲུལ་དུ་ཤེས་དགོས་པ་རེད། དེ་ཐམས་ཅད་ཡང་དེ་ནི་རང་གི་དྲིན་ཅན་རྩ་བའི་བླ་མའི་རྣམ་པ་རྣམ་སྤྲུལ་ཡིན་པ་དེ་འོ་ད་དགོངས་དགོས་ཡ། གཙོ་འཁོར་ཐམས་ཅད་སེམས་དཔའ་སུམ་བརྩེགས་སུ་བྱས་ནས་བསྒོམ་པའི་མན་ངག་ཀྱང་ཡོད། དེ་ལྟར་ཚོགས་ཞིང་རྣམས་སྣང་ངོར་སར་ལེགས་པར་ཐེབས་པ་དང་མོས་ངོར་དེ་དང་དེ་ཡིན་སྙམ་པ་དང་དེ་ངོར་ཡོན་གནས་ཕུལ་དུ་བྱུང་བའི་འདུ་ཤེས་གསུམ་སྐྱེ་དགོས་པར་གསུངས་སོ། ཚོགས་ཞིང་ཐམས་ཅད་ཀྱི་གནས་ལྔར་ཨོཾ་ཨཱཿཧཱུྃ་སྭཱ་ཧཱ་ཟེར་རྣམས་བཀོད་དགོས་པ་བླ་མ་དམ་པའི་མན་ངག་ཡིན། དེ་ལྟར་གསལ་འདེབས་ཟིན་ནས་ཡེ་ཤེས་པ་སྤྱན་འདྲེན་ཚུལ་ནི་ཟེར་ད། གསལ་ཡག་པོ་ཅིག་བཏབ་ཚར་སོང་ན་ཨ་ནི་ཡེ་ཤེས་པ་སྤྱན་འདྲེན་ནས་འོ་ད་སྤྱན་འདྲེན་ཚུལ་དེ་ལ། དེ་ལ་དེ་ནས་སྤྱན་འདྲེན་ངེས་པར་དགོས་པ་ནི་མིན་ཏེ་མདོ་ལས། གང་གིས་མོས་པས་གཙོ་བྱས་ན། དེ་ཡི་མདུན་ན་ཐུབ་པ་བཞུགས། ཞེས་རང་གིས་མོས་པ་བྱས་པ་ཙམ་གྱིས་དེ་ནི་མདུན་ན་སངས་རྒྱས་བཞུགས་པར་གསུངས་པ་དང་། སངས་རྒྱས་ཚད་མེད་མ་དམིགས་པའི་ས་ཕྱོགས་མེད་ཅེས་གསུངས་པ་ལྟར་ཚོགས་ཞིང་སྐྱེས་མ་ཐག་ཏུ་མདུན་དུ་ཡོད་ཀྱང་། རང་ཅག་གིས་མི་མཐོང་བའམ་དངོས་སུ་ཡོད་པའི་འདུ་ཤེས་ཡོད་མེད་ཀྱི་བྱིན་རླབས་དང་བསོད་ནམས་ཀྱང་དེའི་རྗེས་སུ་འགྲོ་བ་ཡིན་པས། ད་ང་རང་ཚོ་གི་མིག་ངོ་དང་མདུན་ངོ་ལ་ཡ་འོ་ད་སྤྱན་ཅིག་འདྲེན་གྱི་ཡིན་ན་ཡང་བྱིན་རླབས་འཇུག་ཡ་ཁྱད་པར་ཡོད་རེད། དེས་ན་སྐྱབས་ཡུལ་མདུན་དུ་བཞུགས་བཞིན་པ་ལ་དེ་ལྟར་མེད་སྙམ་པའི་དོགས་པ་སེལ་བའི་ཕྱིར་རམ། མོས་པ་བརྟན་པའི། དེ་ནས་མོས་པ་བརྟན་པའི་ཕྱིར་ངག་ཏུ་མ་ལུས་སེམས་ཅན་ཀུན་གྱི་ཞེས་སོགས་བརྗོད་དེ་སྤྱན་འདྲེན་པ་ཡིན་ཞེས་པ། ད་སྤྱན་འདྲེན་བྱེད་དུས་གང་ལ། དེ་ཡང་ཚོགས་ཞིང་སྤྱི་དང་ཁྱད་པར་དུ་རྩ་བའི་བླ་མ་སེམས་དཔའ་སུམ་བརྩེགས་ཅན་གྱི་སྐུ་ཡི་ཆ་དང་ཐུགས་ཀའི་ཧཱུྃ་ལས་འོད་ཟེར་ལྕགས་ཀྱུ་ལྟ་བུ་ཕྱོགས་བཅུར་འཕྲོས་པས་རང་བཞིན་གྱི་གནས་ནས་དམ་ཚིག་པ་དང་རང་རང་དང་འདྲ་བའི་གི་ད། ཡེ་ཤེས་པའི་དེ་ནས་ཚོགས་ཞིང་བསམ་གྱིས་མི་ཁྱབ་པ་སྤྱན་དྲངས་པ་རྣམས་རང་རང་གི་རྫུ་འཕྲུལ་གྱི་བཀོད་པ་སྣ་ཚོགས་ཡོད་སྟོན་ཞིང་བྱོན། རྫུ་འཕྲུལ་སྟོན་ཅིང་བྱོན། མདུན་གྱི་འཇིག་རྟེན། མདུན་གྱི་སྟེང་གི་ནམ་མཁའ་ཚོགས་ཞིང་ཆ་ཚང་གཅིག་ཏུ་གྱུར་པ། ད་མདུན་གྱི་དེ་ནས་སྟེང་གི་ནམ་མཁའ་དེ་ལ་ཡང་སྤྱན་དྲངས་པ་ཐམས་ཅད་ཚང་མ་ལོག་ཚུར་ཕེབས་ནས་མདུན་གྱི་ནམ་མཁའ་དེ་ལ་ཡང་ཚོགས་ཞིང་ཆ་ཚང་བ་གཅིག་ཏུ་ཕར་གྱུར། དེ་ལས་སླར་ཡང་ཚོགས་ཞིང་ཆ་ཚང་དཔག་ཏུ་མེད་པ་ཕར་འཕྲོས་ནས་ཛཿཧཱུྃ་བཾ་བར་བ་དང་ཛཿ་ཞེས་པའི་སྐབས་སུ་བྲིས་པའི་ཚེ་ཨ་ནི་མེ་ཏོག་དང་མེ་བརྩེགས་པ་ལྟར་དང་ལྟ་བུ་དང་། ཧཱུྃ་ཞེས་པའི་སྐབས་སུ་མར་ཐིམ་པ་དང་། བཾ་ཞེས་པའི་ཚེ་དབྱེར་མེད་དུ་འདྲེས་པ་དང་། ཧོ་ཞེས་པའི་ཚེ་བརྟན་པ་ཞེས་སོ་སྙམ་པའི་མོས་པ་དང་། ཛཿཧཱུྃ་བཾ་ཧོ་ཟེར་བྱས་ཏེ། སྔ་ལུགས་ལྟར་འགུགས་གཞུག་བཅིང་གཉིས་བྱས་ཏེ་ཟེར་ད། འདི་ནི་འགུགས་པ་དང་གཞུག་པ་དང་བཅིང་བ་དང་གཉིས་པ་ཟེར་ཏེ། འགྲོ་བ་དང་གཉིས་པ་བྱས་ནས། དེ་མདུན་གྱི་ནམ་མཁར། མདུན་གྱི་དམ་ཚིག་པའི་ཚོགས་ཞིང་རེ་རེའི་ཚོགས་ཞིང་ཆ་ཚང་རེ་ལ་ཐིམ་ནས་དམ་ཚིག་པ་དང་གཉིས་སུ་མེད་པར་བསྒོམ་དགོས་སོ། འདི་ལ་དེ་ནི། དབང་གི་རྒྱས་གདབ་དུས་ཐོབ་འདོད་ན། བྱ་འདོད་ན། སླར་ཡང་འོད་ཟེར་ཕྱོགས་བཅུར་འཕྲོས་ནས་ཞི་ཁྲོ་རབ་འབྱམས་ཐམས་ཅད་སྤྱན་དྲངས། ཚོགས་ཞིང་རེ་རེ་ལ་ཡང་ཆ་ཚང་རེ་རེ་ཐིམ་པས་སྐྱབས་ཡུལ་སྐྱབས་གནས་ཀུན་འདུས་ཀྱི་ངོ་བོར་གྱུར་པའི་མོས་པ་བྱས། དེ་ཡང་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་རྣམ་རོལ་འབའ་ཞིག་ཏུ་ཐག་གཅོད་དགོས་པར་གསུངས། དཔེར་ན་འཇིག་རྟེན་ན་ཞིང་ས་བཟང་པོ་ཞིག་ལོ་གཅིག་ལ་སོ་ནམ་མ་བྱས་པར་ལུས་ན་དེ་ལ་ཕངས་སེམས་ཆེན་པོ་བྱེད་ཀྱང་། ཞིང་དེ་ཕྱོགས་དུས་བཞིར་རྒྱུན་ཆད་མེད་པར་སོ་ནམ་གྱི། དེ་ནས་སོ་ནམ་གྱི་སོ་ནམ་བྱེད་ཆོག་པ་འདི་ལ་སོ་ནམ་གྱི་སོ་ནམ་མ་བྱས་ཀྱང་། ཕངས་སེམས་ཏིལ་འབྲུ་ཙམ་ཡང་མེད་པ་འདི་རང་རེ་བྱེད་སྟངས་ངན་པ་ཡིན་པས་རྗེ་བདག་ཉིད་ཆེན་པོ་ཡིན་པར་རྗེ་བདག་ཉིད་ཆེན་པོས་གསུངས་ཏེ། རྗེ་བདག་ཉིད་ཆེན་པོས་འདི་འདྲ་གསུངས་ཡོད་རེད། ཞིང་གི་ཕྱོགས་ལ་ཟེར་འདུག་བ། ལམ་རིམ་ལས་ཞིང་གི་ཕྱོགས་ལ་ཐ་མལ་པའི་ཞིང་གི་མཐོང་ཙམ་ཡང་དེ་ནས་མེད་པ་འདི་འོ་སྐོལ་གཏམ་བཟང་བ་མི་འདུག་ཅེས་གསུངས་པ་རེད་ཞེས་གསུངས་སོ། དེ་ཡང་ཚོགས་ཞིང་ནི་ཡན་ལག་བདུན་པའི་སྒོ་ནས་རང་གི་ཚོགས་གསོག་སྒྲིབ་སྦྱོང་ཡུལ་དུ་སྤྱན་དྲངས་པ་ཡིན་ལ། སྐྱབས་ཡུལ་ནི་སྐྱབས་སུ་འགྲོ་བའི་ཡུལ་དུ་སྤྱན་དྲངས་པ་ཡིན་པས་དགོས་དོན་ཅུང་ཟད་མི་འདྲ་བས་ སོ་སོ་རང་དགོས་དོན་དང་མཐུན་པའི་ཉམས་ལེན་ཚུལ་བཞིན་བྱེད་དགོས་པ་ཡིན། འོ་ད་དེ་དགོས་དོན་ཅུང་ཟད་མི་འདྲ་བ་ཡིན་པ་དེ་མི་འདྲ་བ་ཁྱད་པར་ཅིག་དགོས་ཀྱི་ཡོད་རེད། ད་བླ་མ་མཆོད་པའི་ཚོགས་ཞིང་ག་དང་ཚོགས་ཞིང་སྤྱན་དྲངས་པ་དེ་ལས་རང་གི་བསོད་ནམས་ཚོགས་བསགས་ས་གི་ཞིང་ནས་སྤྱན་དྲངས་པ་ཡིན་ཙང་། འོ་ད་དེ་ལས་བརྟེན་ནས་ཨ་ནི་ཚོགས་བསགས་དགོས་ཀྱི་ཡོད་རེད། འོ་དེ་སྐྱབས་ཡུལ་སྐྱབས་འགྲོ་ཁ་ཐུག་ལས་སྐྱབས་ཡུལ་གསལ་བཏབ་པ་དེ་རང་ཉིད་དེ་ནས་འཁོར་བ་དང་ངན་སོང་སྡུག་བསྔལ་ལས་དེ་ནས་བྲལ་བའི་ཆེད་དུ་སྐྱབས་བཅོལ་དགོས་ཡོད་ཙང་དེ་ནས་སྐྱབས་འགྲོ་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་ནས་ཚོགས་ཞིང་རྣམས་སོ་སོར་གདན་ལ་གྲངས་འཛིན་ལྟ་བུའི་ཚུལ་དུ་བཞུགས། འཁོད་ཟིན་མ་ཐག་ཏུ་དེ་ནི་ཁྲུས་གསོལ་འབུལ་དགོས་པས། ད་ཁྲུས་གསོལ་བྱས་ནས་དེ་ཡིས་མཚོན་ནས་ངག་ཏུ་ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ་ཞེས་སོགས་ཁྲུས་ཁང་བསྐྱེད་ཚུལ། ཚོགས་ཞིང་གི་ཕྱོགས་བཞིར་ཁྲུས་ཁང་བསྐྱེད་པ་སོགས་སྣ་ཚོགས་ཡོད་ཀྱང་འདིར་བླ་མའི་ཕྱག་བཞེས་ལྟར་ཚོགས་ཞིང་གི་མདུན་ནམ་གཡས་སུ་གང་བདེར་ཁྲུས་ཁང་གཞལ་ཡས་ཁང་གྲུ་བཞི་སྒོ་བཞི་པ་རྟ་བབས་རྒྱན་དང་བཅས་པ། ཐོག་དེ་ནས་ཀ་ཕིབས་ལྟར་སོགས་དང་དེ་འདྲ་ཅིག་བསམ་བློ་བཏང་ནས་འདུམ་བདེ་པོ་བྱས་ནས་ནང་དུ་རིན་པོ་ཆེའི་ཀ་བ་བཞི་ཡོད་བསྡད་པ་ཅིག་དེའི་སྟེང་དུ་རྒྱ་ཕིབས་དང་དེའི་འོག་ཏུ་མུ་ཏིག་དེ་ནས་མུ་ཏིག་གི་བླ་བྲེས་བརྒྱན་བསྡད་པ་ཅིག་དེའི་དབུས་དེ་ལ་ཡང་ཨ་ནི་ག་རེ་ཡོད་ཟེར་ན་ཁྲུས་ཀྱི་རྫིང་བུ་ཤེལ་གྱི་ས་གཞི་ལ་དེ་ནས་གསེར་གྱི་བྱེ་མ་བརྡལ་བ། དབུས་ཅུང་ཟད་ཡང་མཐོ་ཞིང་མཐའ་དམའ་བ། རུས་སྦལ་གྱི་རྒྱབ་བཞིན་ཡོད་པ། ད་ཁྲུས་རྒྱབ་ས་གི་ཁྲུས་ཁང་དེ་རེད། ཁང་པ་དེའི་འོག་དེ་ལ་ཡང་ཁྲུས་སྟེགས་འདྲ་པོ་ཅིག་ཡང་བརྒྱབ་ནས་ཡོད་པ། དེ་ནས་ཡན་ལག་བརྒྱད་ལྡན་གྱི་ཆུ། ཕྱོགས་བཞི་ཐེམ་སྐས་བཞི་ཟེར། དེ་ལ་དེ་ནས་བས་སྟེང་ཡང་ཏོག་ཙམ་ཡང་སྟེགས་བྱས་ནས་ཡང་ཁྲུས་སྟེགས་ཡང་མཐོན་པོ་ཡོད་པ་དེའི་ཕྱོགས་བཞི་ལ་ཡང་སྐས་འཛེག་འདྲ་པོ་བྱས་ནས་སྐས་འཛེག་སྐས་ཐེམ་བཞི་ཡོད་བསྡད་པ་བྱས་ནས་སྐས་འཛེག་བཞི། ཁྲུས་ཀྱི་སྟེགས། ཁྲུས་ཀྱི་ཟེར་བ་དང་ཁྲུས་སྟེགས་དུ་མ་ཡོད་པ། ཁྲུས་སྟེགས་དུ་མ་ཡོད་པ། ཀ་བའི་བར་ཐག་ཀ་བའི་བར་ཐག་པའི་ཐོག་ཏུ། ཀ་བ་བཞི་ཡོད་ཙང་ཀ་བ་རེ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 འི་བར་ལ་ཡང་ཐག་པས་འདུག་སེ་འདྲེན་བསྡད་པ་ཡོད་པ། ཐག་པའི་ཐོག་ཏུ་ན་བཟའ་དེ་ཚོ་ཕར་བཀལ་ས་རེད། ན་བཟའ་དེ་ཚོ་འདུག་སེ་ཕར་རྒྱབ་ས། ན་བཟའ་གསར་པ་སོགས་ཡོད་པ། མུ་ཏིག་འོད་ཆགས་བླ་རེ་བྲེས་པ་དེར་ཟེར། ཞེས་པའི་ཚེ་ཚོགས་ཞིང་རྣམས་བྱ་ནམ་མཁའ་ལ་འཕུར་བ་ལྟར་དུ་རྫུ་འཕྲུལ་གྱིས་དེ་ནས་ཚུར་ཕེབས་ནས་ཚུར་བྱོན། ཨ་ནི་ཁྲུས་ཁང་ནང་དུ་ན་བཟའ་དང་རྒྱན་ལ་སོགས་པ་ཡི་ཕར་བསལ་ནས་ཁྲུས་ཀྱི་རྫིང་བུའི་ཁོར་ཡུག་ཏུ་ཁྲུས་རས། ད་ཁྲུས་བྱེད་དུས་ག་ལ་ཁྲུས་རས་བྱེད་ཡ་འཇོག་དང་ཁྲུས་རས་དེ་ཚོ་བསྣམས་ནས། འོ་ད་དེ་ནས་ཁྲུས་རས་བཞེས་ཤིང་། བཞེངས་པའི་ཚུལ་ཡར་བཞེངས་བསྡད་པའི་ཚུལ་རྣམ་པ་བཞུགས་ནས། ཨ་ནི་ན་བཟའ་རྒྱན་གོས་ཁྲུས་ཁང་ཕྱོགས་ཕྱོགས་སུ་རིན་པོ་ཆེའི་སྟེགས་བུ་སྣ་ཚོགས་ཡོད་པའི་གི་སྟེང་དུ་ཕར་འཇོག་ན་བཟའ་རྙིང་པ་དེ་ཚོ་ཕར་ཕུད་ནས་ཨ་ནི་འོ་ད་རེད་པ་ད་སྟེགས་བུ་སྒང་ལ་ཕར་བཞག་འོ་ད་དེ་ནི་སྔགས་དང་འབྲེལ་ན་ག་རེ་ཡོད་རེད་ཟེར་ན། རང་གི་སྙིང་ག་ལས་བླ་མ་བུམ་པ་ཐོགས་པ། ད་རང་གི་སྙིང་ག་ལ་ཕར་སྤྲོས་ནས་བླ་མ་བུམ་པ་ཐོགས་པ་དཔག་ཏུ་མེད་པ་ཕར་སྤྲོས། དེ་ཕར་སྤྲོས་ནས་དེ་གས་ནི་ཁྲུས་དང་བྱུག་པ་དང་། བླ་མ་ཁ་ཤས་ཀྱིས་ཁྲུས་ཀྱི་དེ་ནི་དེ་གས་ཁྲུས་བུམ་བསྣམས། བླ་མ་ཁ་ཤས་ཀྱིས་དེ་ནི་བྱུག་པ་བསྣམས། ཁ་ཤས་ཀྱིས་ན་བཟའ་ཕུལ། འོ་དེ་དེ་འདྲའི་ཕུལ་མཁན་གྱི་ལྷ་མོ་རྣམས་གསུམ་གསུམ་དུ་ཕར་སྤྲུལ། ད་སྔགས་ལ་བྱས་པ་ཡིན་ན། ཡང་མདོ་རྐྱང་པ་ལ་བྱས་ན་དགེ་སློང་གསུམ་ཕར་སྤྲོས་ནས། ད་ཕྱག་ལས་གནང་མཁན་འདྲ་པོ་ཡིན་པ་རེད། སྤྲོད་དགོས་པ་གསུངས། ད་གང་ལྟར་ཀྱང་མཆོད་ལྷ་སོ་སོ་ནས་ཁྲུས་བུམ་དང་དར་ཚེ་སྐུ་ཕྱྭ་དར་རས་སོ་སོར་བཟུང་སྟེ། དེ་ནས་རྫིང་བུ་ཕྱོགས་བཞིར་གསེར་གྱི་ཐེམ་སྐས་བཞི་ཡོད་པ་ལས་མར་བབས་ནས་བུམ་པ་ཐོགས་པ་དེ་གིས་དེ་ནས་ཁྲུས་ཀྱི་ཚེ། ཨ་ནི་ཁྲུས་ཀྱི་ཚེ་རྫིང་བུ་ནས་ཁྲུས་ཆབ་ཡར་ལེན་ནས། ཨ་ནི་ཁྲུས་ཕུལ་ཡས་ནི་ཐུགས་རྒྱུད་ལ་བདེ་བ་ཆེན་པོ་འཁྲུངས་པའི་མོས་པ་བྱས། དེ་ནས་དར་ཐོགས་པ་དེ་གིས་དེ་ནས་ཕར་སྐུ་ཕྱི་ས་ཅིག་ཡོད་ད་ཁྲུས་རས་དེ་ནས་ཁྲུས་ཕྱེ་ཐོགས་བསྡད་པ་བླ་མ་དེ་གིས་ཨ་ནི་ཕར་དེ་ག་རེ་ཡོང་འདུག་གས་ནི་རེད་པ་ད། དར་ཐོགས་པ་དེས་ཕར་སྐུ་ཕྱིས་ནས་ཕྱི་ལ་བཏང་ཡོང་དུས་གང་ན། དེ་ཡང་དེ་ནས་སྐུ་སྟོད་ཀྱི་ཆབ་རྣམས་དཔྲལ་བར་ཚུར་འདུས། བར་རྣམས་ཐུགས་ཀར་འདུས། སྨད་རྣམས་ལྟེ་བར་འདུས། གཡས་རྣམས་དཔུང་པ་ལ་ཚུར་འདུས། གཡོན་རྣམས་དཔུང་པ་གཡོན་ལ་ཚུར་འདུས་ནས། ཨ་ནི་ད་ལྟ་ཁོ་ལ་མཚུངས་པ་མེད་པའི་སྐུ་ཟེར་བྱས་ནས་གནས་ལྔ་ལ་ཕར་རེག་ཙམ་བྱས་འོ་རེད་མ་གཏོགས། མགོ་ནས་མཇུག་བར་དུ་གང་ག་འདུག་ཟེར། ང་ཚོ་ནང་ད་ཨ་ཅོ་ཅིག་ཁྱེར་འོང་ཚང་མ་ཕྱི་གོ་མ་རེད། མགོ་ནས་མཇུག་བར་ཕྱི་དུས་པ་དེ་མ་རེད། དེ་དག་ཁོ་ལ་མཚུངས་པ་མེད་པའི་སྐུ་གཙང་ལ་རེད་ཟེར་དུས་ད། ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨཱརྒྷ་ཡ་བི་ཤྭ་དྷ་ན་ཟེར་བྱས་ནས་འདུག་ཟེར། ད་གནས་ལྔ་ལ་རེག་པ་བྱས་ནས་ཕར་ད་ཁྲུས་རས་ཐོགས་མཁན་གྱི་ཕྱི་རས་ཐོགས་མཁན་གྱི་ནི་བླ་མ་དེ་གིས་འདུག་ཟེར་ཕར་སྤྲུལ། དེ་ཡང་འོ་ད་ཚུར་བསྡུས་ནས། དེ་དག་ཁོ་ལ་མཚུངས་པ་མེད་པའི་ཞེས་གཙང་ལ་དྲི་རུ་བཀོད་པའི་སྐུ་ཕྱིས་ཨོཾ་ཧཱུྃ་ཏྲཾ་ཧྲཱིཿཨཱརྒྷ་ཡ་བི་ཤྭ་དྷ་ན་ཡེ་སྭཱ་ཧཱ་ཟེར་བྱས་ནས་སྔགས་དང་འབྲེལ་ནས་དཔྲལ་བ་མགྲིན་པ་འདུག་པ་ད། དཔྲལ་བ་བྱས། མགྲིན་པ་བྱས། ལྟེ་བ་བྱས། དཔུང་མགོ་གཡས་གཡོན་བྱས། འོ་འདུག་སེ་བྱས་ནས་ཐུགས་ཀ་བྱས་ནས་དེ་དཔུང་མགོ་གཡས་གཡོན་གཉིས་བྱས་ལྔ་ལ་རེག་ནས། འོ་ད་བྱས་པས་དེ་ནི་རླན་ཐམས་ཅད་སྐུ་ཡི་གནས་ལྔར་འདུས་ཏེ། འོ་ན་དེ་ལྟར་བྱས་པ་ཡིན་གསུངས། དེ་ལྟར་བྱས་པའི་མོས་པ་བྱས། ད་རང་རིག་འཕྲུལ་བྱས་པ་དེ་རེད་དེ་མགོ་མཇུག་ཐམས་ཅད་འཆི་བ་དེ་འདྲ་མི་དགོས། འོ་འདི་རེད། ད་འཆི་ཚར་སོང་ན་ག་རེ་ཡོད་ཟེར་ན་ད། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡིན་ཟེར་དེ་ནི། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡིན་ཞེས་སོགས་ཀྱི་དྲི་བཟང་པོའི་ལྡེ་གུར་ཟེར། ད་བོད་ཀྱི་བྱུག་པ་བྱུག་ཡ་ཅིག་དེ་ནི་བྱུག་པ་བསྣམས་དེ་གི་བླ་མ་དེ་གིས་ཨ་ནི་སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡིན་ཟེར་འདོན་ཡོང་དུས་སྐབས་ལ་ཨ་ནི། འོ་ད་དེ་ནི་དྲི་བཟང་པོའི་ལྡེ་གུ་དང་འབྲེལ་བའི་གི་བྱུག་པ་ཕུལ་བ་རེད་ད། བྱུག་པ་ཕུལ་བ་རེད། བྱུག་པ་ཕུལ་ནི་འདི་རེད་བ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བའི་དྲི་ཆུ་རྣམས་དང་མཐོང་བ་ནས་བྱུང་གསེར་སྦྱངས་བཙོ་མ་བྱི་དོར་བྱས་པ་འོད་ཆགས་འབེབས་པ་དེ་དག་བྱུག་པར་བགྱི་ཟེར་བྱས་ནས་འདུག་སེ་བྱུག་པ་ཕུལ། དེའི་རྗེས་ལ་ཨ་ནི་ན་བཟའ་ཕུལ་མཁན་གྱི་བླ་མ་འདི་གིས་ཨ་ནི་གསང་ཕྱག་གཡོན་པ་ལྷ་ཡི་གོས་ཟེར་ཡོང་དུས་སྒང་ལ་རབ་བྱུང་གི་ཆ་བྱད་སོགས་ལ་དེ་ནི་ཆོས་གོས་རྣམ་གསུམ་འབུལ་གྱི་ཡོད། དེ་ནི་ཁྲུས། དེ་ནི་ད་ཆ་ཁྲུས་དུ་ག་རེ་ལབ་དགོས། ཁྲུས་འབུལ་ས་གི་དེ་ནི་ཡུལ་ཚོ་སྤྱན་འདྲེན་མཁན་དེ་ལ་རབ་བྱུང་དང་རབ་བྱུང་མ་ཡིན་པ་ལ་ད་ནི་མང་པོ་ཡོད་རེད་བ། བྱས་ཙང་དེ་ནི་ན་བཟའ་ཕུལ་བ་དེ་ན་བཟའ་ན་བ་བཟོ་ནས་འགྲིག་མ་རེད། དེ་ནས་རབ་བྱུང་དེ་ལ་ཨ་ནི་ཆོས་གོས་རྣམ་གསུམ་ཕར་ཕུལ། དེ་མིན་ཚོགས་ཞིང་སོ་སོ་དགོས་པ་དང་བསྟུན་པའི་ད་སོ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 ་ན་བཟའ་ག་རེ་ཡོད་པ་ཡིན་ན་ད་དེ་འོ་ད་དེ་ཚོ་ཕར་ཕུལ་ནས་ན་བཟའ་གསར་པ་རེ་ཕུལ་བའི་མོས་པ་བྱེད་དགོས་རེད། ན་བཟའ་གསར་པ། དེ་ནས་འབྲོམ་སྟོན་པ་ལ་ག་རེ་ཡོད་པ་ཡིན་ན་གཡས་པགས་ཅིག་ད་དེ་དམིགས་བསལ་གྱི་དེ་རེད་དོ། ག་ཟེར་དགོས་རེད། མན་ངག་འདྲ་པོ་རེད། ཨ་ནི་གཡས་པགས་ཀྱི་དེ་ནས་སློག་པ། ཕྱེད་རས་སྔོན་པོ་ཅན་ལ་སྐྱེས་བུ་གསུམ་གྱི་ལམ་ཆེན་པོ་དུ་འདུས་ནས་ཨ་ནི་སྟོན་པའི་མཚོན་བྱེད་དུ་སྐ་རགས་སྐུ་སྐེད་ལ་དེ་ནས་ལན་དྲུག་འཁོར་ཏེ་སྐ་རགས་རིང་པོ་ཞེ་པོ་ཞིག་འདུག་འཁོར་བ་ཞིག་འབུལ་བའི་མོས་པ་བྱས་ན་རྟེན་འབྲེལ་གྱི་གནད་ཆེན་པོ་ཡོད་པ་གསུང་རྒྱུན་ཡིན་ཟེར། ད་དེ་དམ་པ་རྣམས་ཀྱིས་དེ་གསུང་གི་ཡོད་རེད། དེ་འདྲའི་ཆོས་པ་དང་དེ་མིན་དེ་ལ་ནི་ན་བཟའ་བའི་ཆོས་གོས་དགོས་མཁན་ལ་ཆོས་གོས། འོ་ད་དེ་ནི་དེ་མིན་གྱི་དེ་ནི་ན་བཟའ་དགོས་པ་དང་བསྟུན་པའི་ན་བཟའ་ག་འདྲ་ཡིན་ནའང་ན་བཟའ་གསར་པ་རེ་ཕུལ་ཟེར་སྙམ་པའི་མོས་པ་ཅིག་ཕུལ་བ་ཡིན་བསམ་པ་བྱས། དེའི་རྗེས་སུ་དེ་ནི་རྒྱལ་བ་མཚན་དཔེའི་རང་བཞིན་རྒྱན་འདི་བཞེས་ཟེར་ཏེ་ད་རྒྱན་ཕུལ་ཡ་དེ་རེད་བ། ཞེས་སོགས་ཀྱི་དེ་ནི་རྒྱན་ནི་རེད་བ་ད། ཞེས་སོགས་ཀྱི་རྒྱན་ཅན་རྣམས་ལ་རྒྱན་དང་ཟེར་བ་རྒྱན་ཡོད་མཁན་རྣམས་ལ་རྒྱན་བྱས། རབ་བྱུང་རྣམས་ལ་དེ་ནི་ཁ་ཟས་དང་ལྷུང་བཟེད་དང་འོ་ད་དེ་ཚོ་ཕུལ་དགོས་ཀྱི་ཡོད་རེད། འོ་དེ་ནས་ནི་རྒྱན་ཐོགས་བསྡད་མཁན་དེ་ནི་རྣ་རྒྱན་དང་མགོ་རྒྱན་དང་འོ་ད་འོ་སོ་མ་ཏོ་ལ་སོགས་པའི་རྒྱན་ག་འདྲ་ཡོད་པ་ཡིན་ན་རྒྱན་དེ་ཕུལ། དེ་ནས་བདག་དང་འགྲོ་ལ་ཐུགས་བརྩེ་ཞིང་ཞེས་སོགས་ཀྱི་སྐབས་སུ་ཚོགས་ཞིང་རྣམས་ཁྲུས་ཁང་ནས་ཡར་ཕྱག་ནམ་མཁའ་ལ་ཕུལ་བ་ལྟར་ད་ཁྲུས་བརྒྱབ་ཚར་ཡིན་ཙང་རྒྱན་དང་ན་བཟའ་གང་ག་ཕུལ་ཡིན་ཙང་ཨ་ནི་ཡར་ཕྱག་ནམ་མཁའ་ལ་ཕུལ་བ་ནང་ལྟར་བྱས་ནས་ཡར་སོ་སོའི་གནས་ལ་ཡར་ཕེབས་འགྲོ་ཡོད་པ་དང་། དེ་བཞིན་ཡར་གཤེགས་ཏེ་སྔར་གྱི་སོ་སོའི་གདན་ལ། གདན་ལ་འདི་ནི་ཚོགས་ཞིང་འོ་ན་ཚོགས་གསོག་གི་ཡུལ་དུ་འོ་ད་བརྟན་པར་བཞུགས་སུ་གསོལ་ཟེར་བྱས་ནས་ཡར་ཕུལ་བ་རེད་ད། བདག་དང་འགྲོ་ལ་ཐུགས་བརྩེ་ཉིད་ཀྱི་རྫུ་འཕྲུལ་མཐུ་ལས་ཇི་སྲིད་མཆོད་པ་དག་ཡང་དེ་སྲིད་བརྟན་པར་བཞུགས་སུ་གསོལ་ཟེར་བྱས། ད་རྒྱན་དང་ན་བཟའ་རྙིང་པ་རྣམས་ག་རེ་བྱེད་དགོས་རེད་ཟེར་ན་ད་གིན་རྒྱན་དང་ན་བཟའ་རྙིང་པ་གང་ག་གཡུགས་ནས་བཞག་ཡོད་རེད་པ་ད། དེ་ཚོ་འདི་ནི་འོད་སེར་པོའི་རྣམ་པ་ལ་བསམ་བློ་བཏང་ནས་རང་གི་སྨིན་མཚམས་སོ་སོར་བསྟིམ་པ། དེ་བྱས་ན་བསམ་བློ་འདི་འགྲིག་པ་གཅིག་བྱས། ཡང་ན་ནི་འགྲོ་བ་རིགས་དྲུག་སོ་སོའི་གཙོ་བོ་རྣམས་ད་འགྲོ་བ་རིགས་དྲུག་ཡོད་རེད་པ་ད། འགྲོ་བ་རིགས་དྲུག་སོ་སོ་གི་གཙོ་བོ་འཐུས་མི་འདྲ་པོ་ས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 ོ་ཡོང་ནས་དེ་ཚོ་ལ་ཡང་སྐལ་བ་བྱས་ནས་པ་ད་བྱིན་རླབས་ཀྱི་རྟེན་འདྲ་པོ་བྱས་ནས་པ་བགོ་བཤའ་བརྒྱབ་ནས་པ་སྤྲད་ཡ། འོ་དེ་བྱས་ནས་འདི་ནི་འོ་དེ་རིན་པོ་ཆེའི་སྒམ་དུ་བླུགས་ནས་ཟེར། འོ་ད་འདི་ནི་སྒམ་སྟོང་པ་རེ་རེ་རེ་ཁྱེར་ཡོང་གི་ཡོད་ད། ད་དེ་ཚོ་ལ་ཕར་བགོ་བཤའ་བརྒྱབ་ནས་སྤྲད་ནས་སོ་སོ་སོའི་སྒམ་ལ་བཅུག་ཨ་ནི་ཁྱེར་འགྲོ་བར་བགོ་བཤའ་བརྒྱབ་སྟེ། བཞག་ས་མི་འདུག་ན་ཨ་ནི་དངུལ་ཁང་ནང་ལ་ཕར་བཅུག་ད་ཙང་ཙང་ཚུགས་ཀྱི། འོ་དེ་བྱས་རྩ་ཆེན་པོ་ཅིག་འགྲོ་གི་ཡོད་རེད་ད། དེ་འདྲ་ཡིན་པ་ཙང་སྒམ་དུ་བླུགས་ནས་རང་རང་གི་རྟེན་སྐལ་དུ་གདན་འདྲེན་པའི་མོས་པ་བྱེད་དགོས་རེད། འོ་ད་དེ་དགོངས་པ་བཞེས་དང་གཉིས་བྱས། ཚོགས་ཞིང་ལ་དེ་ནི་སྐུ་ཁྲུས་འབུལ་ཡི་ཆབ་རྣམས་ཡོད་རེད་ད། སྐུ་ཁྲུས་འབུལ་ས་ཡི་གི་དེ་ནི་མིག་གི་ཆབ་ཡོད་རེད་པ། ཆབ་ཆུ། འོ་དེ་ག་དེ་ག་རེ་ཡོད་རེད་ཟེར་ན་རྫིང་བུ་ནང་གི་ཆབ་དང་འདྲ་བ། དེ་ཉིད་བྱིན་རླབས་ཆེ་བ་ཡིན་ཙང་ད། འོ་ད་བྱིན་རླབས་ཧ་ཅང་ཆེན་པོ་ཡིན་ཙང་ཨ་ནི་རྫིང་བུར་ཡུ་ག་དྲུག་ཟེར། རྫིང་བུ་དེ་ལ་ཡུ་བ་དྲུག་ཟེར། ཡུ་ག་འདྲ་པོ་དྲུག་པ་བཏོད་ནས་ཡོད་པ་ནི་རིགས་དྲུག་སོ་སོ་ལ་མར་བབས་ནས་རིགས་དྲུག་གི་གནས་སོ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 ་ལ་དེ་འདྲ་རྫིང་བུ་གི་ཆུ་དེ་མར་བབས་ནས། འོ་ད་དེ་ནས་གསུང་དེ་ངོ་བོ་སྔར་གྱི་ཁྲུས་ཆུ་ཡིན་པ་ལ་རྣམ་པ་དེ་ནི་ལྷ་ཡིན་ན་ལྷ་ལས་བདུད་རྩི་གི་རྣམ་པ་ཞིག་རེད། ལྷ་མ་ཡིན་པ་དེ་ནི་ལྷ་མ་ཡིན་ལ་དེ་ནི་གོ་ཆ་དགོས་ཀྱི་ཡོད་རེད། གོ་ཆ་དང་མི་ལ་འདོད་པ་ཧ་ཅང་ཆེ་བ་ཡིན་ཙང་གང་འདོད་འདོད་འདྲ་བོ་ཅིག་མ་གཏོགས་དེ་གཏན་འཁེལ་ཡ་ཡོད་མ་རེད། མི་ལ་ག་རེ་ཡིན་ན་དགོས་ཀྱི་ཡོད། འདི་དགོས་འདི་མི་དགོས་ཟེར་ཡ་ཁྱོན་ནས་མེད་ཡིན་ཙང་འདི་ལ་གཏན་འཁེལ་བྱས་མི་འདུག་བ། མི་ལ་ག་རེ་ཡིན་ན་དགོས། ཨ་ད་དེ་ནི་གང་འདོད་པ་ལ་གང་དགོས་པ་བྱས་དེ་འདི་གི་རྣམ་པ་བྱས། དུད་འགྲོ་དེ་ཚོ་ལ་ཡང་དེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དགོས་རེད། དུད་འགྲོ་ཟེར་ན་གཏི་མུག་གི་རྣམ་པ་བྱས་རེད་པ་དང་། ཨོ་ཡི་དྭགས་རྣམས་ལ་ཟས་སྐོམ་དགོས་ཀྱི་ཡོད་ཙང་ཟས་སྐོམ་གྱི་རྣམ་པ་བྱས། ཚ་དམྱལ་བ་རྣམས་ལ་བསིལ་བའི་རྣམ་པ་དང་། གྲང་དམྱལ་བ་རྣམས་ལ་དེ་ནི་ཉི་འོད་ལྟ་བུ་དྲོ་ཡི་རྣམ་པ། དེ་འདྲ་བྱས་ནས་རིགས་དྲུག་རྣམས་དེ་ནི་དེ་ནས་དེ་ལྟ་བུ་དེ་ནི་རིགས་དྲུག་སོ་སོ་ལ་དེ་ནི་བདེ་བས་ཚིམ་ནས། འོ་ད་སེམས་རྒྱུད་ལ་ཕྱིན་ནས་ཆོས་སྐུའི་བདེ་བ་དང་ལྡན་པའི་མོས་པ་བྱེད་དགོས་རེད། འོ་ད་ཁྲུས་ཁང་བསྐྱེད་ནས་ཁྲུས་བྱེད་སྟངས་དེ་བྱེད། འདི་ལས་རིགས་དྲུག་གནས་སྦྱོང་ལས་ཀྱང་དེ་ནི་རིགས་དྲུག་གནས་སྦྱོང་གི་གདམས་པ་ཟེར་གྱི་ཡོད་རེད་བ། དེ་ལས་ཀྱང་དེ་ནི་ཆེས་མཆོག་ཏུ་གྱུར་པ་དང་ཕན་ཡོན་ཆེ་བ་ཡིན་གསུངས་འདུག་བ། ཆེས་ཟབ་པར་གསུངས་སོ། འདི་ནི་ཁྲུས་གསོལ་རྒྱས་པའི་ཕྱག་བཞེས་ཡིན། ད་ཁྲུས་གསོལ་རྒྱས་པ་བྱས་ན། འབྲིང་དུ་བྱས་ན་ཆོས་ལྷ་སྤྲུལ་པ་རྣམས་ཀྱིས་དེ་ནི་བུམ་པ། འོ་ད་དེ་ནི་མེ་ལོང་ཁྲུས་གཞོང་སོགས་ཁྱེར་ཏེ་ཡར་ཚོགས་ཞིང་སོ་སོའི་མདུན་དུ་སོང་ནས། ད་མར་བྱས་མ་འདྲ་བ་ཞིག་ཡར་ཕེབས་ནས་ཚོགས་ཞིང་རྣམས་ཀྱི་སྐུ་ཡི་དེ་ནི་གཟུགས་བརྙན་མེ་ལོང་ལ་ཕར་བསྟན། ང་རང་ཚོ་དུས་རྒྱུན་རབ་གནས་འདི་འདྲའི་ཚུལ་དུ་སྒང་ལ་མེ་ལོང་དུ་སྐུ་གསུང་ཐུགས་རྟེན་ལ་བསྟན་བྱས་ནས། ད་མེ་ལོང་དོན་དུ་ཁྲུས་བྱེད་ཡག་བྱེད་པ་དང་དེ་ནང་ལྟར་བྱས་ནས་མེ་ལོང་ལ་ཤར་བཅུག་སྟེ། འོ་ད་ནི་ཁྲུས་འབུལ་བའི་མོས་པ་བྱས་པ་ལས་ཁྲུས་ཁང་མི་དགོས་ཟེར། བསྡུས་པར་བྱས་ན་ནི་ཚོགས་ཞིང་གི། འོ་ད་དེ་ནི་ཚོགས་ཞིང་སྤྱི་ཡི་སྡོམ་དུ་མེ་ལོང་སོགས་ཡོ་བྱད་ཆ་ཚང་གཅིག་གིས་ཆོག་པར་བྱས་ནས་ཁྲུས་གསོལ་འབུལ་བ་ད་ལྟ་ཕྱག་ལེན་ལ་ཡོད་པ་ལྟར་ཡིན་གསུངས་སོ། ད་ཁྲུས་གསོལ་འབུལ་སྟངས་རྒྱས་བསྡུས་འདྲ་པོ་ད་གསུངས་བྱས། མཇུག་ཏུ་ད་ག་རེ་ཡོད་ཟེར་ན་ཁྲུས་ཁང་སོགས་འོད་དུ་ཞུ་ནས། ད་ད་གིན་སྐད་བཤད་པ་གི་ཁྲུས་ཁང་དང་འོ་དེ་འདྲ་ཡོད་རེད་བ། ཡོ་ག་ལ་སོགས་པ་དེ་ཚོ་གང་ག་བ་དེ་ནས་འོད་དུ་ཞུ་ནས་སེང་གེའི་ཁྲི་ལ་ཡར་ཐིམ་པའམ། ཡང་ན་མི་དམིགས་པ་རྒྱས་བཏབ་པ་ནི་གཅིག་པ། མི་དམིགས་པ་སྦྱངས་པ་བྱས་ན་ཡང་འགྲིག་གི་ཡོད་རེད། དེ་གཅིག་དེ་ནས་ད་སྦྱོར་ཆོས་བཞི་པ་བྱས། ད་སྦྱོར་ཆོས་ལྔ་པ་ནི་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་མཎྜལ་དང་བཅས་པ་འདི་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན། ད་མཎྜལ་ཕུལ་ཡ་དེ་རེད། འདི་དགེ་སྦྱོང་གི་སྔོན་འགྲོ་ལྟ་བུ་ལས་དངོས་གཞི་ལས་མི་དགོས་སྙམ་དུ་སྣང་ཆུང་མི་བྱ་བར་ཡན་ལག་བདུན་པོ་འདི་ཡི་སྒོ་ནས་ཚོགས་ཀྱི་ཞིང་བླ་མ་རྒྱལ་བ་སྲས་དང་བཅས་པ་འདི་ནི་རྒྱལ་བ་སྲས་དང་བཅས་པ་ཐམས་ཅད། རྒྱལ་བ་སྲས་དང་བཅས་པ་ལ་དེ་ནི་ཚོགས་གསོག་པ་དང་སྒྲིབ་པ་སྦྱོང་བ་འདི་ལས་ལྷག་པ་མདོ་དང་རྒྱུད་སྡེ་གང་ན་ཡང་མེད་ཅེས་སྐྱབས་རྗེ་དམ་པ་རྣམས་ཀྱིས་མགྲིན་དབྱངས་གཅིག་ཏུ་གསུངས་སོ་ཟེར། ད་མཎྜལ་ཟེར་མཁན་དེ་ཧ་ཅང་གི་དེ་ནི་བའི་རྩ་ཆེན་པོ། འདི་ནི་མཆོད་པ་དང་འོ་ད་སྡིག་པ་དག་ཡ་དང་བསོད་ནམས་ལ་བྱིན་རླབས་འཇུག་ཡ་ལ་ད་འདི་ལ་ལྷག་པ་ཅིག་མེད་པ་ཅིག་འདི་ང་རང་ཚོ་གི་སྣང་ཆུང་བྱས་ན་འགྲིག་མ་རེད། ད་འདི་བས་དམ་པ་རྣམས་ཀྱིས་ཡང་ནས་ཡང་དུ་གསུངས་བསྡད་པ་དང་མགྲིན་དབྱངས་གཅིག་ཏུ་གསུངས་བསྡད་པ། དེས་ན་འདི་ནི་སེམས་ཅན་ཐམས་ཅད་སངས་རྒྱས་ཐོབ་པའི་ཆེད་དུ་ཞིང་ཁྱད་པར་ཅན་ལ་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་མཎྜལ་དང་བཅས་པ་འབུལ་བར་བྱའོ་སྙམ་དུ་ཀུན་སློང་ཆོས་བརྒྱད་དཀར་ནག་ཁྲ་གསུམ་དང་མ་འདྲེས་པ་ཀུན་སློང་བཟང་པོ་བྱང་ཆུབ་ཀྱི་སེམས་ཀྱིས་ཡང་ཡང་ཤུགས་དྲག་ཏུ་གསལ་བཏབ་པ་དེ་ཉིད་མ་ཉམས་པ་ཤིན་ཏུ་གལ་ཆེ་བས་དེའི་ངང་ནས་ཟེར། ད་མཎྜལ་ཕུལ་དུས་ག་ན་དེ་འདྲ་བའི་བྱང་ཆུབ་ཀྱི་སེམས་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་ངང་དེ་ནས་ཨ་ནི་ཡན་ལག་བདུན་པ་འབུལ་བ་ལ་ཟེར། ད་ཡན་ལག་བདུན་པའམ། ཡན་ལག་བདུན་པ། ཡན་ལག་བདུན་པ་ཟེར། འབུལ་བ་ལ་ཟེར། ཡན་ལག་བདུན་པ་འབུལ་བ་ལ་ཟེར། ཡན་ལག་བདུན་པ་འབུལ་བ་ལ་ཟེར། ཡན་ལག་བདུན་པ་ཟེར་ནས་འབུལ་བ་ལ་ཟེར་ནས་ནི་ཚེག་གཅིག་དགོས། ཚེག་གཅིག་བྱས། ཡན་ལག་བདུན་པ་འབུལ་བ་ལ་ཟེར། ད་དེ་ག་ན་ཁ་ཤས་ཁ་ཤས་དག་ཆ་འདྲ་པོ་དང་ན་རོ་འདྲ་པོ་དང་འགྲེང་བུ་འདྲ་པོ་དེ་འདྲ་ཆད་བསྡད་པ་དེ་འདྲ་ཡོད་ན་ཁྱེད་རང་ཚོ་གཟིགས་ཀྱི་གཟིགས་ཀྱི་གནང་ན། དེ་པར་གསར་པ་ཡིན་ཙང་ཡང་ཁོ་ཁྱད་ལ་ཡོད་ཟེར་གྱི་རེད། དེ་ནས་ཡན་ལག་བདུན་པ་འདི་ནི། ཡན་ལག་བདུན་པ་འདི་ནི་མདོ་སྔགས་གཉིས་ཀའི་བསགས་སྦྱང་གི་འགག་སྡོམ་ཆེན་པོ་ཞིག་སྟེ། འདི་ཡིས་རང་རྒྱུད་སྨིན་པར་བྱེད་ཅིང་། དཔེར་ན། སྐྱོན་སྨིན་ཚུལ། རྨ་སྨིན་པ་རྣག་ཏུ་རུང་བ་དང་འདྲ་ཞིང་། ཡོན་ཏན་སྨིན་པ་ནི་ཤིང་ཏོག་སྨིན་པ་ལོངས་སྤྱོད་དུ་རུང་བ་ལྟར་ཡིན་གསུངས། དེ་ཡང་སྤྱིར་དགེ་བའི་བྱ་བ་ལ་བར་དུ་གཅོད་པར། དགེ་བའི་བྱ་བ་ལ་བར་དུ་གཅོད་པར་བྱེད་པའི་སྒྲིབ་པ་ལྔ་ཡོད་རེད། ང་རང་ཚོ་ལ་དགེ་བའི་བྱ་བ་ལ་བར་དུ་གཅོད་པའི་སྒྲིབ་པ་ལྔ། བཤེས་སྤྲིང་ནས། རྒོད་དང་འགྱོད་དང་གནོད་སེམས་རྨུགས་པ་དང་། གཉིད་དང་འདོད་ལ་འདུན་དང་ཐེ་ཚོམ་དང་། སྒྲིབ་པ་ལྔ་པོ་འདི་དག་དགེ་བའི་ནོར། འཕྲོག་པའི་ཆོམ་རྐུན་ལགས་པ་མཁྱེན་པར་མཛོད་ཞེས་གསུངས་པ་ལྟར། རྒོད་འགྱོད་གཉིས་ཟེར་རྒོད་པ་དང་འགྱོད་པ་གཉིས་དང་། ད་ག་ནང་བཞིན་གནོད་སེམས་དང་། གཉིད་རྨུགས་ཟེར་བ་དང་གཉིད་དང་རྨུགས་པ་ཟེར་བ། དེ་ནས་འདོད་པ་ལ་འདུན་པ་དང་། ཐེ་ཚོམ་དང་ལྔ་ཡོད་པས་དེ་ལྔ་དེ་ང་རང་ཚོའི་དགེ་བའི་ཕྱོགས་ལ་འཇུག་མི་བཅུག་པའི་ད་འགག་རྡོ་འདྲ་པོ་དེ་ཡིན་པ་རེད། འདི་རྣམས་ཀྱིས་རང་ཅག་ལུས་སེམས་དགེ་བའི་བྱ་བ་ལ་དེ་ནི་འཇུག་པ་ལ་བར་དུ་གཅོད་པར་བྱེད་པས་དེ་དག་གི་གཉེན་པོ་བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་སྟེ། ཡན་ལག་བདུན་པ་དེ་བསྔགས་པར་གསུངས་པས། ཡན་ལག་བདུན་པ་དེ་བསྔགས་པར་གསུངས་པས། དེ་ཡང་ཡན་ལག་བདུན་པའི་ཐོག་མར་ཕྱག་འཚལ་བ་དང་། དེ་ནས་ཕྱག་འཚལ་བ་ལ་ཟེར། ཕུན་ཚོགས་དགེ་ལེགས་བྱེ་བས་སྤྲུལ་པའི་སྐུ་ཞེས་སོ་ཞེས་པ་ནས་མཆོག་ཏུ་དད་པས་ཕྱག་འཚལ་ལོ་ཞེས་པའི་བར་གྱི་ཚོགས་ཞིང་གི་གོ་རིམ་དང་མཐུན་པའི་ཕྱག་འཚལ། ཡན་ལག་བདུན་པོ་ནང་ནས་གཅིག་མ་ཚང་ན་བསགས་སྦྱང་གནད་དུ་མི་འགྲོ་ཞིང་། ས་བྱང་སྣོད་དུ་མི་འགྲོ་ཞིང་། བྱང་ཆུབ་མཆོག་ཏུ་དེ་ནས་བགྲོད་མི་ནུས་པ། དཔེར་ན་འགྲུལ་སྐྱོད་རླངས་འཁོར་གྱི་ཡན་ལག་འཁོར་ལོ་གཅིག་མ་ཚང་ན་འགྲོ་མི་ཐུབ་པ་དང་བཞིན་ཡིན། དེ་ཡང་བཟང་པོ་སྤྱོད་པ་ནས་འབྱུང་བ་ལྟར་གྱི་ཡན་ལག་བདུན་པ་ལྟ་བུ་དབང་དུ་བཏང་ན། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པའི་མི་ཡི་སེང་གེ་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལུས་དང་ངག་ཡིད་དང་ཡིས་ཕྱག་བགྱིའོ། ཞེས་སོགས་ཚིགས་བཅད་གཅིག་སྟེ། རྐང་པ་བཞི་ནི་ལུས་ངག་ཡིད་གསུམ་སྡོམ་པའི་ཕྱག་ཅིག་རེད། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། ཞེས་པའི་ཚིག་རྐང་བཞི་ནི་ལུས་ཀྱི་ཕྱག་སྟེ། རྒྱལ་བ་ཕྱོགས་དང་དུས་ཀྱི་དེ་ནས་འདུས་པ་ཐམས་ཅད་ཡིད་ཀྱི་ཡུལ་དུ་མངོན་སུམ་པ་ལྟར་དམིགས་ལ་ཟེར། རང་གི་ལུས་ཞིང་ཁམས་རྣམས་ཀྱི་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པར་སྤྲུལ་པ་ལ་ཕྱག་བྱ་བའོ། དེ་ཡང་ཡུལ་རྣམས་ཀྱི་དེ་ནི་བཟང་པོ་སྤྱོད་པ་ལ་རབ་ཏུ་དད་པའི་སྟོབས་སྐྱེས་ཏེ། དེ་ཡིས་ཀུན་ནས་བསླངས་ཏེའོ། འདི་ལུས་ཀྱི་ཕྱག་དེ་བྱེད། ད་བཟང་སྤྱོད་ནང་ལོགས་ནས་དེ་ནི་ཡན་ལག་བདུན་པ་བྱས་ན། ངག་གི་ཕྱག་ནི་ག་རེ་ཟེར། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད་ཟེར་བྱས་འདི་ཡིན་པ་རེད། འདི་ཚིགས་བཅད་གཅིག་གིས་ཡུལ་རྣམས་ཀྱི་ཡོན་ཏན་གྱི་བསྔགས་པ་ཟད་མི་ཤེས་པ་རྣམས་ལུས་རེ་རེ་ལ་ཡང་མགོ་དཔག་ཏུ་མེད་པ་དང་། མགོ་རེ་རེ་ལ་ཡང་ལྕེ་དཔག་ཏུ་མེད་པར་སྤྲུལ་པ་གསུངས་པ་ལྟར་བྱས་ནས་སྙན་པའི་དབྱངས་ཀྱིས་བརྗོད་པའོ། འདིར་དབྱངས་ནི་བསྟོད་པ་ཡིན་ལ་ཟེར། དེའི་ཡན་ལག་ནི་རྒྱུད་དེ་ལྕེའོ། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་ཟེར། རྒྱ་མཚོ་ཞེས་པ་ནི་མང་ཚིག་གོ། ཡང་ལུས་རེ་རེ་ལ་ཡང་མགོ་དཔག་མེད་སོགས་ཆར་མི་ལྡན་ན། རང་གི་སྐྱེ་བ་ཐོག་མ་མེད་པ་ནས་ད་ལྟའི་བར་སྐྱེ་བ་བླངས་པའི་ལུས་དཔག་མེད་ཡོད་པ་རྣམས་མི་ཡི་རྣམ་པ་ཅན་དུ་འཁོད་པར་བློས་བླངས་ཏེ་ཕྱག་འཚལ་ན། འགྲོ་བ་སོ་སོའི་སྐབས་སུ་བབ་པའི་སྡིག་པ། སྐབས་སུ་བབ་པའི་སྡིག་སྒྲིབ་དག་པ་དང་། སྐྱེ་བ་གྲངས་མེད་བླངས་པའི་ཕྱག་འཚལ་མཁན་ཡང་དེ་ནི་གྲངས་མེད་པ་ཞིག་ཡོད་ཐག་ཆོད་ཡིན་ཞིང་། རང་གི་ཕྱག་གཅིག་འཚལ་བ་ལའང་བསོད་ནམས་དཔག་མེད་ཞིག་ཐོབ་པས། ཐོབ་སྟེ། འདི་ནི་མན་ངག་གི་གནད་ཆེན་པོ་ཡིན་པས་གདམས་པ་མང་པོ་གསུངས་སོ། དེ་འདི་ནི་ངག་གི་ཕྱག་སྟེ། ཡིད་ཀྱི་ཕྱག་ནི། དུས་གཅིག་དེ་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། རྣམ་པར་རྒྱལ་བ་བདག་གིས་གང་བར་མོས། ཞེས་ཚིག་རྐང་བཞི་ནི་ཡིན། བཞི་ནི་ཡིད་ཀྱི་ཕྱག་ཡིན། དེ་ཡང་རྡུལ་ཕྲ་རབ་རེ་རེའི་སྟེང་ནའང་དེ་ནི་རྡུལ་ཐམས་ཅད་ཀྱི་གྲངས་དང་མཉམ་པའི་དེ་ནི་སངས་རྒྱས་འཁོར་བྱང་ཆུབ་སེམས་དཔའ་བསྐོར་བའི་དེ་ནི་དབུས་ན་བཞུགས་པ་རྣམས་ལ། དེ་དག་གི་ཡོན་ཏན་རྗེས་སུ་དྲན་པའི་མོས་པ་བསྐྱེད་པའོ། དེ་ནི་ཡིད་ཀྱི་ཕྱག་དེ་རེད། སྤྱིར་ཕྱག་ལ་ཡང་རྣམ་གྲངས་འགའ་ཡོད་པ་ལས། དེ་ནི་དུས་རྒྱུན་གྱི་ཚོགས་ཞིང་ལ་མཛུབ་མོ་སྒྲེང་བ་ཚུན་གྱི་དེ་ནི་ལུས་ཀྱི་ཕྱག་དང་། ཡིད་ཀྱི་དད་པ་བྱེད་པ་ཡིད་ཀྱི་ཕྱག་དང་། ངག་གི་བསྟོད་དབྱངས་བྱེད་པ་དེ་ངག་གི་ཕྱག། ངག་གི་ཕྱག་ཡིན་ཞིང་། ལུས་ཀྱི་ཕྱག་ལ་ཡོངས་གྲགས་ཀྱིས་བསྐུམ་ཕྱག་ཞེས་པ་ནི། འོ་ད་འདི་མ་ཕྱག་མི་འདུག་བསྐུམ་ཕྱག་ཞེས་པ་ནི། ད་བསྐུམ་ཕྱག་ཞེས་པ་ནི་དཔྲལ་བ་དང་ལག་པའི་མཐིལ་གཉིས། པུས་མོ་ལྷ་ང་གཉིས་ཏེ། དེ་ནས་ཡན་ལག་ལྔ་ས་ལ་རེག་པ་དང་། བརྐྱང་ཕྱག་ནི་ལུས་ཐམས་ཅད་ཤིང་སྡོང་གྱེས་པ་ལྟར། ཤིང་སྡོང་གྱེས་པ་ལྟར་ཁ་སྦུབ་ཏུ་ས་ལ་བབ་ཅིང་། ས་ལ་བབ་ཅིང་། ས་ལ་ཕབ་ཅིང་། ལག་གཉིས་ཐད་ཀར་བརྐྱངས་པ་དང་དུས་མཉམ་དུ་དཔྲལ་བ་ས་ལ་གཏུགས་པའི་ཕྱག་འཚལ་དགོས་སོ་ཟེར། ད་དེ་བར་དུ་བཞག་འདི་བར་དུ་བཞག་འོ་ད་གང་ཞུས་པ་ཐམས་ཅད་ཕྱག་ལེན་ནས་འདོད་པ་ཅི་ཡིན་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ་བ།